ན་ད་ང་ཅི་ཅིག་སྐད་འདྲ་འདྲ་ཡོད་ན་ཟེར་གོ་ནི་རེད། ཁ་བྱང་གི་སྟེང་གྱི་ཟིག་མང་ཟིག་ཡིན་ནི་རེད། ད་གྱི་ནོ་ཁ་བྱང་ད་གནའ་རབས་ལོ་རྒྱུས་ལ་ཞིབ་འཇུག་བྱེད་པའི་ཐབས་ལམ་ཟིག་ནི་ད་དེ་ཡིན་ནི་རེད། དེ་ཡིན་ནི་རེད། ད་བྱེད་རྒྱུ་དེ་རིང་བྱེད་རྒྱུ་ངོ་མ་བོ་དེ། མཁས་དབང་དགེ་འདུན་ཆོས་འཕེལ་གི་གནའ་རབས་ལོ་རྒྱུས་ལ་ཞིབ་འཇུག་བྱེད་པའི་ཐབས་ལམ་ཡིན་རྒྱུ་དེ་ཡིན་ནང་དོན། དེ་ན་ད་མཁས་དབང་དགེ་འདུན་ཆོས་འཕེལ་གི་སྐོར། ལོ་རྒྱུས་ཀྱི་སྐོར་ནི་ད་གང་ལ་གང་འཚམ་ཡོད། ཕལ་ཆེར་ད་ཆེ་འོག་གི་ཡི་གེ་ཤེས་ན་ཟིག་གི་ཕལ་ཆེར་ད་ལོ་རྒྱུས་ཅིག་རོབ་ཙམ་རོབ་ཙམ་ཟིག་ད་ཕལ་ཆེར་རང་རང་གི་ཟིག་ཅིག་ཤེས་ནི་རེད། ད་དེ་རིང་ངས་འདིར་མཁས་དབང་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ད་ཞིབ་ལ་མི་བྱེད། ད་དེ་རིང་གི་ཨ་ཆེ་བྱེད་རྒྱུ་གི་གླེང་གཞི་དེ་ད་ཁི་གི་བརྩམས་ཆོས་རྒྱལ་རབས་དེབ་ཐེར་དཀར་པོ་འབྲེལ་བ་ཡོད་གི། དེ་གི་རྒྱུ་མཚན་གི་ངས་རྒྱལ་རབས་དེབ་ཐེར་དཀར་པོ་དང་འབྲེལ་ནས་ད་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ཟིག་ཐུང་ཐུང་ཟིག་བཤད་ལ། ད་དེ་གི་ས་བཅད་མ་སྟེང་ཙམ་ཟིག་ཡིན་ལ། དེས་ན་ད་མཁས་དབང་དགེ་འདུན་ཆོས་འཕེལ་གི་རྒྱལ་རབས་དེབ་ཐེར་དཀར་པོ་འདི་དག་འདི་མ་བརྩམས་གོང་གི་ཡར་སྔོན་ན། ཕལ་ཆེར་ལོ་12གྲ་སྒྲིག་བཏང་ཟིག་ད་ངས་སྔོན་ཆད་ད་རྒྱལ་རབས་དེབ་ཐེར་དཀར་པོ་ལ་ཞིབ་འཇུག་བྱེད་པའི་སྐབས་སུ། ད་དེ་གི་ཁི་གི་མཁས་དབང་དགེ་འདུན་ཆོས་འཕེལ་གི་རྒྱལ་རབས་དེབ་ཐེར་དཀར་པོ་འདི་གྲ་སྒྲིག་ཆི་མོ་ཟིག་ཡེད་བཏང་ཟིག་ཟེར་ནས་ངས་དེ་ཆེད་དུ་ཞིབ་འཇུག་ཟིག་ཡེད་ལ། ཞིབ་འཇུག་ཡེད་དུས་སྐབས་སུ་ད་ཕལ་ཆེར་ལོ་ཕྱི་ནང་12ད་དེ་མོ་ཟིག་ཁི་ཚང་གི་གྲ་སྒྲིག་ཡེད་བཏང་ཟིག་གཞུག་གི་ད་ཨ་མདོ་བྱམས་པ་གི་བཅར་འདྲི་ཟིག་གི་ནང་ན། མཁས་དབང་དགེ་འདུན་ཆོས་འཕེལ་ཁི་ཚང་གི་ད་ཨ་མདོ་བྱམས་པ་ཆི་ཟིག་གསུངས་ཟིག་ཟེར་ན། ཁོ་རྒྱ་གར་ན་ད་ཁོ་ལོ་12གི་རིང་ལ་བསྡད་ནོ་གི་དོན་རྒྱུ་ཟིག་ཡོད་ནོ་ད་རྒྱལ་རབས་དེབ་ཐེར་དཀར་པོ་འདི་གི། རྒྱལ་རབས་དེབ་ཐེར་དཀར་པོ་འདི་ཡིན། ད་འདི་ཁོས་གྲ་སྒྲིག་ལོ་12ཡེད་བཏང་ཟིག་ད་གསུང་གི་ཟེར་ནས་ད་ཨ་མདོ་བྱམས་པ་གི་ཁི་གི་བཅར་འདྲི་གི་སྐད་ཆ་གི་ནང་ན་དེ་ཡོད་གི། དེ་ན་ད་ངས་ད་གི་སྔོན་ན་ཞིབ་འཇུག་ཡེད་ནོ་ར་གཉིས་ཀ་ཐོ་ཐུག་གི། ན་ད་དེ་ལོ་12འདྲ་ཟིག་ཆི་ཟིག་ཞིབ་འཇུག་ཡེད་དགོས་ནི་རེད། ད་དེ་མོ་གྲ་སྒྲིག་མང་ང་ཟིག་ཆི་ཟིག་ཡེད་དགོས་ནི་རེད་ཟེར་ན། སྐབས་ཐོག་དེར་མཚོན་གྱི་ན། སྐབས་ཐོག་དེར་མཚོན་གྱི་ན་ཏུན་ཧོང་གཏེར་ཡིག་འདི་དག་འདི་སྤྱིར་བཏང་ད་མཁས་དབང་དགེ་འདུན་ཆོས་འཕེལ་གི་ཡར་སྔོན་ན་ཏུན་ཧོང་གཏེར་ཡིག་ལ་ཞིབ་འཇུག་བྱེད་མཁན་བོད་གི་ནང་ན་མེད་གི། ཏུན་ཧོང་གཏེར་ཡིག་ཕལ་ཆེར་ད་བོད་གི་མཁས་པ་ཟིག་རིག་མ་མྱོང་ནི་དེ་མོ་ཟིག་རེད། དེ་གི་ཏུན་ཧོང་གཏེར་ཡིག་འདི་དག་འདི་ཕྱི་རྒྱལ་ན་ཞིབ་འཇུག་ཡེད་གོ་དུས་སྐབས་སུ་ཏུན་ཧོང་གཏེར་ཡིག་གི་ནང་དོན་དུ་མ་གོ་བ་འདི་ཆི་ཟིག་ཡིན་ན་ཟེར་ནས་ད་ཁྱེར་ཡོང་བ། རྒྱ་གར་ཁྱེར་ཡོང་བ། རྒྱ་གར་ན་སྦ་བ་མཐར་ཕྱིན་ཟེར་ནས། ཁུ་ནུ་སྦ་བ་མཐར་ཕྱིན་ཟེར་ནས། ད་ཆེ་མཁས་དབང་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་གི་ནང་ན་ད་སྦ་བ་མཐར་ཕྱིན་ཟེར་གི་ད་ནོ། ད་ཁི་གི་རྒྱ་གར་ན་ད་གི་དཔར་ཁང་ཟིག་བཙུགས། དཔར་ཁང་དེ། དཔར་ཁང་དེའི་ནང་ན་གསར་འགྱུར་མེ་ལོང་དཔར་ནི་རེད། གསར་འགྱུར་མེ་ལོང་དཔར་ནི་རེད། ད་དེ་གི་དེ་ཕྱི་གླིང་བ་མང་བོ་འབྲེལ་བ་ཡོད་གི། དེའི་རྒྱུ་མཚན་གི་ད་མཁས་དབང་དགེ་འདུན་ཆོས་འཕེལ་སྐབས་ཐོག་དེ་ར་གསར་འགྱུར་མེ་ལོང་གི་རྩོམ་སྒྲིག་པ་ཡིན་པའི་སྐབས་སུ། ད་ཁི་གི་རྒྱུ་ཆ་དེ་ཁྱེར་ད་ཡོང་བ། སྦ་བ་མཐར་ཕྱིན་གི་ཁྱེར་ཡོང་། ད་སྐབས་ཐོག་དེ་ད་དགེ་འདུན་ཆོས་འཕེལ་ཟེར་ནོ། ད་སྦ་བ་མཐར་ཕྱིན་དགེ་འདུན་ཆོས་འཕེལ་བས་ལ་ད་ཁི་གཉིས་ཀྱི་དེ་དུས་སྐབས་སུ། ད་བོད་དུ་ད་གནའ་བོའི་ཡིན་གྱི་ན་ད་གི་བོད་གི་རྒྱལ་རབས་ཟིག་རེད་ཟེར་ནས་ད་ཐེངས་དང་པོ་ཁི་གཉིས་ཀྱིས་ད་ཤེས་ཟིག་ད་ཤེས་ནས་ད་དགེ་འདུན་ཆོས་འཕེལ་གིས་ཆི་ཟིག་གསུངས་ཡོད་གི་ཟེར་ན། ད་གཡོར་དགོས་ནོ་གཡོར་ར། ད་ཤི་དགོས་ནོ་ཤི། ད་ཁ་རོག་པ་ཤི། ད་ཉེན་ཁ་མང་ཟིག་གི་ད་ཤི་ན་ཡིན་ཟིག་དེའི་རྒྱུ་མཚན་དེ་ཁ་གི་གཞུག་ན་དགེ་འདུན་ཆོས་འཕེལ་གི་སང་བཙོན་ཁང་ནང་འཇུག་གི་སྐབས་སུ་ར། ད་རྒྱལ་རབས་དེབ་ཐེར་དཀར་པོ་འདི་དག་འདི་ལ་ད་གཅེས་སྤྲས་ཆེན་པོ་བྱས། གཅེས་སྤྲས་ཆེན་པོ་བྱས། ཐ་ན་ཁི་ཚང་གིས་ཆི་གསུངས་ཡོད་གི་ཟེར་ན། ད་ཁོ་བཙོན་ཁང་ནང་ན་ཡོང་མ་ཐུབ་ན་ཆོག་ཟེར། ད་ཁྱེད་རྒྱལ་རབས་དེབ་ཐེར་དཀར་པོ་དེ་ཁྱེད་ཤེས་གི་ཏག་ཙི་བྱོས་ཟེར། ད་ཧོར་ཁང་མ་ད་གསུངས་ཟིག་ད་ཁོ་སྲོག་བལྟས་ན་ད་གལ་ཆེ་གི་ད་གསུངས་བཏང་ཟིག་དེ་ལ་ད་ཁི་ཚང་ང་མཚོན་གྱི་ན་གཞུང་གི་སྐབས་ཐོག་དེ་ལ་རྒྱལ་རབས་དེབ་ཐེར་དཀར་པོ་དེ་ལ་ད་འཇིགས་ཉེན་ཆེན་པོ་ཟིག་བྱུང་བཏང་ཟིག་དེ་མ་བརྩམས་གོང་གི་ཡར་སྔོན་ན་ཡང་འཇིགས་ཉེན་ཆེན་པོ་ཟིག་བྱུང་བཏང་ཟིག་ད་ཆི་ཟིག་རེད་ཟེར་ན། ད་མ་བརྩམས་གོང་གི་ཡར་སྔོན་ན་ཁི་ཚང་གི་གཉིད་ལམ་ཟིག་རྨིས་ཟིག་གཉིད་ལམ་དེ་གི་ནང་ན་ད་རྒྱལ་རབས་དེབ་ཐེར་དཀར་པོ་འདི་བརྩམས་ན་ཁྱོད་ལ་བར་ཆད་ཆེན་པོ་ཟིག་ཡོད་གི་ཟེར་ནས། དེ་གཅིག་རེད། དོན་དག་གཅིག་དེ་རེད། གཉིས་པ་ནི་ཁི་ཚང་བཙོན་ཁང་ནང་བཞིན་ད་ཁྲིད་སྐབས་སུ་ཡང་གཉིད་ལམ་ཐེངས་གཉིས་ཡིན་ཟིག་ཨེ་ཏྲ་ད་ཐ་མ་མ་གང་ལྟར་ཀྱང་ཧོར་ཁང་བསོད་ནམས་དཔལ་འབྱོར་གི་ལག་ན་རྒྱལ་རབས་དེབ་ཐེར་དཀར་པོ་འདི་དག་འདི་ཁྲིམས་ལས་རྒྱལ་གྱི་རེད་ཟེར་ཁི་ཚང་གིས་དེ་ག་ཐག་བཅད་ནི་རེད། དེ་ན་ད་དེ་གི་བར་དེར་ད་རྒྱ་གར་ནས་ཚུར་འཁོར་ལྷ་ས་ཡོང་གི་ནོ་གི་བར་དེར་དོན་དག་ཟིག་བྱུང་ཟིག་ད་ངས་དེ་རིང་ཅིག་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་གི་ནང་ན་ད་ཅིག་མི་ཚ་ས་གི་དོན་དག་ཟིག་ཅིག་ཡོད་ནོ་ད་ཆོ་ངོ་སྤྲོད་རྒྱུ་དེ། དེ་ཆི་རེད་ཟེར་ན། ད་དགེ་འདུན་ཆོས་འཕེལ་གི་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་རྒྱུ་གི་གྲ་སྒྲིག་དེ་ཡེད་དང་། ད་ཁི་གི་སེམས་ནང་གི་ན་སེམས་ཐག་འདྲ་མོ་བཅད་བཅད་མ་བཅད་གི་མཚམས་དེ་ད་ཁི་ཚང་ཚུར་འཁོར་ད་བོད་ལ་ཡོང་ཟིག་ཅིག་གི་75གི་ལོ་རེད་པ། ཅིག་གི་75གི་ལོ། ད་ཚུར་ཡོང་དུས་སྐབས་སུ་མངའ་རིས་སྟོད་ན་ཕ་ཀ་ཤ་ཟེར་ནས། ད་རྗེ་རིན་པོ་ཆེ་གི། རྗེ་རིན་པོ་ཆེ་མ་རེད། འཕགས་པ་ཐུགས་རྗེ་ཆེན་པོ་གི་སྐུ་ཟིག་རྡོ་སྐུ་ཟིག་ཡོད་ནི་རེད། ད་དེ་གི་སང་གཞུང་གི་མ་བཞེངས་གི་ནི་ཆེན་པོ་གི་སང་ཞེ་གི་ཧ་ཅང་གི་དད་འདུན་ཡོད་ནི་སྐུ་དེ་དེ་མོ་ཟིག་རེད། སྐབས་ཐོག་དེ་ད་གི་སང་མངའ་རིས་སྟོད་གི་ཕོ་བ་ཀ་ཤ་གི་ལྷ་ཁང་ནང་ཡོང་བ་ད་དགོང་མོ་གི་སང་གཉིད་ཟིག་གཉིད་ལ་ད་གཉིད་ལམ་ཟིག་བྱུང་ཟིག་ཁོ་གི་ད་སྨོན་ལམ་ཟིག་བཏབ་ད་ནི་ད་གཉིད་ལམ་ཟིག་བྱུང་ཟིག་གཉིད་ལམ་གི་ནང་ན་ད་འཕགས་པ་ཀ་ཤ་ར་ད་ཁི་གཉིས་ཀ་ད་མི་དང་མི་འཕྲད་པ་ལྟ་བུའི་ལས་དེ་དང་ད་ཁི་གཉིས་ཀ་ཁ་བརྡ་ཡིན་ཟིག་ཁ་བརྡ་ད་ལྟ་གི་རྒྱལ་རབས་དེབ་ཐེར་དཀར་པོ་རེད། ཆི་རེད་ཟེར་ན་ད་ཁི་ཡ་ར་དེ་ག་ཤི་ཟིག་ད་ཁི་བོད་ལ་སྔོན་ཆད་མེད་ནི་རྒྱལ་རབས་ཟིག་རྩོམ་རྒྱུ་ཟེར་གི་ཡོད་ཟིག་ད་ལྟ་ཡར་ཤི་ཟིག་འཕགས་པ་ཀ་ཤ་ཤི་གི་སྐབས་སུ་འཕགས་པ་ཀ་ཤ་ད་སྤྱན་ཆབ་བཞུར་བཏང་ཟིག་སྤྱན་ཆབ་བཞུར་ད་ཆི་ཟིག་རེད་ཟེར་ན། བུ་བུ། ད་ཁྱེད་ད་བསམ་ན་ཁྱོད་བར་ཆད་ཆེན་པོ་ཟིག་ཡོད་གི་ཟིག་ད་གསུངས་ཟིག་ད་གསུངས་དུས་སྐབས་སུ་དགེ་འདུན་ཆོས་འཕེལ་གི་ད་ཁི་ཚང་ར་དགེ་འདུན་ཆོས་འཕེལ་ཁི་ཚང་ར་མྱིག་ཆུ་ཡོང་གི་ད། ད་བར་ཆད་ཡོད་ན་ཡོད་གི་ཤོག་གལ་ཏེ་ཁྱེད་བརྩམས་བཏང་ན་འདི་མ་འོངས་པ་ན་ཕན་ཐོགས་ནི་རྒྱལ་རབས་ཟིག་གི་ལྡོག་རྒྱུ་རེད་ལ་མ་རེད་ཟེར། ད་དྲིས་ད་དྲིས་དུས་སྐབས་སུ་འཕགས་པ་ཐུགས་རྗེ་ཆེན་པོ་གིས་གལ་ཏེ་ཁྱེད་བར་ཆད་དེ་ལ་མ་འཛེམ་མ། ད་ཁྱེད་བྲིས་བཏང་ན། ད་མ་འོངས་པ་ན་ཕན་ཆེན་པོ་ཐོགས་རྒྱུ་རེད་ཟེར། ད་ཟེར་དུས་སྐབས་སུ་ད་དགེ་འདུན་ཆོས་འཕེལ་གིས་གལ་ཏེ་ད་མ་འོངས་པ་ན་ཕན་ཐོགས་ནི་རྒྱལ་རབས་ཟིག་ཡིན་སོང་ན། ད་ཁྱེད་སྲོག་ག་མི་འཛེམ་ཁྱེད་འབྲི་རྒྱུ་ཡིན་ཟེར། འབྲི་རྒྱུ་ཡིན་ཟེར། ད་ཟེར། ད་ཟེར་དང་ད་སྐད་ཆ་དེ་དག་ཏུ་གཞུག་ནས་ཧོར་ཁང་བསོད་ནམས་དཔལ་འབར་གི་སྐབས་སུ་ཧོར་ཁང་བསོད་ནམས་དཔལ་འབར་ཁི་གཉིས་སྔོན་ཆད་ངོ་ཤེས་ནི་མ་རེད། ད་ཧོར་ཁང་བསོད་ནམས་དཔལ་འབར་གི་དགེ་རྒན་སོག་པོ་དགེ་བཤེས་ཆོས་གྲགས་རེད། སོག་པོ་དགེ་བཤེས་ཆོས་གྲགས་རྒྱུད་ལ་ད་དགེ་འདུན་ཆོས་འཕེལ་ར་ཧོར་ཁང་བསོད་ནམས་དཔལ་འབར་གཉིས་ཀ་ངོ་སྤྲོད་རྒྱག་གོ་དུས་སྐབས་སུ་ད་ཉི་མ་དེ་ད་ཆི་ཟེར་གི་ཟེར་ན། ད་དགེ་འདུན་ཆོས་འཕེལ་གིས་ད་ཁྱེད་བོད་ལ་རྒྱལ་རབས་ཟིག་གསར་བ་གལ་ཆེན་ཟིག་ད་ཁྱེད་རྩོམ་གི་ཡོད་ཟེར་ནས་དེ་ཁ་བརྡ་དེ་ཡིན་ཟིག་དེ་དུས་སྐབས་སུ་ད་ཧོར་ཁང་བསོད་ནམས་དཔལ་འབར་གིས་རེད་མ་ད། ཨོ་ད་ཁྱེད་རྒྱལ་རབས་ཟིག་ག་དེ་མོ་ཟིག་སྔོན་ན་མེད་ན་རྒྱལ་རབས་ཟིག་རྩོམ་གི་ཡོད་ན། ད་དེའི་རྩོམ་པའི་ཞབས་ཕྱི་ཁྱེད་སྒྲུབ་ཟེར། དེས་མ་ཟད་གི་གཞུག་ནས་དཔར་ར་བརྐོ་རྒྱུ། ད་ཁི་གི་ད་རྒྱ་འགྲོ་ད་གི་བྱ་བ་ད་ཚང་མ་ཁྱེད་ལས་ཟེར། ད་ཟེར། ད་ཟེར་དུས་སྐབས་སུ་ད་ཁི་གི་ཆི་ཟེར་ཟེར་ན། དགེ་འདུན་ཆོས་འཕེལ་ཁོ་བོ་འཕགས་པ་ཀ་ཤ་སྐྱིད་ཡོང་དུས་སྐབས་སུ་ཁྱེད་གཉིད་ལམ་ཟིག་ག་དེ་མོ་ཟིག་རྨིས་ཟེར། གཉིད་ལམ་དེ་མོ་ཟིག་རྨིས་ཟེར། ད་གི་སྐྱོན་གི་ད་ཁྱེད་ད་གཟབ་གཟབ་བྱོས་ཟེར། ད་ཟེར་ཟེར། གཟབ་གཟབ་བྱོས་ཟེར། བར་ཆད་ཆེན་པོ་ཟིག་ཡོད་གི་ད་གསུང་གོ་གི། ཁྱེད་གཟབ་གཟབ་བྱོས་ཟེར། ད་ཟེར་གོ་གི། ད་ནི་ད་ཕྱི་མི་ཁྱེར་སོང་བ་ད་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་རྒྱུ་ཟེར་ད་ཁི་གཉིས་གི་གྲ་སྒྲིག་ཡིན་ལ་མགོ་ནི་མ་ར་ད་ད་བར་གི་མཚམས་དང་ཟིག་ག་ཐོན་ནོ་གི་བར་འདི་ད་དགེ་འདུན་ཆོས་འཕེལ་ཁྲི་མ་ཐོག་ཐང་ཞིག་ཁྲི་མ་ཐོག་ཐང་ཞིག་ཁྲི་མ་ཐོག་ཐང་དེ་ད་གཞུག་ནི་ཧོར་ཁང་བསོད་ནམས་དཔལ་འབར་གི་ཕྱིར་དྲན་གི་ཁྲོད་ནས་ད་ཆི་ཟེར་གོ་གི་ཟེར་ན། ད་སྐབས་ཐོག་དེ་བྱུང་གི་ཡིན་གྱི་ན་ཁྱེད་གཟབ་གཟབ་མ་ཡེད་ཟེར་གི། གལ་ཏེ་ཁྱེད་གཟབ་གཟབ་ཡེད་གཏོང་གི་ན་དོན་དག་དེ་བྱུང་གི་མ་རེད་ཟེར་ནས་གཞུག་ནི་ཕྱིར་དྲན་གི་ནང་ནས་དེ་ཟེར་གོ་ཡོད་ཟེར་གི་ཡོད་གི། ད་དེ་ཡིན་ན་ད་དགེ་འདུན་ཆོས་འཕེལ་གི་སེམས་ན་རྒྱལ་རབས་དེབ་ཐེར་དཀར་པོ་འདི་ཆི་མོ་ཟིག་གི་ས་ན་བཞག་ཡོད་ནི་རེད་དེ་ཟེར་ན། ད་ངས་གོང་ནས་བཤད་ནི་དེ་རེད། གཞུག་ནས་ད་ཁི་བཙོན་ཁང་ནང་བཟུང་བཏང་ཟིག་བཟུང་བཏང་ན་རག་ར་སྤྲུལ་སྐུ་ཅན་གོ། ད་འདིར་གི་ཁི་གི་སློབ་མ་རིགས་གི་ཁི་སྐྱོ་སྐྱོ་གི་ད་རག་ར་ཅན་གོ། ད་གི་ཧོར་ཁང་བསོད་ནམས་དཔལ་འབར་ཅན་གོ་འདིར་ག་སྐུ་དྲག་གི་སྲས་དག་དག་ཡིན་ནི་རེད། ད་འདིར་གི་སློབ་མ་རིགས་གི་ཅི་ཡ་ཐུག་མ་ཐུག་ལ་ཁི་བཙོན་ཁང་ནང་ལ་ཕྱིར་འཁོར་སྐྱོ་སྐྱོ་ཟེར་གོ་དུས་སྐབས་སུ། ད་ཁི་ཚང་གི་ད་ཟེར་ཟེར་སྐྱ་ར་ཐོངས་ཟེར། སྐྱོ་མི་གི་ཤོག་ཐོངས་ཟེར། ཆི་རེད་ཟེར་ན་ད་རྒྱལ་རབས་དེབ་ཐེར་དཀར་པོ་འདི་ལ་མགོན་སྐྱོབ་ཟིག་ཡེད་ཐུབ་སོང་ན་ཁོ་དགེ་འདུན་ཆོས་འཕེལ་ལ་མགོན་སྐྱོབ་མ་ཡེད་ན་ཆོག་ཟེར། ཁོས་གཉིད་ལམ་ཟིག་ག་ཐེངས་གཉིས་ཡིན་ཟེར། གཉིད་ལམ་དགའ་ཟིག་ར་ད་འབྲིང་ཟིག་ཡིན་ཟེར། བཙོན་ཁང་ནང་གཉིས་ཟིག་རྒྱལ་རབས་དེབ་ཐེར་དཀར་པོ་ཁྱོད་ལག་ནས་ཧ་ཅང་གི་དར་ཞིང་རྒྱས་པར་འགྱུར་རྒྱུ་རེད་ཟེར། དེ་རྒྱུ་མཚན་གྱིས་ཁོ་མ་སྐྱོབ་ན་ཁོ་མ་སྐྱོབ་ན་ཆོག་ཟེར། དེ་གི་ད་གསེར་དང་མཚུངས་པའི་རྣམ་དཔྱོད་དག་མཉམ་དུ་ཤི་ན་ཤིན་ཏུ་ཕངས་ཟེར་གོ་ནོ་དེ་སྐབས་ཐོག་དེ་གི་དེ་ཟེར། དེའི་སྐབས་ཀྱི་ཆེས་ཁ་སང་དེ་རིང་དགེ་འདུན་ཆོས་འཕེལ་གྱི་ཚིགས་བཅད་ཟིག་ག་དེ་མོ་ཟིག་བྲིས་ཡོད་ནོ་དེ་སྐབས་ཐོག་དེ་བྲིས་ནི་རེད། དེ་གསེར་དང་མཚུངས་པའི་རྣམ་དཔྱོད་དེ་ཆི་ཟིག་ག་ཟེར་ནི་རེད་ཟེར་ན། ད་རྒྱལ་རབས་དེབ་ཐེར་དཀར་པོ་དེ་ཟེར། རྒྱལ་རབས་དེབ་ཐེར་དཀར་པོ་དེ་ད་ཁོའི་གསེར་དང་མཚུངས་པའི་རྣམ་དཔྱོད་ཡིན་ཟེར། ཁོ་ཤི་སོང་ན་ད་ཤི་སོང་ནི་རེད། དེ་ཁོ་འགྱོད་པ་གཅིག་ལ་མེད། རོ་དང་མཚུངས་པའི་ལུས་པོ་འདི་ག་དུས་ཤི་ཡང་མི་འགྱོད་དེ། གསེར་དང་མཚུངས་པའི་རྣམ་དཔྱོད་དག་མཉམ་དུ་ཤི་ན་ཤིན་ཏུ་ཕངས། ད་སྐབས་ཐོག་དེ་བཤད་རྒྱུ་ངོ་དོན་ངོ་མ་བོ་གང་བཤད་ནི་རེད་ཟེར་ན་རྒྱལ་རབས་དེབ་ཐེར་དཀར་པོ་བཤད་ནི་རེད། དེ་ཡིན་ན་ད་དེ་དགེ་འདུན་ཆོས་འཕེལ་ངས་འདིར་བཤད་རྒྱུ་ཆི་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱི་གཉིད་ལམ་དེ་མིན། གཉིད་ལམ་མ་རེད། ཡང་ན་ཆི་ཡིན་ཟེར་ན་ད་དགེ་འདུན་ཆོས་འཕེལ་ཟེར་བཏང་ན་ད་སྐབས་ཐོག་དེ་གི་ངོ་མ་བཤད་ན་ད་མཁས་པ་ཡོད་དེ་མེད་དེ་ཟེར། གསར་རྙིང་གཉིས་ཀ་མཁས་གི། ད་གསར་རྙིང་གཉིས་ཀ་མཁས་ནི་རེད། རིག་གནས་གསར་བ་རྙིང་བ་གཉིས་ཀ་མཁས་གི། ཕྱི་ཡིག་ཡིན་གྱི་ན་ད་གི་ཁུ་གི་ཡིག་རིགས་སྣ་ཁ་13་ཤེས་གི། ཡིག་རིགས་སྣ་ཁ་སྐད་རིགས་སྣ་ཁ་13་ཤེས་གི། སྐད་རིགས་སྣ་ཁ་13་ལ་ད་ནང་བྱན་ཆུད་པ་རེད། ཡིག་རིགས་སྣ་ཁ་དྲུག་ལ་ནང་བྱན་ཆུད་པ་རེད། དེ་མོ་གི་མཁས་པ་ཆེན་མོ་ཟིག་གི་ད་རྒྱལ་རབས་དེབ་ཐེར་དཀར་པོ་ཧྲ་བོ་ཤོག་གྲངས་72ཅན་གོ་ག་མོ་ཟིག་ག་དེ་མོ་ཟིག་ཆི་ཟིག་ག་ད་ཁི་གི་མཐོང་ཆེན་ཡིན་ནི་རེད། ད་དེ་དོན་དག་ཟིག་རེད། དེ་དོན་དག་ཟིག་རེད། ངོ་མ་བྱས་ན་དེ་ད་དོན་དག་རེད། གཉིད་ལམ་དེ་དོན་དག་མ་རེད། གཉིད་ལམ་དེ་དོན་དག་མ་རེད། གཉིད་ལམ་དེ་གཉིས་ཀ་འདང་བརྒྱབ་ན་ད་ཅིག་ལྷ་སྒྲུང་ཟིག་ར་ཟིག་ཡང་ན་ཅིག་ཐུན་མོང་མ་ཡིན་པ་ལྐོག་གྱུར་གྱི་བཤད་སྲོལ་ཟིག་རེད། རེད་དེ་ཁི་གི་དེ་ལྟར་གྱི་བཤད་གི་རྒྱུ་མཚན་ཟིག་ཡོད་རེད། དེ་ཆི་རེད་ཟེར་ན་ད་སློབ་ཁང་བསོད་ནམས་དཔལ་འབར་ར་དྲང་མོ་བཤད་ན་སློབ་ཁང་བསོད་ནམས་དཔལ་འབར་ར་རྙིང་བར་ལྟ་ནི་རེད། རྙིང་བར་ལྟ་ནི་རེད། ད་ཁྱོད་ལག་ནི་དར་ཞིང་རྒྱས་པར་འགྱུར་གྱི་རེད་དེ་ཟེར་ན་ད་སློབ་ཁང་བསོད་ནམས་དཔལ་འབར་ཧེ་རེ་ཡི་དགོས་དང་ཟིག་ད་ཁྱོད་སུས་བཏང་ནི་རེད་ཟེར། རྒྱལ་རབས་དེབ་ཐེར་དཀར་པོ་འཆི་རྒྱུ་མེད་ན་གསོན་རྒྱུ་མེད་ཁྱེད་དེ་ཟེར། ད་ཟེར་ཡོད་ཀ། བཙས་མ་ཁང་མ་འཆི་བ་ཞིག་གི་མགོན་སྐྱབས་གནང་རོགས་ད་ཟེར་ཡོད་ཀ། ཞ་ཡི་ཟེར་གྱི་ནི་ལ་ཟེར་ནི་ར་ཁི་གི་སུ་མ་འཇོག་ཟེར། ད་སོང་ཡོད་ཀ། དེ་མོ་གི་ཁི་གི་གདེང་འཇོག་དེ་མོ་ཟིག་ཡིན་ཟིག་དེ་འཕྲོ་དེ་དོན་དག་གཅིག་རེད། དོན་དག་གཉིས་པ་ནི་ཆི་ཟིག་རེད་ཟེར་ན་ཤར་སྐུ་ཕྲེང་གོང་མ་ཡར་ལྷ་ས་སོང་བའི་སྐབས་སུ་ཁི་ཚང་ཐེངས་མ་གཅིག་མཇལ་གི་ཡོང་ཟིག་ཉི་མ་ཆེན་པོ་མཇལ་གི་ཡོང་ཟིག་མཇལ་གི་ཡོང་གི་སྐབས་སུ། ད་སྐབས་ཐོག་དེ་དགེ་འདུན་ཆོས་འཕེལ་བཙོན་ཁང་ནང་ནས་མར་ར་བཏང་ད་སྨྱོན་པ་འདྲ་འདྲ་ཆགས་ད་ཁྲིད་སྐབས་ཐོག་དེ་ཁི་ཚང་གི་གཟུགས་གཞི་ཧ་ཅང་གི་བདེ་གོ་མེད་དྲི་གཅོང་ནད་འཕར་ད་ཁྲིད་སྐབས་ཐོག་དེ་མོ་ཟིག་རེད། ཧོང་ངོ་འགྱུར་ད་ཧ་ཅང་རང་ལྕོགས་མ་ཐུབ་པ་འདར་གི་ད་ནས་དེ་མོ་ཟིག་རེད། སྐབས་ཐོག་དེ་ཁི་ཚང་མཇལ་གི་ཡོང་མཇལ་ཐུབ་ན་ཆི་ཁྱེར་ཡོང་ཟེར་ན་དེབ་ཐེར་དཀར་པོ་ཁྱེར་ཡོང་ཟིག་སོང་། ད་ཁྱེར་ན། ད་ངག་རྒྱུན་ན་བཤད་གོ་ནོ་ཆི་རེད་ཟེར་ན། ཁོས། བོད་གཞུང་སྤྱི་བཤད་ཆེན་མོ་ཟེར་ནས་དཔེ་ཆ་ཟིག་འབྲི་གི་ཡོད། ད་འདི་དག་འདི་དེའི་ནང་གི་ཚན་པ་ཟིག་གཅིག་ཡིན་ཟེར་ནས་ད་དེབ་ཐེར་དཀར་པོ་ད་གི་དེབ་ཐེར་དཀར་པོ་འདི་ད་ཡར་འགྲོ་གི་ཟེར། ད་གསུངས་འདུག་ད་མཁས་དབང་དགེ་འདུན་ཆོས་འཕེལ་བཙོན་ཁང་ནང་ན་ཡོད་དུས་སྐབས་སུ་རང་གི་སྲོག་ལས་ཀྱང་གལ་ཆེ་བའི་བསྟན་བཅོས་ཟིག་ཆི་ཟིག་ག་བརྩམས་རེད། རྒྱལ་རབས་དེབ་ཐེར་དཀར་པོ་འདི། དེ་འཕྲོ་ཁི་ཚང་གི་ན་སྐུ་སྙུང་ད་དུས་སྐབས་སུ་ཡང་གཞན་ལ་མཇལ་རྟེན་ན་ཁྱེར་དགོས་དུས་སྐབས་སུ་མཇལ་རྟེན་ན་ཁྱེར་རྒྱུ་གི་བསྟན་བཅོས་དེ་མོ་ཟིག་གི་ཆི་ག་ལ་གོ་ནི་རེད། བསྟན་བཅོས་གཞན་པ་ཁི་སྤྱིར་བཏང་ཡིན་ན་མཁས་དབང་དགེ་འདུན་ཆོས་འཕེལ་ལ་ད་འདྲ་འདྲ་གི་ནང་གི་མི་འདྲ་ནི་རེད། བསྟན་བཅོས་ད་རྫོགས་མེད་ཚིག་ཡོད་ནོ་ད་ཅི་ཚང་མ་ཤེས་ནི་རེད། དེང་སང་ཡོད་ནི་ཟིག་གི་པོད་ལྔ་ཡོད་གི། སྐབས་ཐོག་དེ་མང་བོ་བོར་བརླག་ལ་བུད་སོང་ཟིག་ན་ད་དེ་མོ་ཟིག་ག་ཆི་ཟིག་ག་བཞག་ནི་རེད། ད་ཚང་མ་གི་ཕྱི་རབས་པ་ཚང་མ་གི་འདང་རྒྱག་རྒྱུ་ཟིག་རེད། ད་ངོ་མ་བཤད་ན་འདང་རྒྱག་རྒྱུ་ཟིག་མཐར་ཐུག་ངས་ཆབ་སྲིད་ཀྱི་ཕྱོགས་ནས་སྐབས་ཐོག་དེ་གི་ཆབ་སྲིད་ཀྱི་ཕྱོགས་ནས་འདང་ཟིག་རྒྱག་གི་ཡོད། འདང་ཟིག་རྒྱག་གི་ཡོད་ནོ་དེ་མཁས་དབང་དགེ་འདུན་ཆོས་འཕེལ་གི་འཆི་རྐྱེན་ངོ་མ་དེ་ཡིན། ཤི་རྐྱེན་ངོ་མ་དེ་རྒྱལ་རབས་དེབ་ཐེར་དཀར་པོ་དེ་ལྟར་གི་ཟིག་ད་ལྟ་བཤད་ན་ཙི་གེ་ཟིག་མང་འགྱུར་བ་མང་འགྱུར་བ་དེ་ག་ད་ངས་ཁྱོད་རང་ང་རགས་རིམ་ཟིག་བཤད་ནོ་དེ་དེ་གཞུག་མ་ཁྱོད་ཡང་དུས་ཚོད་ཟིག་ཡོད་ན་གཞུག་མ་ཟིག་ག་ད་ཁ་བརྡ་ཡེད་རྒྱུ་ཡིན། དེ་ཆི་ཟིག་ག་ཐུག་སོང་ནི་རེད་ཟེར་དེ་ཁ་བརྡ་དེ་རི་ད་ཡེད་རྒྱུ་ཡིན། ད་དེ་རིང་ད་བཤད་ན་ཙི་གེ་ཟིག་མང་འགྱུར་བ་མང་འགྱུར། ད་དེ་རིང་ང་ཅི་བཤད་རྒྱུ་མཁས་དབང་དགེ་འདུན་ཆོས་འཕེལ་གི་ད་ལོ་རྒྱུས་ཞིབ་འཇུག་གི་ཐབས་ལམ་ན་གནའ་བོའི་ལོ་རྒྱུས་ཞིབ་འཇུག་གི་ཐབས་ལམ་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་གནའ་བོའི་ཞིབ་འཇུག་གི་ཐབས་ལམ་དེ་གཙོ་བོ་དེབ་ཐེར་དཀར་པོ་གི་ནང་ན་ཡོད་ནི་རེད་དྲ། ད་བསྟན་འགྱུར་གསར་རྙིང་ནང་ན་ར་ཡོད་གི། བསྟན་འགྱུར་གསར་རྙིང་ར་ཁི་གི་དེབ་ཐེར་དཀར་པོ་གཉིས་གི་ནང་ལ་བལྟས་ན་ད་མཁས་དབང་དགེ་འདུན་ཆོས་འཕེལ་ཁི་ཚང་གི་ད་ལོ་རྒྱུས་ཞིབ་འཇུག་བྱེད་པའི་ཐབས་ལམ་ཆི་ཟིག་རེད་ཟེར་ད་དེ་དག་ད་ཤེས་དགོས། ཐབས་ལམ་དེ་ཁ་ཁ་ཟིག་ཁི་ཚང་གི་ཐབས་ལམ་ཡིན་ཟེར་ནས་གསལ་བོ་བྱས་ཡོད་གི། ད་རྒྱལ་རབས་དེབ་ཐེར་དཀར་པོ་གི་ནང་ན་འདི་དག་འདི་ལོ་རྒྱུས་ལ་ཞིབ་འཇུག་བྱེད་པའི་ཐབས་ལམ་ཟིག་ཡིན་ཟེར་ནས་ད་གསལ་བོ་རེ་བྱས་ཆོག་གི། ཁ་ཁ་ཟིག་བྱས་མེད་གི། བྱས་མེད་གི་ར་ཁི་ཚང་གི་དེ་ནང་ན་ཡོད་གི་ཞིབ་འཇུག་བྱེད་པའི་ཐབས་ལམ། ད་དེ་ཡིན་ན་ཞིབ་འཇུག་བྱེད་པའི་ཐབས་ལམ་དེ་གཙོ་བོ་ང་རང་གིས་བལྟས་ན་ད་མཁས་དབང་དགེ་འདུན་ཆོས་འཕེལ་གི་གནའ་རབས་ཀྱི་ལོ་རྒྱུས་དེ་ལ་ཞིབ་འཇུག་བྱེད་པའི་ཐབས་ལམ་བསྡོམས་པས་12ཡོད་གི། 12ཡོད་གི། ད་ལྟ་གཙོ་ཆེ་ཤོས་གི་12ཡིན། གཙོ་ཆེ་ཤོས་12ཡིན། ད་སྤྱིར་བཏང་གི་ལོ་རྒྱུས་ཞིབ་འཇུག་ཟེར་ན། སྤྱིར་བཏང་གི་ལོ་རྒྱུས་ཞིབ་འཇུག་ཟེར་ན་ད་ཁ་སང་དེ་རིང་གི་འཛམ་བུ་གླིང་གི་ལོ་རྒྱུས་ཞིབ་འཇུག་གི་ཁུ་གི་ཆུ་ཚད་ཚད་འདྲ་མོ་དེ་ཆི་མོ་ཟིག་ག་ཐོན་ཡོད་ནི་རེད་དེ་ཟེར་ན། ད་འཛམ་བུ་གླིང་གི་ཚན་རིག་གི་ལག་རྩལ་དེ་ཆེས་མཐོ་ཤོས་དེ་གང་རེད་དེ་ཁ་གི་ད་ལོ་རྒྱུས་ལ་ཞིབ་འཇུག་ཡེད་དགོས་ནི་རེད། ད་དཔེ་ལེན་རྒྱུ་ན། ཨ་ཆི་རྒྱུ་ལི་ཟེར་གོ་ནོ། DNA གི་ཁུ་གི་ལོ་རྒྱུས་ལ་ཞིབ་འཇུག་ཡེད་དགོས་ནི་རེད། དེ་འཕྲོ་སྲུང་སྐར་གི་སྟེང་ན། སྲུང་སྐར་གི་སྟེང་ན་ཁུ་གི་རེ་ད་གཉེན་སྒྲིག་ལག་རྩལ་ཟེར་ནས་དེ་མོ་ཟིག་ཡོད་ནི་རེད། ད་དེའི་ཅན་པོ་དེ་འཛམ་བུ་གླིང་གི་ཚན་རིག་པ་རིགས་གིས་དེ་སྐོར་དེ་དང་ལོ་རྒྱུས་ཞིབ་འཇུག་ཡེད་དགོས་ནི་རེད། ད་ངས་དཔེ་ཟིག་བཞག་ན། DNA གི་ཞིབ་འཇུག་བྱེད་སྟངས་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། དཔེ་ལེན་རྒྱུ་ན། ཨ་ཆེ་ད་ཁྱེད་ཚང་མ་གིས་གོ་ཡོད་ནི་རེད། མཚོ་སྔོན་གི་ཏུའུ་ལན་རྫོང་ན་ད་བང་སོ་མང་ང་བང་སོ་སྟོང་ཕྲག་མང་ང་ཡོད་ནི་རེད། ཏུའུ་ལན་རྫོང་གི་ཉེ་འཁོར་ད་ཏུའུ་ལན་རྫོང་དང་དེ་འབྲེལ་ཡོད་གི་ད་མཚོ་ནུབ་གི་ཁུལ་དེ་ར་ད་ཁུ་གི་བཙན་པོ་གི་སྐབས་གི་བང་སོ་སྟོང་ཕྲག་མང་ང་ཟིག་ཡོད་ནི་རེད། དེ་ལོ་ངོ་གཅིག་གི་ནང་ན་བང་སོ་300ར་ཅིག་ད་ བང་སོ་ཆེ་པོ་ཟིག་གི་301། དེ་མོ་ཟིག་ཡོད་གི། ད་ང་དེ་ཐེངས་གཅིག་ག་སོང་མྱོང་བ། དེ་མོ་ཟིག་ཡོད་ནི་རེད། ད་དེའི་ནང་ནི་བོད་བཙན་པོ་རྒྱལ་རབས་དུས་སྐབས་ཀྱི་ནོར་རྫས་མང་ང་བཏང་ནི་རེད། མང་ང་བཏང་ནི་རེད། ད་འཛམ་བུ་གླིང་ང་རྒྱག་སོང་ནི་རེད། ད་སྐོར་ཟིག་ཁི་གི་ཞིབ་འཇུག་པ་གི་ལོག་རྒྱལ་ཁབ་གི་ཁྱེར་ནོ། སྐོར་ཟིག་རྐུན་མ་གི་ལ་འཁོར་ནོ། ད་རྫོགས་མེད་ལ་ཡོད་ནི་རེད། ཡོད་ན་དེ་གི་ཁི་གི་དུར་བདག་དེ་སུ་རེད་ཟེར། དེའི་བདག་པོ། དུར་དེའི་བདག་པོ་དེ་སུ་རེད་ཟེར། ད་རྩོད་གཞི་ཆེན་པོ་གི་སོང་ནི་རེད། རྩོད་གཞི་ཆེན་པོ་གི་ལོག་ད་དེ་ཐག་གི་མ་ཆོད་ནི་རེད། ཁོ་ལ་ཡིན་ན་ཚོས་སྐོར་ཟིག་ཨ་ཞ་གི་རེད། སྐོར་ཟིག་གི་མ་རེད། བོད་རེད། བོད་གི་རེད། ད་བོད་ཆི་བོད་ཡིན། ད་ཡང་མཁས་པ་སྐོར་ཟིག་གི་ཨ་ཞ་གི་རེད། ད་རྩོད་པ་ཆེན་པོ་རེད། རྩོད་པ་ཆེན་པོ་གི་ནོ་ཟ་གི་མཐའ་སྔ་མ་ད། དེ་གི་ཁི་གི་མཇུག་འབྲས་དེ་གང་གི་ད་ཁ་སང་དེ་རིང་ཚང་མ་གི་ཁས་ལེན་གོ་ནོ། ཁས་མི་ལེན་ཐབས་མེད་བྱུང་དང་དོན་དག་ཟིག་ག་ཅིག་ཡོད་ནི། དེ་ཆི་རེད། ཏེ་ཡན་ཨའེ་གི་བརྟག་དཔྱད། ཏེ་ཡན་ཨའེ་གི་བརྟག་དཔྱད་དང་། ཏེ་ཡན་ཨའེ་གི་བརྟག་དཔྱད་པེ་ཅིན་སློབ་གྲྭ་ཆེན་མོ་གི་གནའ་ཤུལ་གཙུག་ལག་སློབ་གླིང་ཟེར་ནས་དེ་མོ་ཟིག་ཡོད་ནི་རེད། དེ་ར་སི་ཁྲོན་གི་ཁི་གི་གནའ་ཤུལ་གཙུག་ལག་སློབ་གླིང་གཉིས་ཀ་མཉམ་འབྲེལ་ལ་སོང་ལོག་གི་དེ་ཏེ་ཡན་ཨའེ་ལངས་ཁྱེར་རང་ད་གཞུག་ནས་ཞིབ་འཇུག་གི་ལོང་སྐབས་སུ་ད་དེའི་དུར་བདག་དེ་སུ་རེད་ཟེར་ན་ད་བོད་རེད་ཟེར། ད་ཐག་གི་ཆོད་ནི། ཁ་སང་དེ་རིང་དེ་གི་དཔེ་ཆ་ཡོད་ནི་རེད། དཔེ་ཆ་ཧ་ཞོག་ནི་རེད། ད་ཁོང་དེ་གི་ཅིག་ཅིག་རྩོད་པ་ཡིན་ནི། ཅིག་ཅིག་གི་ད་ཁས་མ་བླངས། ཡིག་ཆ་ཁས་མ་བླངས་ནི་སྐབས་དེ་ད་ཡིན་ན་མིན་ན་ཚན་རིག་གི་གྲུབ་འབྲས་དེ་ཁས་ལེན་དགོས་སོང་ནི་རེད། ད་བོད་ཀྱི་དྲན་གསོ་དེ་གང་ཡིན་ནི་རེད་ཟེར་ན། ད་ཚན་རིག་གི་ཏེ་ཡན་ཨའེ་གི་དཔྱད་འབྲས་དེ་རེད། དེ་ཁོ་ལ་བྱས་ན་ད་ཏེ་ཡན་ཨའེ་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་ཐུབ་རེད། ཏེ་ཡན་ཨའེ་གི་ལངས་ཁྱེར་རང་ད་ལྟ་གང་ང་ཐོ་ཐུག་གི། ཐོ་ཐུག་གི་དེ་ལངས་སྐབས་སུ་བོད་ལ་ཐོ་ཐུག་གི་ནི་རེད། ཏེ་ཡན་ཨའེ་གི་ཁི་གི་གྲུབ་རྒྱུད་དེ་བོད་ལ་ཐོ་ཐུག་གི་ནི་རེད། ད་དེ་གི་ཐག་བཅད་གི་ནི་རེད། ཁོ་ལ་བྱས་ན་དེ་རེད། ད་རེད། ད་མཉེན་ཆས་ལག་རྩལ་གི་ཁི་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་ཐབས་སྲུང་སྐར་གི་སྟེང་ན་ད་མ་འཁོར་དེ་དུས་སྐབས་སུ་རྒྱང་མཐོང་གི་ཁི་གི་རེ་ད་མཉེན་ཆས་ལག་རྩལ་ཟེར་ནས་དེ་རེ་ད་གི་མ་འཁོར་ལྟ་རྒྱུ་ཟེར། ད་དེ་ལ་འོང་དུས་སྐབས་སུ་སའི་གོ་ལ་གི་སྟེང་གི་ས་གནས་སོ་སོ་གི་ཚ་ཚད་མི་འདྲ་བ་རེད། ཚ་ཚད་མི་འདྲ་བ་རེད། ད་དཔེ་ལེན་རྒྱུ་ན་སྔོན་ཆད་ཟིག་ལོ་500 600 སྟོང་ཚོ་ཆ་ཚིག་གི་ཡར་སྔོན་ནས་འདིར་སྡེ་བ་ཟིག་གི་ཡོད་ལ་གྲོང་ཁྱེར་ཟིག་ཆགས་མྱོང་ན། གྲོང་ཁྱེར་དེའི་ཤུལ་དུ་ད་རྒྱུན་ལྡན་གྱི་ཁ་མདོག་ར་གཉིས་ཀ་ཚ་ཚད་དེ་ཕྱིར་ར་གཏོང་ཚད་དེའི་དབང་གིས་ད་ཁོའི་ཁ་མདོག་མི་འདྲ་བ་རེད། ཁ་མདོག་མི་འདྲ་བ། སྔོན་ཆད་འདིར་མཁར་ཟིག་ཡོད་གི། ཡིན་ནའང་ཁ་སང་དེ་རིང་མཁར་དེ་མེད་གི། མེད་ན་ར་རེ་ད་མཉེན་ཆས་ལག་རྩལ་དེའི་སྐབས་སུ་དེའི་ཁོ་གི་ཚ་ཚད་གི་ཚ་བ་གི་ཚད་དེ་ཕྱིར་འཁོར་གཏོང་ཚད་མི་འདྲ་གི། དེ་གི་མདོག་གཞན་པ་ཟིག་ག་ད་གི། མདོག་གཞན་པ་ཟིག་ག་ད་གི། དེ་གི་ད་ཀྲུང་གོ་གི་ལྕགས་རི་རིང་མོ་གི་དུམ་བུ་གཅིག་ས་ཁ་ནས་དེ་ནས་བྱུང་གི་མེད་ན་ཨ་རི་གི་ཁོ་གི་རེ་ད་མཉེན་ཆས་ལག་རྩལ་གི་ནང་ལ་མ་འཁོར་དེ་ལོང་གི། མཚམས་དེར་ལྕགས་རི་རིང་མོ་གི་དུམ་བུ་ཟིག་ཡོད་གི་ཟེར། ད་སོང་བལྟས་ན་མ་ཤེས། ལོག་ཡོང་དུས་སྐབས་སུ་ངོ་མ་གི་ལྕགས་རི་རིང་མོ་གི་དུམ་བུ་ཟིག་ཡོད་དང་ཞིག་དེ་གི་ད་ཆི་རེད་ཟེར་ན། ད་སའི་གོ་ལ་གི་སྟེང་མ་ར་དེ་དུས་སྔོན་ཆད་ས་ཆ་འདིར་སྡེ་བ་ཟིག་བསྡད་མྱོང་ཟིག་གྲོང་ཁྱེར་ཟིག་ཆགས་མྱོང་ཟིག་ཡང་ན་འདི་ཁོ་ལ་འདི་ན་མཚར་ས་ཟིག་རེད། ད་ལྟ་ཚང་མ་ཁོའི་རེ་ད་མཉེན་ཆས་ལག་རྩལ་གི་སྐོར་ཟིག་བ་གི་ཡོད། དེའི་རྒྱུ་མཚན་གི་ད་ཆི་རེད་ཟེར་ན། འཛམ་བུ་གླིང་གི་ལག་རྩལ་དེ་ཆེས་ཆེ་ག་ཇེ་མཐོ་བ་སོང་ན། དེའི་བྱེད་ཐབས་དེ་དག་དེ་གང་གོ་གི་ཡོད་ནི་རེད་ཟེར་ན། ད་ལོ་རྒྱུས་ཞིབ་འཇུག་གི་སྟེང་ན་གོ་གི་ད་ནི་རེད། ད་འཛམ་བུ་གླིང་གི་ཁུ་གི་ལོ་རྒྱུས་ཞིབ་འཇུག་བྱེད་ད་ཁ་སང་དེ་རིང་གི་ཞིབ་འཇུག་བྱེད་ད་གི་གནས་བབ་དེ་དེ་མོ་ཟིག་རེད། ད་དེའི་འཕྲོ་ད་ཆི་རེད་ཟེར་ན། ད་ཕྱི་གླིང་འདྲ་ཨ་ཆེའི་བོད་གི་ཡང་ལོ་རྒྱུས་ཞིབ་འཇུག་བྱེད་ཐབས་དེ་མི་འདྲ་བ་ཟིག་མི་འདྲ་ནི་ཆི་རེད་ཟེར་ན། ཁ་སང་དེ་རིང་གི་ཨ་ཆེའི་བོད་གི་ལོ་རྒྱུས་ཞིབ་འཇུག་བྱེད་ཐབས་དེ་ད་ཡིག་ཆ་རྐྱང་བ་ལ་བརྟེན་པ་རེད། ད་ཡིག་ཆ་གི་ནང་ལ་ཡོད་དང་ན་ཡོད་དང་ནི་རེད། མེད་དང་ན་མེད་དང་ནི་རེད། ད་རྒྱལ་པོ་གཉའ་ཁྲི་བཙན་པོ་གི་གོང་རོལ་ལ་ཡང་ན་གདོད་མའི་སྤྱི་ཚོགས་ཀྱི་སྐབས་བོད་དེ་ཆི་མོ་ཟིག་རེད་ད་ཟེར་ན། ད་ཆོག་ག་ནི་རེད། ད་ངོ་མ་བཤད་ན་ད་དཀའ་བོ་རེད། ཡིན་ནའང་ཕྱི་གླིང་བ་གི་ད་ཞིབ་འཇུག་གི་ལ་དེ་དང་གདོད་མའི་གནས་སྐབས་ཀྱི་གདོད་མའི་དུས་ཀྱི་གནས་ཚུལ་དེ་ཆི་མོ་ཟིག་རེད། ད་ཞིབ་འཇུག་མང་བོ་གི་གྲུབ་འབྲས་ཆེན་པོ་ཡོད་རེད། ད་གྲུབ་འབྲས་དེ་དཔེ་ལེན་རྒྱུ་ན་ཁུ་གི་ཞིབ་འཇུག་གི་རྣམ་འགྱུར་དེ་ཨ་ཆོ་བོད་གི་ཞིབ་འཇུག་ཁ་གི་རྣམ་འགྱུར་དྲ་དེ་གི་ཕྱི་གླིང་བ་གི་ཞིབ་འཇུག་གི་རྣམ་འགྱུར་གཉིས་ཀ་བྱུང་གི་ད་མི་འདྲ་ར། འགན་འཁུར་ཚད་དེ་མི་འདྲ་ར། ད་དཔེ་ཟིག་བཞག་ན་དེང་གི་འདི་ཨ་རི་གི་ཏེ་ཁི་ས་སི་མངའ་སྡེ་གི་ཞིང་སྡེ་བཟོ་ཞིང་སློབ་གྲྭ་ཆེན་མོ་ཟེར་ཟིག་དེའི་ནང་ན་ད་གི་མཁས་པ་ཟིག་པི་ལང་ཐི་ཟེར་ཟིག་པི་ལང་ཐི་ཟེར། ད་རྒྱ་ཡིག་གི་དེ་པོ་ལང་ཐི་ཟེར་དེ་ཟེར། པི་ལང་ཐི་ཟེར་ཟིག་དེ་མི་རིགས་ཤིག་གི་མཁས་པ་ཟིག་མེ་གླིང་ན་ཁོང་རིགས་ཟེར་གི། དན་ཅུང་རིགས་ཟེར་གི། ད་དེ་མོ་མང་ང་ཟིག་ཡོད་གི། དེ་ཁི་ཆོ་ལོ་རབས་70་བ་གི་ནང་ང་ད་སོང་ཞིབ་འཇུག་མང་ང་ཡེད་ནི་རེད། ཞིབ་འཇུག་མང་ང་ཡེད་ལ་ཡོང་དུས་སྐབས་སུ་དེ་ཞིབ་འཇུག་ཡེད་ལ། ད་དེ་ཞིབ་འཇུག་གི་བྱེད་ཐབས་མང་ང་ཟིག་ད་བཀོད་བཏང་ནི་རེད། ད་ཁི་ཆོས་མཚོན་གྱི་ན་སྐབས་ཐོག་དེ་གི་ད་ཅིག་ཁོ་ལ་ཡིན་ན་ཐུན་14་བ་ལྟ་བུ། ཡང་ན་སྐབས་ཐོག་དེ་གི་རྫས་འགྱུར་གི་ཁི་གི་བརྟག་དཔྱད་གི་ཞིབ་འཇུག་མང་ང་ཞིབ་འཇུག་གི་བྱེད་ཐབས་མང་ང་བཀོད་བཏང་ནི་རེད། ཞིབ་འཇུག་གི་བྱེད་ཐབས་མང་ང་བཀོད། ད་སྔོན་ཆད་ཁི་གི་ ད་དཔེ་ལེན་ན་ད་བར་གི་ཁུ་གི་གདོད་མའི་སྤྱི་ཚོགས་ཀྱི་འཚོ་བ། ད་བར་གི་གདོད་མའི་སྤྱི་ཚོགས་ཀྱི་རྣམ་པ་ཞིག་གི་སྤྱི་ཚོགས་རྣམ་པ་གི་སྟེང་ན་གདོད་མའི་སྤྱི་ཚོགས་འཚོ་བ་རིག་པ་འདི་ཡོད་ནི་རེད། སྐབས་ཐོག་དེ། ལོ་རབས་70་པ་གི་ནང་ན་མང་ནི་རེད། ཀྲུང་གོ་ན་ར་ཡོད་ནི་རེད། སྐབས་ཐོག་དེ། གདོད་མའི་སྤྱི་ཚོགས་ཀྱི་འཚོ་བ་རོལ་སྟངས་དེ་སོང་བ་ཐག་བཅད་དེ་དང་ད་ཆ་གཅིག་ནི་ད་གནའ་བོའི་སྤྱི་ཚོགས་དེ་དག་དེ་ཐག་བཅད་ནི་རེད། ཆ་གཅིག་ནི་ད་འགྱུར་རྡོ་རེད། འགྱུར་རྡོ། འགྱུར་རྡོ་དེ་ད་འདི་ད་གི་པུ་ལང་ཐ་ཟེར་གོ་ནོ་འདི་གི་ད་ཆི་ཟིག་ལས་རེད་ན། ན་ཁི་གི་ཤེས་ན་འདོད་གོ་ནོ་ཆི་ཟིག་རེད་ཟེར་ན། གནའ་བོའི་ད་སྤྲ་མི། སྤྲ་མི་དེ་གི་གཟུགས་གཞི་གི་བདེ་ཐང་གི་ཚད་གཞི། གཟུགས་གཞི་གི་བདེ་ཐང་གི་ཚད་གཞི་དེ་ད་ཆི་མོ་ཟིག་ཡིན་ན་ཟིག་ད་ཁི་བརྟག་དཔྱད་ཡེད་སོ་འདྲ་མོ་དེ་རེད། ཕལ་ཆེར་དེ་རེད། དེ་ཡིན་ན་ད་གནའ་བོའི་སྤྲ་མི་ཟིག་ཁྱེར་འོང་ཁ་སང་དེ་རིང་གི་བརྟག་དཔྱད་ཁ་གི་ཉན་ས་མི་འགྱོ་གི། ཆི་མོ་ཟིག་རེད་ཟིག་དེ་ཟིག་བདེ་ཐང་གི་ཚད་གཞི་ད་མི་ཤེས། མི་ཤེས་ན་ཁི་ཆི་ཆི་ཟིག་ཡེད་བཏང་ཟིག་ཟེར་ན། ད་སྐབས་ཐོག་དེ་ཁི་ཆི་ཉན་ནོ་གི་ཕྱི་ས་གི་འགྱུར་རྡོ། ད་སྐྱོ་བ་གི་འགྱུར་རྡོ་ཡིན་རྒྱུ། ཕྱི་ས་གི་འགྱུར་རྡོ་དེ་དག་དེ་ཁྱེར་འོང་དང་ད་དེ་རྫས་འགྱུར་གི་བརྟག་དཔྱད་འདི་དང་ད་ཁི་གི་ཕྱི་ས་གི་འགྱུར་རྡོ་མང་བ་ནང་ཁྱེར་འོང་དང་ད་དེ་རྫས་འགྱུར་གི་བརྟག་དཔྱད་དང་ད་དེའི་ནང་ང་ཐེ་ནོ་གི་ཟ་མ་གང་གང་ཟིག་རེད། ཐོག་མར་དེ་བརྟག་དཔྱད་དང་ཟིག་དེའི་འཕྲོ་ད་དེ་གི་འདུས་ཚུལ། ཉ་ཤ་ཆི་མོ་ཟིག་བསྲེས་ཟིག་བྱ་ཤ་ཆི་མོ་ཟིག་བསྲེས་ཟིག་ལོ་མ་གི་རིགས་ཆི་མོ་ཟིག་བསྲེས་ཟིག་རྩ་བ་གི་རིགས་ཆི་མོ་ཟིག་བསྲེས་ཟིག་ཉི་མ་གཅིག་གི་ནང་ཆི་མོ་ཟིག་ཟ་གི་ཡོད་གི། ད་དེ་བརྟག་དཔྱད་དང་ད་ཁི་སྡེར་དབྱིབས་ཟིག་ཡོད་དང་ཟིག་སྡེར་དབྱིབས་ཚད་ལྡན། ཟ་ཁང་ནང་གི་ཚད་ལྡན་ཡོང་གི། སྡེར་དབྱིབས། སྡེར་དབྱིབས་ཟིག་ཡོད་དང་ད་འདི་གི་སྔ་རོ། སྔ་རོ་ཁོ་ལ་སྐྱེས་ན་ད་འདི་ཟེར་ཟིག་དེའི་མཚམས་དེའི་གཞུག་ག་འདི་ཟེར་ཟིག་དེའི་གཞུག་ག་འདི་ཟེར་ཟིག་དེའི་གཞུག་ག་འདི་ཟེར་ཟིག་ཁི་གི་དེ་སྡེར་དབྱིབས་ཟིག་ལ་གྱ་ཐག་ཟིག་ལས་དང་ཟིག་སྡེར་དབྱིབས་ཟིག་ལ་གྱ་ཐག་ཟིག་ལས་དང་ད་ཁི་ཆི་ལས་ཟིག་ཟེར་ན་ད་ཕྱིར་འཁོར་ཡོང་ད་སྒར་ཡོང་ད་ཨ་ན་མ་ན་སྡེར་དབྱིབས་དེ་བཞིན་དུ་ཁི་གི་ཟ་མ་དེ་ཟེར་དང་ཟིག་སྦལ་བ་ཟེར་ན་ཁི་སྦལ་བ་ཟེར་ནི་རེད་ད། སྔ་རོ་སྦལ་བ་ཟིག་ཟེར་བཏང་ཟིག་ཟེར་ན་ཁི་སྦལ་བ་ཟེར་ནི་རེད། བྲེ་ཤ་ད་ཀ་བྱ་བོ་ཟིག་ཟེར་བཏང་ཟིག་ཟེར་ན་བྱ་ཤ་ཟེར་ནི་རེད་ད། དེ་ནས་སྡོང་བོ་ཟིག་གི་ལོ་མ་ཟེར་བཏང་ཟིག་ཟེར་ན་འོ་ད་སོང་སྡོང་བོ་གི་ལོ་མ་དེ་ད་ལོང་ཁི་ད་ཟེར། ད་ཟེར་ད་ཟླ་བ་ཆ་ཚིག་ག་ཟེར་བཏང་ཟིག་ཟླ་བ་བཞི་ཕལ་ཆེར་དེ་མོ་ཟིག་ག་ཟེར་བཏང་ཟིག་ཟླ་བ་བཞི་ད་ཡིན་ཁ་ཟེར། དེ་མོ་ཟིག་ག་ད་ཁི་ད་ཟེར་བཏང་ཟིག་དེའི་སྟེང་ད་ཁི་གི་ཉི་མ་གཅིག་ག་ཁོ་ལ་འགྱུར་ན་ད་རང་ང་ལྟ་བུ་ནི་དུས་ཚོད་ཞིག་ག་ཕལ་ཆེར་མ་བཞག་ད་མགྱོགས་གི་ར་མགྱོགས་གི་མགྱོགས་གི་ར་མགྱོགས་གི། ད་ཁི་སློབ་གྲྭ་ཆེན་མོ་ཟིག་གི་དགེ་རྒན་རེད། སློབ་གྲྭ་མགྱོགས་གི་ར་སྐས་རྐང་ཐོག་ནས་སོང་། སྐས་རྐང་ཐོག་ནས་ཕྱིར་རང་ལ་རླངས་འཁོར་གཞུང་གི་མ་བུ། གློག་སྐས་གི་ལ་ཀ་མ་བུ། ད་ནི་སྔ་མའི་སྦྱོང་བརྡར་དགོང་མོ་སྦྱོང་བརྡར་དེ་ཁི་གི་སྦྱོང་བརྡར་གི་ཚད་གཞི་དེ་ཡང་སྐབས་ཐོག་དེ་གི་སྤྲ་མི་གི་ཁི་གི་སྦྱོང་བརྡར་གི་ཚད་གཞི་དེ་ཐོན་གི་བཞག་དེ་ག་ཟ་མ་ད་སྤྲ་མི་གི་ཟ་མ་ཟེར་ཟླ་བ་བཞི་ནས་ཟེར་ཐོན་དང་ཟེར། ཟླ་བ་བཞི་གི་གཞུག་ན་ད་ཚང་མ་གི་ཨོ་གནའ་བོའི་སྤྲ་མི་གི་བདེ་ཐང་གི་ཚད་གཞི་ཆི་མོ་ཟིག་རེད་ཟེར་ཁ་དྲིས་ད་ད་ཁི་ཆི་ཟིག་ང་འདྲ་མ་ཟིག་རེད་ཟེར། ཚང་མ་ང་ཕ་ཐག་ཤི་ཤི་ད་ང་ཐག་ཤི་ཤི་ང་དེ་རེད། ད་ང་འདྲ་མ་ཟིག་རེད། བདེ་ཐང་གི་ཚད་གཞི་དེ་མོ་ཟིག་རེད་ཟེར། ད་ར་སྤྲོད་གི་རེད། ད་ཕྱི་གླིང་གི་ཁི་གི་ལོ་རྒྱུས་ཞིབ་འཇུག་བྱེད་ཐབས་དེ་གཞན་གི་འབར་གི་ཁི་གི་ལོ་རྒྱུས་ཀྱི་ཞིབ་འཇུག་བྱེད་ཐབས་དེ་མོ་ཟིག་རེད། ད་ཨ་ཆེ་དེ་མོ་ཟིག་མ་བ་ར། དེ་ཡི་མ་བ་ནོ་རྒྱུ་མཚན་གི་ད་ཨ་ཆོ་རྒྱལ་བོ་གཉའ་ཁྲི་བཙན་པོ་གི་ཡར་སྔོན། ད་དབང་མཛད་12། མངའ་མཛད་10་ཟེར་མེད་ན་ཅིག་དེའི་ཡར་སྔོན་ཟེར་དང་ད་ཅིག་ར་བྱེད་ཀྱི་མེད་ཀ་ཨ་ཆོ་ཅིག་ར་བྱེད་ཀྱི་མེད་ཀ་ཡིན་ནའང་ཕྱི་གླིང་བ་ཚང་མ་བྱེད་ཀྱི་མང་གི། ད་མ་རྒྱལ་རིགས་ཀྱི་ཟེར་གི་ཕ་རྒྱལ་རིགས་ཀྱི་ཟེར་གི། གཅིག་གི་སྤྱི་ཚོགས་གཉིས་ཀྱི་སྤྱི་ཚོགས་ཟེར་ད་དུ་མང་ང་ཟིག་ལོ་རྒྱུས་མང་ང་ཟིག་བྱེད་ཀྱི་ཡོད་ནོ། ཅི་ནས་ན་དེ་ཕྱི་གླིང་གི་ཁི་ཚོ་མཁས་པ་རིགས་གི་ལོ་རྒྱུས་ཀྱི་མཛད་རྗེས་རེད། ལོ་རྒྱུས་ཞིབ་འཇུག་ཡིན་ནོ་གི་མཛད་རྗེས་རེད། དེ་མོ་ཟིག་དེ་དག་ད་ད་གཟོད་རང་རང་གི་མི་རིགས་ཀྱི་ལོ་རྒྱུས་དེ་བྲིས་ནི་རེད། ཡིན་ནའང་ཆོ་ད་ངོ་མ་བཤད་ན་ཡོད་གོ་ནི་དེ་ཡར་སྔོན་གི་ལོ་རྒྱུས་གདོད་མའི་སྤྱི་ཚོགས་ཆོ་བོད་གི་གདོད་མའི་སྤྱི་ཚོགས་ཆི་མོ་ཟིག་རེད་ཟེར་ན་ད་བཤད་རྒྱུ་གཅིག་ར་བ་ནི། རྒྱུ་མཚན་དུ་མ་ཟིག་རེད། དེའི་རྒྱུ་མཚན་དེ་གི་ད་ལོ་རྒྱུས་ལ་ཞིབ་འཇུག་བྱེད་ཐབས་ཟེར་ནོ་ད་ཤེས་དགོས་ནི་རྒྱུ་མཚན་ཟིག་རེད། ད་ངོ་མ་ལོ་རྒྱུས་ཟིག་སྦྱངས་ན་ད་ལོ་རྒྱུས་ཞིབ་འཇུག་བྱེད་ཐབས་ཆི་ཟིག་རེད། དེ་རང་གི་བོད་གི་ལོ་རྒྱུས་མཁས་པ་སྔ་མ་གི་ལོ་རྒྱུས་ཞིབ་འཇུག་བྱེད་ཐབས་ཤེས་དགོས་ནི་མི་ཚད་གི། ཕྱི་གླིང་གི་མཁས་པ་ནི་ཆི་ག་ཞིབ་འཇུག་བྱེད་དགོས་གི་ད་ད་ར་ཤེས་དགོས། དེ་མ་ཤེས་ན་ཨ་ཆོ་དེ་ག་སྙིང་སྟོབས་དེ་མེད་ཀ་དེ་ཤེས་སོང་ན་དེ་ག་སྙིང་སྟོབས་ཟེར་ར་ཁ་ཕྱོགས་ཟིག་ཡོད་ཀ་འོ་ད་དེ་དེ་གི་ད་དེ་རང་ཨ་ཆེ་མཁས་པའི་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ཞིབ་འཇུག་བྱེད་ཐབས་ཟིག་བྱེད་དགོས་ནོ་གི་རྒྱུ་མཚན་དེ་རེད་ཡ། དེ་ནས་ད་དང་པོ་དེ་ཆི་རེད་ཟེར་ན་མཁས་པའི་དགེ་འདུན་ཆོས་འཕེལ་གི་ཁི་གི་ད་ལོ་རྒྱུས་ཞིབ་འཇུག་བྱེད་པའི་སྐབས་སུ་དང་པོ་དེ་གང་ཟིག་རེད་ཟེར་ན་ད་ཐ་སྙད་ཀྱི་ཁུངས། ཐ་སྙད་ཀྱི་ཁུངས་འདི་ཡོད་ད། ཐ་སྙད་ཀྱི་ཁུངས་འདི་དང་པོ། ཐ་སྙད་ཟིག་ལོ་རྒྱུས་སྟེང་ན་ཐ་སྙད་ཟིག་ཡོད་གི། ཐ་སྙད་དེ་ནམ་ཚོད་བྱུང་ནས་ཤེས་དགོས་གི་ཟེར་གཅིག། ཨ་ན་དེའི་ཁུངས་ཡང་ཁུངས་བསྟན་སོང་གི་སྐབས་སུ་དང་མ་ད་སྐབས་ཀྱི་དེ་གི་ནང་དོན་དེ་རེད་ལ་མ་རེད། ནང་དོན་འགྱུར་ཡོད་ག་མེད་ག་ད་ལྟ་དེ་ནས་ད་ཁོ་གི་དཔེ་བཞག་ནོ་ཁོ་རང་གི་ན་བོད་ཟེར་གི་ནོ། ཐ་སྙད་དེ་ཁུངས་འདེད་ཡིན་ལ། བོད་ཟེར་གི་ནོ་གི་ཐ་སྙད་དེ་ཁུངས་འདེད་དུ་སོང་གི་སྐབས་སུ་བོད་ཟེར་གི་ནོ་དེ་དག་དེ་ཆི་ཟིག་རེད་ཟེར་ན་ད་རང་སྐད་ཟིག་རེད་ཟེར། དེ་མི་རིགས་གཞན་པ་ཟིག་བཏགས་ནི་ཟིག་མ་རེད་ཟེར། དེ་སོང་རེད་པ། དེ་ཆི་རེད་ཟེར་ན་དེ་ཟེར་རྒྱུ་དེ་རྒྱུ་མཚན་ཟིག་ནི་ར་སྔོན་ཆད་ཀྱི་མཁས་པ་གི་ནང་ན་བོད་ཟེར་གི་ནོ་བོ་སྒྲ་ཟིག་ཆགས་ཟིག་ཟེར་ནས་དེ་མོ་གི་འདོད་ལུགས་ཅན་གྱི་མཁས་པ་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ད་དོན་དམ་པ་གི་ཆི་ཟིག་རེད། དོན་དམ་པ་གི་བོ་ཧ་ར་འགྱུར་སོང་ཟིག་ད་བེ་ཁ་ར་འགྱུར་སོང་ཟིག་ད་དེ་རེད། བོ་སྒྲ་ཚུར་ར་འགྱུར་སོང་ཟིག་དེ་རེད། དེ་གི་ད་ཁི་གི་ཐ་སྙད་ཟིག་ཆ་ཟིག་གི་སྒྲིག་བཏང་ནི་རེད། བོད་ཟེར་ནི་ཟིག་ཏི་པེད་ཟེར་ནི་ཟིག་སྤུར་རྒྱལ་ཟེར་ནི་ཟིག་ཁ་བའི་ལྗོངས་ཟེར་ནི་ཟིག་གངས་ཅན་ཟེར་ནི་ཟིག་འདི་ཆོ་སྒྲིག་བཏང་ད། འདི་ཆོ་ནང་གི་ཐ་སྙད་ཨ་ཏི་གི་ང་བོ་དེ་ཧོ་གང་འདྲ་ཟེར་ན་ད་བོད་རེད་ཟེར་ནི་རེད། ད་སྒྲ་གཞན་པ་འགྱུར་ནོ་ཏི་པེད། ད་ཁ་སང་དེ་རིང་གི་ཏི་པེ་ཐ་ཟེར་གོ་ནོ་ད། ཏི་པེ་ཐ་ཟེར་གོ་ནོ་དེ་འཕྲོ་ད་རྒྱ་གི་ཐུ་བོ་ཟེར་གོ་ནོ། དེ་འཕྲོ་ད་ཁི་གི་ད་དེ་བོད་གི་སྒྲ་དེ་འབོད་སྟངས་སོག་པོ་གི་ཏི་པེ་ཟེར་ག་གཞན་པ་གི་ཅིག་ཏི་པག་ཏ་ཟེར་ན་སོག་པོ་སོག་པོ་ད་སེམས་པ་ད་ཟེར་ཏི་པག་ཏ་ཟེར། ད་ཐ་སྙད་དེ་མོ་མང་ང་ཟིག་སྒྲིག་སྟངས་དེ་ནང་གི་ཨ་ཏི་གི་ང་བ་དེ་ཧོ་གང་རེད། དེ་ནམ་ཟིག་ག་བྱུང་ཟིག་དེ་དེ་ཡར་དེ་ནས་སོང་གི་སྐབས་སུ་ད་ཁ་ཚང་གི་ཆི་ཟིག་ནི་རེད་ན་ད་ནམ་ཟིག་ག་བྱུང་ནས་ད་ག་གི་ཟིག་ག་གི་ཟིག་ད་རྣམ་པ་གཅིག་ཏུ་ན་དོན་ཅི་ཡང་བཤད་དུ་མེད་པའི་མདོ་རྒྱུད་ཙམ་ཡིན་པའང་སྲིད། མདོ་རྒྱུད་ཟིག་ཡིན་ན་ཐང་གི་ཟིག་མདོ་རྒྱུད་ཟིག་ཡིན་ན་ཐང་གི་ཟིག་ནོ་དེ་ད་ཁོང་ཡར་བལྟས་སོང་ན་ད་ཁོང་དེ་ག་ད་ག་གི་ཟིག་ད་ཆི་མོ་ཟིག་ག་ཐུག་ད་ནི་ཟེར་ན་ད་བོད་ཀྱི་བོད་སྐད་འདི། བོད་ཀྱི་སྐད་ཆ་འདི་ཕལ་ཆེར་ཐོག་མ་གང་ནས་བྱུང་གི་དྲི་སྐབས་ཀྱི་དུས་རབས་ཐུང་ཟིག་ག་ཐུག་ད་གི་ཟེར་གོ་ནི་རེད། ཁི་དེ་ན་ད་སྐད་ཆ་དེ་ཡོད་རེད། དེ་རྒྱུ་མཚན་གྱིས་ད་ཁི་གི་མདོ་རྒྱུད་རེད་ཟེར་གོ་ནོ་རྒྱུ་མཚན་དེ་རེད། དེ་མ་གཏོགས་གི་འདི་ཅི་ཕ་གི་ཡ་འདི་མ་འདི་ཟིག་དྲི་སྐབས་སུ་ཨ་ཆི་ཁ་ཚང་དེ་ཡང་སུམ་རྟགས་འབྲི་གོ་དྲི་སྐབས་སུ་ཀ་བ་མདོ་རྒྱུད་རེད། བུམ་པ་མདོ་རྒྱུད་རེད་གསུང་གི་འདི་ཅི་ཕ་གི་མ་རེད་གསུང་གི་ཞོག་པ། དེ་ཀ་བ་ར་མདོ་རྒྱུད་མ་རེད། བུམ་པ་ར་མདོ་རྒྱུད་མ་རེད་དུ་གསུངས་སོ་ཀ། ད་རྗེས་གྲུབ་རེད་ཟེར། དེ་ནའང་བོད་ཀྱི་འདི་ཡང་སྐོར་མཛད་སྐོར་དྲིས་ན་ད་ཧ་ཅང་གི་ང་གི་ཀ་བ་བུམ་པ་ན་ང་ཟིག་མ་རེད་ཟེར། དེ་འཕྲོ་ད་ཚེ་རེ་ཐ་སྙད་དུ་དག་པོ་ད་གཞུག་ནས་བྱུང་ནོ་ཁ་བའི་ལྗོངས་རེད་ཟེར། གངས་ཅན་རེད་ཟེར། ཁ་བའི་ལྗོངས་ར་གངས་ཅན་གཉིས་ཀ་རེད་ཟེར། ཁ་བའི་ལྗོངས་ར་གངས་ཅན་འདི་གཉིས་ཀ་ཆི་ཟིག་རེད་ཟེར་ན་ཧི་མ་ལ་ཡ་ལ་ཧི་མ་བན་ད་གཉིས་ཀ་ཚང་སྐོར་རེ་རྒྱུད་རིང་ནི་རྒྱ་གར་སྐད་ཟིག་རེད་ཟེར། ད་བསྟན་བཅོས་ཀྱི་སྐད་རེད་ཟེར། བསྟན་བཅོས་ལ་མ་གཏོགས་སྤྱིར་བཏང་མི་འབྱུང་གི་ཟེར། དེ་ཟེར་དུས་སྐབས་སུ་ད་ཐ་སྙད་འདི་མོ་མང་ང་ཟིག་གི་ནང་ནས་ད་སྐྱ་ར་ཡི་ར་ངི་མ་གང་བྱུང་ཟིག་དེ་འཕྲོ་ཧ་ར་ཉེ་སོང་ནོ་གི་ཐ་སྙད་གང་གང་ཟིག་རེད། ཚུར་འཁོར་རེ་བཏགས་ནོ་གི་ཐ་སྙད་གང་གང་ཟིག་རེད། ཕྱི་ནས་ཡོང་ནོ་གི་ཐ་སྙད་གང་གང་ཟིག་རེད། དེ་སྐད་གང་ནས་ཡོང་ཟིག་ད་དེ་ལ་སོགས་པ་ཚང་མ་ཁ་ཚང་བྱེད་དང་ཟིག་ཁ་ཚང་བྱེད་དང་ཟིག་དེ་འཕྲོ་ད་དེ་བཞིན་དུ་ད་དེ་གི་ཁ་དེ་ཁ་གི་བཙན་པོ། རྒྱལ་པོ། རྗེ། མངའ་བདག་བླ་འདི་ཚང་མ་སྔོན་གྱི་སྔོན་ཆད་ཀྱི་ཐ་སྙད་རེད་ཟེར། སྔོན་ཆད་བོད་རང་གི་ཐ་སྙད་རེད་ཟེར། སྔར་གྱི་བརྡ་རེད་ཟེར། ད་ནི་ཁི་གི་ས་སྐྱོང་མི་དབང་འདིར་ཀ་གཞི་ནས་ཡོང་བ་རེད་ཟེར། འདི་རྒྱ་གར་ནས་ཡོང་བའི་སྒྲ་གང་འདྲ་སྦག་བ་ལ་ན་རིམ་འདྲ་དེ་གཉིས་ཀ་གྱུར་ཡོང་ཟིག་ཟེར། དེ་ར་བསྟན་བཅོས་ཀྱི་ནང་ནས་ཡོང་ཟིག་ཟེར། བསྟན་བཅོས་ཀྱི་ནང་ནས་ཡོང་ཟིག་ཟེར་དུས་སྐབས་སུ་དོན་གྱི་དོན་དག་ཅི་བྱེད་དགོས་ནི་རེད་ཟེར་ན་རྒྱ་གར་རིག་གནས་བོད་ལ་བརྒྱུད་སྤེལ་བྱེད་པའི་གོ་རིམ་གྱི་ཁྲོད་ནས་ད་ཡོང་ཟིག་ཟེར། སྐད་ཆ་དེ་གསུངས་པ་མི་རེད་ཡ། དེ་ཡང་ངོ་ན་མེད་གི་ཟེར། དེ་ཡང་ངོ་ན་མེད་གི་ཟེར། དེ་རེད། དེ་འཕྲོ་ཁོ་ལ་འགྱུར་ན་ད། བློན་པོ་ཟེར་ན་བོད་སྐད་ངོ་མ་བོ་རེད་ཟེར། རང་གི་བོད་སྐད་ངོ་མ་བོ་རེད་ཟེར། ད་ལྟ་བློན་པོ་ཟེར་ནོ་ད་ཡིན་རྒྱུ་ཆི་རེད་ཟེར་ན་དེ་ཡ་འདི་མ་འདི་ཟིག་ཡིན་ན་བློན་པོ་གི་ནང་དོན་གི་གོ་གི་ཆི་རེད་ཟེར་ན་ད་རྒྱལ་པོ་བློན་པོ་ཅན་གོ་ད་ནང་དོན་མི་གོ་རྒྱུ་མེད་གི། ད་བློན་པོ་གི་ཚང་གི་ད་ར་འགྲེལ་བཤད་མེད་གི། ཡིན་རྒྱུ་བློན་པོ་ཟེར་གོ་ནོ་ད་བློ་གྲོས་ཅན་གི་དོན་རེད། ཚིག་དེ་རེད། བློ་གྲོས་ཅན་ཟེར་ནོ་དེ་ཚིག་དེ་རེད་ཟེར་སོང་ད་བློན་ཟེར་དོན་རེད། བློན་ཟེར་དོན་རེད། བློ་གྲོས་མཁན་ན་ཡང་ན་བློ་གྲོས་ཅན་གི་ཚིག་དེ་རེད། ད་གཞན་གཅིག་གི་ན་དེ་ཡར་འཇོག་ཤག་དོན་རེད། དེ་རེད། དེ་གི་ད་ཁི་གི་འདི་ན་འདོན་ཟེར་ནི་ཟིག་ཡོང་ན་གི་ཟེར། བློན་པོ་གི་མྱིང་འདི་ན་འདོན་ཟེར་གོ་ནོ་དེ་དག་དེ་ཆི་ཟིག་རེད་ཟེར་ན། ད་རྒྱ་གར་ཚུར་ཡོང་བའི་སྐད་ཆ་ཟིག་རེད། པུ་རོ་ཧི་ཏ་རེད་ཟེར། པུ་རོ་ཧི་ཏ་དེ་ཚུར་འཁོར་རྒྱུ་དྲིས་ན་ད་བློན་པོ་ཟིག་ལས་རྒྱུ་བཏང་ཟིག་ཟེར། བློན་པོ་ཟིག་ལས་རྒྱུ་བཏང་ད་རྒྱ་ནོ་ཆིག་སོང་ཟིག་ཟེར། འདི་ན་འདོན་གི་ནང་དོན་ངོ་མ་པུ་རོ་ཧི་ཏ་ཟེར་ན་འདི་ན་འདོན་རེད་དྲ་བློན་པོ་མ་རེད་ཟེར་ན་དེ་ཡིན་རྒྱུ་ཆི་ཟིག་རེད་ཟེར་ན་རྒྱ་གར་གི་རྒྱལ་པོ་གི་འདི་ན་སྐར་རྩིས་དང་རིག་བྱེད་འདོན་མཁན་རེད་ཟེར། བློ་འདོན་མཁན་མ་རེད་ཟེར། ཡིན་ནའང་བོད་ལ་ཡིན་གྱི་སྐབས་སུ་ད་བློན་པོ་གི་མྱིང་གི་རྒྱུ་ད་ཆིག་སོང་ད་ཆིག་སོང་ད་དེ་མ་ཁ་རྒྱུན་འཛིན་དགོས་སོང་ཟེར། ཁ་ཚང་ད་སོང་གོ་ཀ། ད་རེད། ད་ནི་ད་བཙན་པོ། ཕྱི་བློན། ནང་བློན། ད་དེབ་ཐེར་དཀར་པོ་གི་ནང་ནས་ད་ངས་འདི་བཤད་ལ་ཚར་རྒྱུ་ན་ཆེ་གཞུག་ན་ད་དེབ་ཐེར་དཀར་པོ་བལྟས་རྒྱུ་ན་ད་ཆེ་ལྟ་ཕྱོགས་ཟིག་ར་ཤེས་རྒྱུ་བ་ཟིག་ཆོ་ཁ་མ་ཟིག་ར་ཡོད། ད་ནི་ད་ཁི་གི་མ་ཁོ་རང་ཁི་གི་ཐ་སྙད་དུ་ཁུངས་ཡར་འདེད་མར་འདེད་ཡོང་དུས་སྐབས་སུ་ད་ནང་ན་ད་ཐ་སྙད་མང་བ་ཟིག་ད་ཡོད་ནི་རེད། ད་བཙན་པོ། བཙན་མོ། ད་ནི་ད་ཕྱི་བློན། ནང་བློན། དེ་འཕྲོ་དབུས་གཙང་། ད་མངའ་རིས་སྐོར་གསུམ། ད་མངའ་རིས་སྐོར་གསུམ་གི་འདི་དོན་དག་ཟིག་བཤད་རྒྱུ་བ། འདི་དགེ་འདུན་ཆོས་འཕེལ་གི་གསུང་རྩོམ་ནང་ན་ཧ་ཅང་གསལ་བོ་འདུག་བ་ནི་རེད། ཁ་སང་དེ་རིང་ཨ་ཅེ། ད་སྟོད་མངའ་རིས་སྐོར་གསུམ་ཟེར་གི་ད་གི། བར་དབུས་གཙང་རི་བཞི་ཟེར་གི་ད་གི། སྨད་མདོ་ཁམས་སྒང་དྲུག་ཟེར་གི་ད་གི་རེད་ལ། དེ་མོ་ཟིག་ཟེར་གི་ད་གི། དེ་མོ་ཟིག་ཟེར་གི་ད་གི། དགེ་འདུན་ཆོས་འཕེལ་གིས་ཆི་གསུངས་བ་ནི་རེད་ཟེར་ན། སྟོད་མངའ་རིས་སྐོར་གསུམ་ཟེར་གི་ནོ་དེ་བོད་བཙན་པོ་རྒྱལ་རབས་ཀྱི་རིང་ང་མེད་གི་དེ་གསུངས་སོང་བ། ཚིག་གི་མགོ་གདོང་ན་མེད་གི་ན་ཚིག་ཤུལ་ན་དེ་བོ་ཆི་ཟིག་རེད་ཟེར་ནི་རེད་ཟེར་ན། ད་མངའ་རིས་སྐོར་གསུམ་ཟེར་ནོ་གན་གི་མྱིང་གི་ཚང་གི་གཞུག་ན་ཐོགས་ཚིག་དེ་གསུངས་སོང་ནོ། གཞུག་ན་ཐོགས་ཚིག་ཟེར་ནི་དེ་གསལ་བོ་ལ་གསུངས་སོང་། ཆི་ག་གཞུག་ན་ཐོགས་ཚིག་ཟེར་ན་ད། ཆོས་རྒྱལ་གྱི་གདུང་རྒྱུད་ཀྱི་ས་ཆ་དེར། ཆོས་རྒྱལ་གྱི་གདུང་རྒྱུད་ཀྱི་ས་ཆ་དེར་དབང་བཟུང་ནོ་གི་དེ་ལ་ཆེད་དུ་ད་བརྡ་དུ་སྦྱར་བཏང་ཟིག་ཟེར། ཆོས་རྒྱལ་གྱི་གདུང་རྒྱུད་དེར་ཡོད་གི་ཟེར་ནས་ད་མངའ་རིས་སྐོར་གསུམ་དེ་ག་ཐོགས་སོང་ཟིག་ཟེར། དེ་ཟེར་ན་ད་དེ་ཡར་སྔོན་ན་ད་མངའ་རིས་སྐོར་གསུམ་ཟེར་གི་ནོ་ཐ་སྙད་དུ་མེད་ནོ་དེ་གསལ་བོ་ལ་བསྟན་བཏང་ཟིག། དེ་ཡར་སྔོན་ན་ས་ཆ་དེ་མྱིང་ང་ཆི་ཟེར་ནི་ཟེར་ན་ད་གུ་གེ་རེད། དེ་ཡར་སྔོན་ན་ཞང་ཞུང་རེད། ད་དེའི་གན་གི་ནང་ན་ཡོད། ངས་དེ་རང་རང་ཅིག་མོ་ཟིག་འདྲ་འདྲ་ལྟ་བུ་བཤད་གི་བཤད་གོ་ནི་མིན། ཆོས་འབྱུང་དཔག་བསམ་ལྗོན་ཤིང་གི་ནང་ན་དེ་ཟིག་ཞོག་གུ་གེ་གི་ས་ཆ་དེ། ཡར་སྔོན་ན་ཆོས་རྒྱལ་གི་ཡར་སྔོན་ན་དེ་མྱིང་ང་ཞང་ཞུང་ཟེར་ར། ཆོས་རྒྱལ་གྱི་དུས་ནས་བཟུང་སྟེ་ཞང་ཞུང་དང་གུ་གེ་སྦྲགས་མར་སྤྱོད་དོ་ཟེར་དེ་ཟིག་ཞོག་མྱིང་། དེས་ན་ད་སྟོད་མངའ་རིས་སྐོར་གསུམ་ཟེར་ནོ་དེ་གི་མྱིང་དུ་མ་ཐོགས་གི་ཡར་སྔོན་ན་གུ་གེ་ཟེར་གོ་ནོ་དེ་རེད། གུ་གེ་ཟེར་གོ་ནོ་དེ་རེད། ད་ཐ་སྙད་ཀྱི་མཚམས་འདི་ནམ་ཟིག་ག་ཐོགས་ཟིག་ད་ཤེས་ན་ད་ལོ་རྒྱུས་ཞིབ་འཇུག་ན་ཤེས་གི་ད་དེ་ནི་རེད། དེ་རེད། ད་དགེ་འདུན་ཆོས་འཕེལ་གི་ཚིག་ཤུལ་ན་དེ་ག་གསུངས་ཞོག་ག། ད་གཞུག་གི་ཐོགས་ཟིག་ཆོས་རྒྱལ་གི་གདུང་རྒྱུད་གི་ད་མངའ་རིས་སྐོར་གསུམ་དེ་ལ་དབང་བྱས་པའི་རྒྱུ་མཚན་གི་ཆེད་དུ་ད་བརྡ་དུ་སྦྱར་བཏང་ཟིག། དེ་ཡར་སྔོན་ན་མེད་གི་གསུངས་བཏང་ཞིག་དེ་རེད། དེ་ནས་ད་བོད་དང་བོད་ཆེན་པོ། བོད་དང་བོད་ཆེན་པོ་ཟེར་ནོ་གི་ཐ་སྙད་འདིའི་ནང་ན་བོད་གི་ལོ་རྒྱུས་སྟེང་ན་ནོར་འཁྲུལ་ཆེན་པོ་ཟིག་ཡོད་གི་ཟེར། བོད་ཟེར་གོ་ནོ་ར་བོད་ཆེན་པོ་ཟེར་ནོ་དེ་གཉིས་གི་ངོས་འཛིན་སྟངས་ནོར་ད་གི་ཟེར། དེ་རྒྱ་ནག་དང་དཔེ་མང་ང་ཞིག་སོང་། རྒྱ་ནག་དང་རྒྱ་ནག་ཆེན་པོ་དཔེ་བཞག་ན་དེ་ལྟ་བུ་རེད། ཙོང་ཁ་དང་ཙོང་ཁ་ཆེན་པོ་དེ་ལྟ་བུ་རེད། ད་ལྟ་དག་ཆ་ཡེད་ཆོག་ཆོག། དག་ཆ་ཡེད་ཆོག་ཆོག། ད་ཁོའི་ཐ་སྙད་དུ་དག་ཆ་ཡེད་ཆོག་ཆོག། དེ་འཕྲོ་ད་ཁམས་ཟེར་ནོ་འདི་འགྲེལ་བཤད་ཟིག་ཡོད། ཁམས་འདི་འགྲེལ་བཤད་གོ་དུས་སྐབས་སུ་ཁ་སང་དེ་རིང་ཁམས་ཟེར་ན་ད་ཆི་རེད་ཟེར་ན་ད་ཕྱི་ཁམས་ཕྱོགས་ཀྱི་ཁམས་དེ་རེད། ཡིན་ནའང་ལོ་རྒྱུས་སྟེང་ནས་ཐེངས་དང་པོ་འགོ་ནས་ཐ་སྙད་དུ་བྱུང་གོ་དུས་སྐབས་སུ་ཁམས་ཟེར་ན་ཨ་མདོ་གི་མྱིང་ར་ཁམས་ཟེར་གི། ཨ་མདོ་གི་མྱིང་ར་ཁམས་ཟེར་གི། ད་བར་ཁམས་ཕྱོགས་མྱིང་ར་ཁམས་ཟེར་གི། སྟོད་མངའ་རིས་སྐོར་གསུམ་མྱིང་ར་ཁམས་ཟེར་གི། ཁམས་འདི་ཆི་ཟིག་རེད་ཟེར་ན་ད་དབུས་ར་གཉིས་ཀ་ཁ་གཏད་གི་ཚིག་རེད་ཟེར། དབུས་ལ་བརྟེན་ནས་ད་ཁམས་ཟེར་ཟིག་ཟེར། དབུས། དཀྱིལ་སྙིང་། དཀྱིལ་ས་ར་གཉིས་ཀ་བརྟེན་ཏེ་དང་ད་ས་མཐའ་དེ་ལ་ཁམས་ཟེར་གི་ཡོད་གི་ཟེར། ཁམས་ཟེར་གི་ཡོད་གི་ཟེར། ད་ལྟ་ལུང་རིགས་ཁོ་དགེ་འདུན་ཆོས་འཕེལ་སྐད་ཆ་ད་ལོ་རྒྱུས་གི་སྟེང་གི་ལུང་མང་ང་གི་བསྒྲུབས་ན་ད་ཞེ་གི་ད་རྫོགས་མེད་ཡོད་ནི་རེད། དེ་རེད་ད། ལོ་རྒྱུས་ཞིབ་འཇུག་གི་དུས་སྐབས་སུ་ཁ་སང་གི་ད་སོང་བ་ནི་རེད་མོ། གྲོང་ཁྱེར་ཟིག་གི་མྱིང་ཡིན་ན་དེའི་མྱིང་དེ་མང་ང་འདང་རྒྱུ་ཟེར། འདང་རྒྱུ་འདྲ་ད་དེ་གི་སྟེང་ན་ལོ་རྒྱུས་གི་གནད་དོན་མང་ང་ཟིག་ཤེས་ཡ་ཟེར། དཔེ་ལེན་རྒྱུ་ན་ཁ་སང་གི་ད་སོང་ཟིག། ཨ་མདོ་ཕྱོགས་ན་རྒྱ་འཁྱག་ཐང་ཟེར་ས། རྒྱ་སྡེར་ཐང་ཟེར་ས་ཡོད་གི། ད་དེ་ཡིན་རྒྱུ་ཁ་སང་གི་དེ་ཁ་སང་གི་བཤད་རྒྱུ་དཔའ་རིས་ཕྱོགས་ན་ཞིག། དཔའ་རིས་ཕྱོགས་ན་ད་རྒྱ་འཁྱག་ཐང་རྒྱ་སྡེར་ཐང་ཟེར་ས་ཡོད་གི། ཁ་སང་གི་དཔེ་བཞག་ནོ་དེ་དག་དེ་རེད། དེ་འདང་རྒྱུ་འདྲ་ད་ཤེས་ནི་རེད། ས་ཆ་དེར་དོན་དག་ཆི་ཟིག་བྱུང་ཟིག་ཤེས་ནི་རེད། དེ་སོང་ཞོག་མོ། དེ་འཕྲོ་རྒྱ་ཡིག་གི་སྐད་བཏགས་ན། ད་བོད་གི་མྱིང་ཅན་གི་གྲོང་ཁྱེར་ཡོད་གི། ད་དཔེ་བཞག་ན་མཛོ་མོ་མཁར་དང་མཁར་སྔོན་པོ་གཉིས་ཀ་ལྟ་བུ་རེད་ཟེར་གི། ཚང་གི་ད་སོང་ཞོག་ད་དཔེ་དེ་ཆི་ད་ག་ད་ཁ་དཔེ་བཞག་ནོ་ཆི་ད་ག་ད་དེ་རྒྱུ་མཚན་ཟིག་ཡོད་གི། དཔེ་བཞག་ནོ་དཔེ་དེ་གང་ན་ཡོང་ནི་ར་ང་གསལ་བོ་ཟིག་བཤད་རྒྱུ་ད་མང་རྒྱུ་གི། དཔེ་དེ་བྱུང་གི་ཡོང་རྒྱུ་མདོ་སྨད་ཆོས་འབྱུང་གི་ནང་གི་རེད། ད་ཁ་སང་ལ་རང་ན་ཞིག་ད་ཁྲི་སྐབས་སུ་མདོ་སྨད་ཆོས་འབྱུང་བ་བལྟས་དང་ད་སེམས་མ་བཟང་དང་། མཛོ་མོ་མཁར་ཟེར་ནོ་མཁར་སྔོན་པོ་ཟེར་ནོ་འདི་གཉིས་ཀ་ད་རྒྱ་ཡིག་གི་དཀྱིལ་ན་ཡོད་ནི་ཟིག་ཁ་སང་གི་རེད་འདོད་དང་། གཞུག་ན་དེབ་ཐེར་དཀར་པོ་རྩོམ་གོ་དུས་སྐབས་སུ་ད་ས་ན་མདོ་སྨད་ཆོས་འབྱུང་མེད་སོང་ན་ཀ་ཐོག་དེ་ཤེས་ཡོད་དཔེ་ཆ་དཀའ་ནི་རེད། ད་དཔེ་ཆ་དཀའ་ནི་གི་རྒྱུ་མཚན། རྒྱལ་བ་རིགས་གསུམ་མཁས་པ་འགའ་ཞིག་རྒྱལ་བ་རིགས་གསུམ་མཁས་པ་འགའ་ཞིག་མ་རེད་གོ། ཧོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་ལྟ་བུ་སོང་རྒྱུ་ན་ཁ་སང་གི་ཧོ་ཁམས་བསོད་ནམས་དཔལ་འབར་དེ་ཀ་ཐོག་དེ་བ་གི་ཡོད་གི་མེད་གི། ཀུན་བདེ་གླིང་ཕྱག་མཛོད་ལ་ཞིབ་ཕྲ་ར་དེ་ཟིན་ན་ད། དཔེ་ཆ་ཟིག་ཡོད་ན་ཐང་དུ་སོང་ཞོག་མོ། ད་དཔེ་ཆ་ཞིག་དཀའ་ནི་རེད། དེ་ཀ་ཐོག་དེ། དཔེ་ཆ་དཀའ་ནོ་གི་ད་ཁ་སང་གི་གཞུག་གི་དེ་ཐོ་ཟིག་གཏུག་མ་ཐུབ་ཟིག། ཐོ་ཟིག་གཏུག་མ་ཐུབ་ན་ད་མཛོ་མོ་མཁར་ར་གན་ཡང་དེ་གི་དཔེ་ཆ་གི་ནང་ཤོར་སོང་ཟིག། ཡིན་ནའང་མཛོ་མོ་ཁིར་རྒྱ་ཡིག་གི་ནང་བ་མ་རེད། མཛོ་མོ་ཁིར་མཚོ་སྔོན་གི་ཟི་ལིང་གི་ཁ་འོག་ཏུ་གཏོགས་པ་དེ་སྙན་ངག་ཟེར་བ་དར་བ་ནི་རེད། ཁིར་མང་པོ་གང་རེད། རྒྱ་ཡིག་གི་ཡིན་ནི་མ་རེད། ཁིར་མང་པོ་ངོ་མ་བོ་བཤད་རྒྱུ་གང་མདོ་སྨད་ཆོས་འབྱུང་གི་ནང་གི་དེ་གང་ན་བཤད་གོ་ནི་རེད་ཟེར་ན། ད་གི་ནང་སོག་གི་ཁིར་མང་པོ་དེ་རེད། ཁི་ཚང་གི་དེ་དུས་སྐབས་སུ་རྗེ་ས་སྐྱོང་བ་གི་རྣམ་ཐར་ཟིག་གི་ནང་ན་ད་དེ་མ་ར་དེ་ཡོང་དུས་ད་རྒྱ་ཡིག་གི་དཀྱིལ་ན་ཡོད་ནི་གི་དེ་མོ་ཚིག་ཉམས་ཟིག་ཡོད་ག། ད་དེ་ཆིག་སོང་། རེད། ད་ཁི་ཚང་གི་དཔེ་དེ་ཆིག་སོང་ཟིག་ར། རིགས་ལམ་དེ་ད་ཧ་ཅང་གི་འགྲིག་ད་རེད། རྒྱ་ཡིག་གི་དཀྱིལ་ན་བོད་གི་མྱིང་ཅན་གི་གྲོང་ཁྱེར་ཟིག་ཡོད་དུས་སྐབས་སུ་དེ་སྔོན་ཆད་བོད་གི་བཟུང་ནོ་ད་ས་ར་ག་ར་ཡིན། དེ་ས་ར་ག་ར་ཡིན་རེད། དེ་ས་ར་ག་ར་ཡིན། སྔ་ན་ད་ང་དགེ་རྒན་ཟིག་གི་ད་ཟེར་གི་འདི་ཨ་ཆོ་ཁོང་མིན་གྲོང་ཁྱེར། ཁོང་མིན་གྲོང་ཁྱེར་དུ་བོད་མྱིང་ཡིན་ནི་རེད། དེ་ཁོན་མིན་ཟེར་ནི་རེད། རྒྱ་བོད་གཉིས་ཀ་སྔོན་ཆད་དེར་ད་འཐབ་འཁྲུག་མང་ང་རྒྱག་བཏང་ནི་རེད། གཞུག་ནས་འཁོན་ཕྱིར་སོང་ནི་རེད། དེ་གི་ཁོན་མེ་ཐོགས་སོང་ནི་རེད། སྐོར་ཟིག་གི་དེ་ག་འགྲེལ་བཤད་ཡེད་གི། སྐོར་ཟིག་གི་བོད་གི་དམག་མར་ར་སོང་དུས་སྐབས་སུ་ཁོང་མིན་གྲོང་ཁྱེར་ཚ་བ་ཆེ་ནོ་ཁངས་འབབ་ཀྱི་མེད་གི་ཟེར་ནས་ཁངས་མེ་ཟེར་ནི་རེད་ཟེར། དེ་ཟེར་གི་རེད། ད་གང་ལྟར་ན་བོད་སྐད་ཡིན་ནི་རེད་ཟེར། དེ་ཟེར་གི་ངས་ད་ཚིག་ཟིག་ན་མ་སོང་ང་། ན་མ་སོང་ཞིག་གི་ད་ང་ཁོང་མིན་གྲོང་ཁྱེར་ཞིག་སོང་ང་། ཁོང་མིན་གྲོང་ཁྱེར་སོང་དུས་སྐབས་སུ་ཁོང་མིན་གྲོང་ཁྱེར་གི་སྐད་ཟིག་ཡོད་གི། ཁི་གི་གྲོང་ཁྱེར་དེ་གི་ད་ངོ་སྤྲོད་ཟིག་ཡོད་གི། ངོ་སྤྲོད་དེའི་ནང་ན་ཆི་ཟིག་ཡོད་གི་ཟེར་ན། ཁོང་མིན་ཟེར་གོ་ནོ་ད་རྒྱ་སྐད་ཟིག་མ་རེད་ཅེས་གོ་དེ་རེད། ཁོང་མིན་ཟེར་གོ་ནོ་གི་བརྡ་དེ་བྱུང་གི་ཡོད་རྒྱུ་ནུབ་ཕྱོགས་གི་གྲངས་ཉུང་མི་རིགས་ཟིག་གི་སྐད་རིགས་རེད་ཟེར་ད་ཟེར་ཆོག་གི། དེ་ད་ང་དོགས་པ་ཟིག་དང་མ་དགེ་རྒན་ཟིག་གི་དེ་མོ་ཟིག་བཤད་གི་རེད། ད་ཅིག་བདེན་གི་ཟེར་ནས་དེ་མོ་ཟིག་འདོད་ཐལ། དེ་ད་ཁོང་མིན་གྲོང་ཁྱེར་གི་ནང་ན་ཨ་ཆེ་ཁ་ཧྥེ་གི་ཚིག་ཇ་གི་དེ་འགྲེམས་སྟོན་ཡེད་ས། དེ་མོ་ཚིག་ཇ་ལས་གོ་ནོ་དེ་གི་འགྲེམས་སྟོན་ཡེད་ས་གི་ཁང་བ་ཟིག་གྲོང་ཁྱེར་ནང་ན་ཡོད་གི། ང་ར་དེ་ཞིག་སོང་། དེ་ཞིག་སོང་བ་ར་ད་མགོ་ན་ཁུ་གི་འགྲེམས་སྟོན་གི་མགོ་ཚ་ན་ད་ཤོག་བུ་ཟིག་གི་མགོ་ན་ད་འདི་ག་ལས་ལ། ཨ་ན་མ་ན་འདི་ག་ལས་ད་ངོ་སྤྲོད་ཟིག་ཡོད་གི་ཡ། ངོ་སྤྲོད་དེའི་ནང་ན་ད་ཀྲུང་གོ་གི་ཁ་ཧྥེ་གི་སྡོང་བོ་ཆེས་ཐོག་མ་ད་ཡུན་ནན་གི་ཁོང་མིན་གྲོང་ཁྱེར་གི་ཐག་ཉེ་གི་གྲོང་སྡེ་ཟིག་གི་ནང་ན་ད་ཡོང་ནི་ཡིན་ཟེར། དེ་ཟེར། གྲོང་སྡེ་དེ་ཡང་ཀྲོ་ཀོ་ལ་ཟེར་ར་ཟེར། ངས་བཤད་མ་ཐག་ཏུ་ད་འདི་བོད་སྐད་ཟིག་རེད་འདོད་དང་། ཁི་གི་དེ་རིག་མ་ཐག་ཏུ་ཡིན་ཀྲོ་ཀོ་ལ་ཟེར་ནོ་ར་ད་བོད་སྐད་ཟིག་རེད་འདོད་དང་། དེ་གི་ད་ངས་གྲོང་ད་མ་ར་དེ་ག་དེ་ལས་སོང་བ་ངོ་སྤྲོད་དེ་བལྟས་སོང་བ་ལ་ད་རེད། བོད་སྐད་རེད་ཆི་རེད། ཀྲོ་ཀོ་ལ་ཟེར་ནོ་དེ་ནང་དོན་ཆི་ཡིན་ཟེར་ན་ལམ་འཁྱོག་གོ་འཁྱོག་གོ་གི་མྱིང་ཡིན་ཟེར། ཀྱོག་ལ་རེད། ཁི་ཆེ་ལ་ཀྱག་འདི་ལམ་ཡ་ར་འདི་ག་ད་ནི་ལ་ཀྱག་གོ་ཀྱོག་ད་ཟེར་ད་གཅིག་རེད། ལམ་ཀྱག་གོ་ཀྱོག་ཡིན་ན་ལ་ཀྱག་གོ་ཀྱོག་ཡིན་ན་རི་ཀྱག་གོ་ཀྱོག་ཡིན་ན་གཅིག་རེད། ད་ལ་དེ་མཚམས་མཚམས་མ་ར་གོ་རྒྱུ་ཟིག་ལ་ལམ་མ་གོ་རྒྱུ་གཉིས་ཡོད་འདིར་མོ། ད་ཀྱོག་ལ་རེད། ཀྲོ་ཀོ་ལ་རེད། ཀྱོག་ལ་ད་ངས་སྐབས་ཐོག་དེ་ད་དེ་དྲན་ནོ། ཨོ། ད་དང་མ་དགེ་རྒན་གྱིས་བཤད་ནོ་བདེན་གི། ངོ་མ་གི་དོན་དག་ངོ་མ་བོ་དེ་རེད། ཐ་ན་ཁ་ཧྥེ་སྡོང་བོ་སྐྱེ་ས་གི། ཁ་ཧྥེ་སྡོང་བོ་ཀྲུང་གོ་ཁ་ཧྥེ་སྡོང་བོ་ཆེས་ཐོག་མ་ཐོན་ས་དེ་བོད་གི་གྲོང་སྡེ་ཟིག་རེད་མོ། ཁི་ཆེ་དེ་ད་རུང་དེའི་ནང་ང་ལ་དུ་མོ་ཟིག་འགྲེལ་བཤད་ཡོད་ཆོག་གི། དེ་ར་གྲངས་ཉུང་མི་རིགས་ཀྱི་སྐད་རིགས་ཟིག་རེད་ཟེར་གི་ཆོག་གི། ནུབ་ཕྱོགས་གྲངས་ཉུང་མི་རིགས་ཀྱི་སྐད་རིགས་ཟིག་རེད། ནང་དོན་དུ་མོ་ཟིག་བཤད་གོ་གི་ཟེར་ནས་ད་ལ་ཀྱག་གོ་ཀྱོག་གི་ནང་དོན་རེད་ཟེར། ད་ཀྱོག་ལ་རེད། དེ་གི་ད་ངས་དེ་བརྟག་དཔྱད་ཟིག་ལ་དུ་མོ་དེ་ཡ་ར་མ་ར་སོང་དུས་སྐབས་སུ་ད་ར་ཁོང་མིན་གྲོང་ཁྱེར་ནས་ཡ་ར་སྤྱི་སྤྱོད་རླངས་འཁོར་ར་བསྡད་ལས་འོང་ན་ད་ཚོ་ཚ་བ་ཟིག་གི་འགྱོ་གི་ན་རེད་པ། དུ་མོ་ཟིག་ན་ཚོ་ཏེན་ཁྲི་ཟེར་ནི་ཟིག་ཡོད་ནི་རེད། ཚོ་ཏེན་ཁྲི་གི་འགྲམ་ད་ར་ཨ་ལགས་དུང་དཀར་གི་ཆི་ཟིག་སོང་ཡོད་གི་ཟེར་ན་ལྕགས་ཀྱི་གདུང་མ་ཟིག་ཡོད། ལྕགས་ཀྱི་གདུང་མ་ཟིག་བོད་གི་གཙང་ནས་ལྕགས་ཀྱི་གདུང་མ་ཟིག་ཡོད། ད་ཟེར་ཆོག་ག་ད་ལོ་རྒྱུས་ཀྱི་ནང་ན། ད་དེ་རེད། ཚོ་ཏེན་ཁྲི་འགྲམ་ཡིན་ནོ་ངོ་མ་རེད། ལོ་རྒྱུས་ཀྱི་ནང་ན་ད་བོད་གི་མིན་རྒྱ་གི། བོད་གི་མིན་ཟེར་ཡོད་མ་རེད། ད་རྒྱ་གི་ཡིན་ཟེར། རྒྱ་གི་ཐང་རྒྱལ་རབས་ཀྱི་སྐབས་ད་ལྟ་ལྕགས་ཀྱི་གདུང་མ་ཟིག་གཙང་ང་ཟེར་ནས་དེ་ལ་ད་ཡིག་ཟིག་ཡོད་ཟེར་དུ་མོ་ཟིག་ཡོད་གི། ངོ་མ་ཟིག་ད་ར་སྙན་ངག་ཟིག་ཡོད་གི་ཟེར་བ། སྙན་ངག་གི་ནང་ན་ཡང་སྙན་ངག་ཟིག་བྲིས་ཡོད་ཟེར། སྙན་ངག་གི་ནང་ན་བོད་གི་ཡིན་ནོ་དུ་མོ་ཟིག་བྲིས་ཡོད་གི་ཟེར། ད་གང་ལྟར་ན་དེར་ད་བོད་གི་དམག་དེ་ཐོན་ནོ་གི་རྟགས་མང་ང་ད་མངོན་སུམ་གི་ཁུ་གི་ཡོད་གི། ས་མྱིང་ལ་དང་བ་དེ་ལ་འོང་སྐབས་སུ་ད་མང་ང་ཡོད་གི། མང་ང་ཡོད་གི། ད་ལྟ་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་པའི་ཐབས་ལམ་དེ་དག་ད་ད་ཁུ་གི་དཔེ་བཞག་ནོ་དེ་གཉིས་ཀ་ནོར་སོང་ཟིག་ར། གང་ལྟར་ཀྱང་ད་གི་རིགས་ལམ་དེ་དག་ད་ཧ་ཅང་འགྲིག་ན་ཡག་ཡང་དག་པ་ད་དང་ཟིག་རེད། ངོ་མ་རེད། ལོ་རྒྱུས་ཞིབ་འཇུག་ཡིན་ན་དེ་ལ་ཡེད་དགོས་གི་ཟེར། དེ་འཕྲོ་ད་ལོ་རྒྱུས་ཀྱི་ཁུ་གི་ཐ་སྙད་དེ་དག་དེ་མི་རིགས་གང་གི་སྐད་རིགས་ཡིན་མིན་དེ་ད་གསལ་བོ་དོག་པོ་ཐག་གཅོད་དགོས་གི་ཟེར། ད་ཁི་ཚང་གི་དཔེ་ཟིག་བཞག་པ་ནི་རེད། ཅི་རེད་ཟེར་ན། ག་ཅི་སི་ཅི་ཐོ་ཅི་ད་ཆུ་འདི་གི་ག་ཅི་འདི་ལྟ་བུ་ཟིག་ཡིན་གྱི་ན། ད་ཨ་ཆེ་རྒྱ་གི་ཀ་ཀྲིག་ཟེར་ནོ་ད་དཔེ་ལེན་གྱི་ན་དེ་གི་དེའི་ཚུར་འགྱུར་ནོ་ཡིན་ད་གི། སོ་ཀྲིག་ཀ་ཀྲིག་ཐོ་ཀྲིག་ཟེར་ནོ་དེ་དག་དེ་ཚུར་འཁོར་འགྱུར་ནོ་ཡིན་ད་གི། ཁ་ཁ་ཡིན་ད་གི། རྒྱ་སྐད་ཡིན་ནོ་ཁ་ཁ་ཡིན་ད་གི། དེ་ཕྱི་འདང་རྒྱག་བྱེད་གི་ནི་བྱེད་པ་ཡིན་ད་ཟེར་བ་རེད། དེ་མ་རེད་ཟེར། ཡིན་རྒྱུ་ངོ་མ་བོ་ཀ་ཆུ་རེད། སི་ཆུ་རེད། ཐོ་ཆུ་རེད་ཟེར། དེ་བོད་གི་ས་མིང་འདོགས་སྟངས་མ་འཁྲུལ་བ་ཟིག་རེད། དཔེ་བཞག་ན། ཨ་ཆོ་བོད་ལ་དེ་མོ་གི་ས་མྱིང་སྔོན་ཆད་ཡིན་ན་ད་ས་མྱིང་དེ་མོ་འདོགས་རྒྱུ་གི་གོམས་སྲོལ་དེ་ཡོད་གི། རྒྱ་ནག་ན། རྒྱ་ནག་ཞན་གི་རྒྱལ་པོ་གི་མྱིང་ང་། རྒྱ་ནག་ཐང་གི་རྒྱལ་པོ་གི་མྱིང་ང་ཨ་ཆོས་ཆི་བཏགས་ཞོག་གི་ཟེར་ན། རྒྱ་ནག་ཝེ་ཧྲི་རྒྱལ་པོ་བཏགས་ཞོག་གི། ཝེ་ཧྲི་ཝང་ཟེར་ད། ཝེ་ཧྲི། ཨ་ཆོས་ཝེ་ཆི་ཝང་ཟེར། ཝེ་ཆི་རྒྱལ་པོ་ཟེར་བུ་ཟེར་གི་ཟེར། ཨ་ན་རྒྱ་ཡིག་གི་ནང་ནས་ལྟ་ན་དེ་ཝེ་ཧྲི་ཐང་གི་རྒྱལ་པོ་མྱིང་ང་ཝེ་ཧྲི་ཝང་ཤོང་གི་ཟེར་ནི་མ་རེད། ཁི་ཆོས་དེ་དེ་ག་འབོད་ནི་མ་རེད། ཨ་ན་མྱིང་དེ་ཆི་རེད་ཟེར་ན་བོད་ག་ཧ་ར་ཐང་ཟེར་རེད། དེ་འདྲ་ད་བོད་གི་ཆུ་གི་མིང་ལ་བརྟེན་ནས་ས་མིང་འདོགས་རྒྱུ་དེ་དག་དེ་གི་གོམས་སྲོལ་དེ་ཡོད་གི། དེ་གི་གོམས་སྲོལ་དེ་ཡོད་དང་ན་ད་ཀ་ཆུ་སི་ཆུ་ཐོ་ཆུ་ཟེར་གོ་ནོ་གཞུང་གི་ཆུ་གི་མྱིང་རེད། དེ་གཞུག་ནས་ཐང་རྒྱལ་རབས་གི་རྒྱ་གི་ས་ཆ་དེར་ཀ་བཟུང་དུས་སྐབས་སུ་དེ་དྲུག་ཟིག་དུས་སྐབས་སུ་ད། ཀ་ཆུ་སི་ཆུ་ཐོ་ཆུ་ཟེར་ནོ་དེ་གི་སྒྲ་དེ་དྲུག་ལ་གཉིས་ལ་གཅིག་རེད་མོ། དེ་ག་ཧ་ར་བསྒྱུར་བཏང་ཟིག་དེ་ག་བསྒྱུར་ནོ་ཟ་གི་ད་འོ་ཆི་ད་སེམས་ན་ད་ཆི་དྲན་ད་གི་ཟེར་ན། སྔོན་གི་ཀ་ཆུ་སི་ཆུ་ཐོ་ཆུ་ཟེར་ནོ་དེ་བརྗེད་སོང་། རྒྱ་གི་ཀ་དྲུག་ཐོ་དྲུག་སོ་དྲུག་ཟེར་ནོ་དེ་ཚུར་འཁོར། ཀ་ཆུ་སོ་ཆུ་ཐོ་ཆུ་ཟེར་ནོ་ཚུར་འཁོར་ཕྱིར་འཁོར་འགྱུར་སོང་ཟིག་དེ་མོ་ཟིག་འདོད་ད་གི་ཟེར། ད་ལྟ་རྙོག་འཛིང་ཟིག་མང་ཟིག་བྲིས་གང་གི་རེད། ལོ་རྒྱུས་ཀྱི་རེད་མོ། དེ་གི་ད་ཆི་རེད་ཟེར་ན། མྱིང་དེ་མི་རིགས་གང་གི་སྐད་རིགས་ཡིན་མིན་དེ་གི་ད་བརྡར་ཤ་གཅོད་དགོས་གི་ཟེར། དེ་ཟེར་བ་ལ་ད་གི་སང་གི་དེ་འདི་དེབ་དཀར་གི་ནང་ན་དེ་ཟེར་བ་ནི་རེད། གསལ་བོ་ནི་གསུངས་བཞག་མ་ཤེས། ཡ་དེ་རེད། ད་དང་པོ་ཡ། ད་དེ་རིང་ཙི་གེ་ཟིག་འགོར་རྒྱུ་ན་ཐང་གི། ད་ཁྱེད་ངས་ད་སྔ་མ་བཏང་ན་ཕྱི་དེ་དེ་ག་རུ་བལྟས་ན་ཙི་གེ་ཟིག་གོ་རྒྱུ་ཟིག་ར་ཡོད། དེ་ཞིབ་འཇུག་ཡིན་ན་ཞིབ་འཇུག་གི་བྱེད་ཐབས་ཟིག་ར་ཡོད། ད་བལྟས་ན་ར་འདོད་ལ་ནང་དོན་འདྲ་གོ་བ། དེ་ནས་ད་ངས་དལ་མོ་ལ་བཤད་ཨ། དེ་ནས་ད་ཡི་གེ་གི་རིགས་ཁ། ད་ཡི་གེ་གི་རིགས་ཁ་ད་དེ་རྒྱ་གི་ལུགས་སུ་བཤད་གོ་ནོ་དེ་རེད། ཡི་གེ་གི་རིགས་ཁ། ཡི་གེ་གི་རིགས་ཁ་འདི་ད་ཆི་རེད་ཟེར་ན། ད་གོང་ནས་དཔེ་ལེན་རྒྱུ་ན། ད་གོང་ནས་དགེ་འདུན་ཆོས་འཕེལ་ལོ་རྒྱུས་ཞིབ་འཇུག་བྱེད་གོ་དུས་སྐབས་སུ་ཤིན་ཏུ་བློ་གཟུ་བོ་ཡིན་ནི་རེད། ད་ཁི་ཚང་གིས་ཆི་གསུངས་པ་ནི་རེད་ཟེར་ན། ཐ་ན་ཁོས་བོན་གི་ངག་རྒྱུན་ཚུན་ཆད་ཁས་བླངས་ལོ་རྒྱུས་ཀྱི་ནང་བཅད་ཡོད། བཅད་ཡོད། ཁོས་བོན་གི་རེད་ཟེར་ནས་དེ་ག་བོན་གི་རེད་ཟེར་ནས་དེ་ཁོས་ཕར་ར་གཡུག་མེད་ཟེར། བོན་གི་ཡིག་ཆ་གི་ནང་ན་ལོ་རྒྱུས་གི་བདེན་པ་ཡོད་ན་ཁོས་བཀོད་ཡོད་ཟེར། བོན་གི་ཡིག་ཆ་རེད་ཟེར་ནས་ད་ཁོ་ནང་པ་བ་ཡིན་དེ་བོན་པོ་གི་བཤད་ཕྱོགས་རེད་ཟེར་ནས་ཁོས་ཕར་ར་གཡུག་མེད་ཟེར། གཡུག་མེད་དེ་ཟེར། ཐ་ན་བོན་གྱི་ངག་སྒྲོས་ཚུན་ཆད་ལ་བླངས་ཟེར་ནི་རེད་མོ། བོན་གྱི་ངག་སྒྲོས་ཚུན་ཆད་བླངས་ཟེར། དེ་འཕྲོ་ད་བོན་ར་བོད་ཟེར་གོ་ནོ་དེ་ག་བོན་པོ་ཆོས་ཆི་ཟེར་གི་ཟེར་ན། སྔ་མ་ཡིན་ན་བོན་ཟེར་ནི་ཡིན་ཟེར། དེ་ཞིག་ག་ད་བོད་ཟེར་ནོ་དེ་གི་འགྱུར་སོང་ནི་ཡིན། སྒྲ་འགྱུར་སོང་ནི་ཡིན་ཟེར་ནི་དེ་ཟེར་གི་ཟེར། ཁོས་དེ་ན་དེ་འདང་རྒྱག་གི་ཤེས་གི་ཡོད་གི་ཟེར། ཤེས་གི་འདང་རྒྱག་གི་ཡོད་གི་ཟེར། དེ་ཆི་ག་ཟེར་ན་ད་སྔོན་ཆད་རྗེས་འཇུག་ད་ར་རྗེས་འཇུག་ན་དེ་གཉིས་ཀ་ཕན་ཚུན་བརྗེ་གི་ཡོད་གི་ཟེར། བརྗེ་གི་ཡོད་ནོ་དེ་ད་རྫོགས་མེད་ལ་ཁི་ཚང་དཔེ་འགའ་མང་ང་ཟིག་བཞག་བཞག་ནི་རེད། ད་དཔེ་ལེན་རྒྱུ་ན་ཆེན་པོ་དང་ཆུ་བོ་ལྟ་བུ། བཙན་པོ་དང་བཙད་པོ་ལྟ་བུ། ད་དེ་མོ་མང་ང་ཟིག་དཔེ་འགའ་མང་ང་ཟིག་བཞག་དེ་ཚང་མ་བརྗེས་ན་ཆོག་ནི། རྗེས་འཇུག་ན་ར་ད་གཉིས་ཀ་བརྗེས་བཏང་ན་ཆོག་ནི་དེ་མོ་ཟིག་ན། བོན་ར་བོད་ག་བརྗེས་ན་མི་ཆོག་ཟེར་ནོ་གི་དེ་གནས་ལུགས་གཅིག་ར་མེད་གི་ཟེར། ད་བརྗེས་ན་ཆོག་གི་ཟེར། ད་ལོ་རྒྱུས་ཟེར་ནོ་འདི་དག་འདི་ཆི་ཟིག་རེད་ཟེར་ན། ད་ཆོས་ལུགས་ཀྱི་ཕྱོགས་ཞེན་གཏན་ནས་ཡོད་ན་མི་འགྲིག་གི། བློ་གཟུ་བོར་གནས་དགོས་གི་ཟེར། བློ་གཟུ་བོར་གནས་དགོས་ཟེར། ད་ཁོས་འདི་ག་བཤད་ཀྱི་སྐབས་སུ་ཁྱེད་ཆོས་ཁོ་བོན་གི་ཤན་ཞིག་ད་གི་ཡང་དུ་མི་ཟེར་གི་ངེས་པ་མེད་ཟེར། ཡིན་ན་ཡང་ཁྱེད་ཆོ་བཤད་རྒྱུ་ཟིག་ཁྱེད་ཆོ་ཤན་ཟེར་ནི་ཟིག་བཤད་རྒྱུ་ཟིག་ཡོད་ནོ་དེ་ང་དགེ་འདུན་ཆོས་འཕེལ་ལ་བཤད་རྒྱུ་མེད་ཟེར། ད་གསུངས་སོང་ག་ང་དགེ་འདུན་ཆོས་འཕེལ་ལ་ཁྱེད་ཆོ་ཤན་ཟེར་ནི་ཟིག་བཤད་རྒྱུ་ཡོད་ནོ་དེ་དག་ད་ང་བཤད་རྒྱུ་མེད་ཟེར། ད་གསུངས་སོང་། ད་ལྟ་གང་ན་ཡོད་འདི་ཆི་སོང་ང་། དགེ་འདུན་ཆོས་འཕེལ་གི་གསུང་རྩོམ་གི་ནང་ང་དེ། གསུང་རྩོམ་གི་ནང་ན་ད་ལྟ་གསུངས་སོང་། ཨོ་ལེ། ཡ། ད་ཡི་གེ་གི་རིགས་ཁ་རེད་མོ། ད་ནི་ད་ཨ་ཆེ་དཔེ་ལེན་རྒྱུ་ན་དེ་ད་དཀར་པོ་ནང་ཆེ་དེ་ར་ད་ཨ་ན་རོ་འོ་མ་བཞག་འོམ་དེ་ཆི་ག་བྱུང་སོང་ཟིག་ད་རི་མོ་གི་ཁོང་ན་རྒྱ་གར་ན་ཁི་གི་ཆི་ག་བྱུང་ནས་དེ་འཕྲོ་ཚེག་དྲག་ད་ཆི་ག་བྱུང་ཟིག་ཡི་གེ་གི་རིགས་ཚེག་དྲག་ད་ཆི་ག་སོང་ཟིག་ད་དེ་ལ་སོགས་པ་ད་རྡོ་རིང་གི་ཡི་གེ་ར་ཏུན་ཧོང་ཏ་ཡིག་ར་དེ་མོ་སྦྲག་གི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 ་རྒྱ་གར་གི་ཡི་གེ། རྒྱ་གར་སཾ་སྐྲྀ་ཏ་གི་ཡི་གེ། དེ་ལ་སོགས་པ་སྦྲག་གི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 ་ད་མང་ང་སོང་ཞོག་པ། ད་དེ་འཕྲོ་དཔེ་ལེན་རྒྱུ་ན་ཨ་ཆེ་བོད་ཡིག་གི་ཕྱི་མོ་དེ་དག་ད་འདི་དུས་རྒྱལ་རབས་ཕྱི་མ་གི་ཡི་གེ་རེད་དེ་སོང་ཞོག་པ། བོད་ཡིག་གི་ཕྱི་མོ་ད་སོང་གི་དུས་སྐབས་སུ་ར་ཡི་གེ་གི་རིགས་ཁ་འཕེལ་རྒྱས་ད་མང་ང་སོང་ཞོག་པ། དེ་གི་དེ་དེ་ག་རུ་གི་དེ་གི་ནང་ན་ཁི་གི་ལོ་རྒྱུས་གཙོ་བོ་ལ་བཤད་དང་ད་གན་གི་ནང་ན་གཏམ་རྒྱུད་གསར་ཐོན་གི་ནང་ན་དེ་གི་ཡི་གེ་གི་རིགས་ཁ་མང་ང་སོང་ཞོག་པ། དེ་ཡི་གེ་རིགས་ཁ་དེ་ངས་འདི་ག་དེ་གན་གི་ནང་གི་གཏམ་རྒྱུད་གསར་ཐོན་ནང་གི་ཁི་ཚང་གི་ཡི་གེ་གི་བཤད་པ་གི་སྐོར་དུ་འཛམ་བུ་གླིང་ང་ཡི་གེ་དར་སྟངས་གི་དར་ཚུལ་དེ་དག་དེ་བཤད་ལ་ཡོང་སྐབས་སུ་ངོ་མ་ཧ་ལས་གི། དེ་ཧ་ལས་རྒྱུ་གི་དོན་དག་ཆི་ཟིག་ཡོད་ནི་རེད་ཟེར་ན་ད། ཨ་ཆེ་གོ་ལའི་ལོ་རྒྱུས་ཆེན་མོ་ཟེར་གོ་ནོ་ད་གི་ཨ་རི་གི་རྩོམ་པ་པོ་ཟིག་གིས་བརྩམས་ནོ་གོ་ལའི་ལོ་རྒྱུས་ཆེན་མོ་ཟེར་གོ་ནོ་དེ་ཁ་སང་དེ་རིང་འཛམ་བུ་གླིང་ན་མྱིང་ཡོད་ནི་ཟིག་དེ་གི་ནང་ན་ཡི་གེ་གི་རིགས་ཁ་ཡོད་ནི། ཡི་གེ་དེ་ཆི་ག་དར་ཟིག་དེ་གི་འཕེལ་རྒྱས་གི་ལོ་རྒྱུས་ཡོད་ནི། དེའི་འཕེལ་རྒྱས་ཀྱི་ཡི་གེ་གི་འཕེལ་རྒྱས་ཀྱི་ནང་ན་ཆི་སོང་ཞོག་གི་ཟེར་ན། ཡི་གེ་དེ་དག་གོ་ད་ཡོ་རོབ་གླིང་འདྲ་ཨ་རི་ནི་ཙམ་གོ་རེད། ད་འཛམ་བུ་གླིང་གི་ད་ལ་ཏིང་གི་ཙམ་མོ་ད་བཤད་གོ་ནི་རེད་གོ། ལ་ཏིང་གི་ཙམ་མོ་ད་ད་འཛམ་བུ་གླིང་གི་ཡུལ་གྲུ་སོ་སོ་ལ་ཁྱབ་ཙིག་ཟེར་ནས་ད་སོང་ཞོག་གི། ཡིན་ནའང་གི་ནི་ཆེན་པོ་གི་ཁི་གི་ཡི་གེ་གི་ཁི་གི་བཤད་པ་གི་སྟེང་དེ་བཟུང་དུས་ཏག་ཏག་ཏག་པ་རེད། ད་མ་རེད། གི་ནི་ཆེན་པོ་གི་ད་གཞན་པ་ཟིག་ན་དར་ནི་ཟིག་མ་རེད། གང་ན་དར་ནི་རེད་ཟེར། ཁི་གཉིས་ཀ་ལོ་ཚིགས་གི་ངན་ཟིག་མ་རེད་གོ། ད་གི་གན་འདི་གོ་ལའི་ལོ་རྒྱུས་ཆེན་མོ་རྩོམ་པ་པོ་ན་ན་གཞན་ན་ཟིག་ག་ད་95་ལོ་ཟིག་ཆགས་ནི་རེད། གི་ནི་ཆེན་པོ་ང་ནི་རེད་ཨ། ངས་དེ་མ་རེད་ཟེར་གོ་ནོ་དེ་ཡར་སྔོན་ན་དེ་གི་བཤད་རྒྱུན་དེ་ཡོད་དང་ནི་རེད། གི་ནི་ཆེན་པོ་གི་ད་འཛམ་གླིང་གི་ཡི་གེ་དར་སྟངས་དེ་དག་དེ་ད་ཡོ་རོབ་གླིང་ནི་ཚུར་དར་ནི་ཟིག་མ་རེད་གསུངས་དང་ནི་རེད། ཆི་རེད། རྒྱ་གར་ནི་མར་དར་ཟིག་རྒྱ་གར་ནི་མར་དར་ཟིག་དེ་དར་ནོ་གི་རྟགས་མང་ང་རྒྱུ་མཚན་མང་ང་ད་ཁི་སང་གི་སོང་དང་། ཡི་གེ་ད་དར་གི་དར་གི་ཡི་གེ་གི་གཟུགས་ད་དར་གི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 ་ད་འོང་། དེ་ཡོང་དུས་སྐབས་སུ་འདང་རྒྱབ་ན་ར་ཡི་གེ་འདི་དར་གི་དར་གི་ཡོང་དུས་སྐབས་སུ་མི་རིགས་ཟིག་ན་མི་རིགས་ཟིག་ག་འགྱུར་དར་ཡོང་དུས་སྐབས་སུ་ཡི་གེ་ད་སྟབས་ཇེ་བདེ་ཡང་ཡོད་ནི་རེད་མོ། དེ་དག་ད་ཆོས་ཉིད་ཡིན་ནི་རེད་ད། ཆོས་ཉིད་ཡིན་ནི་རེད། མ་གཞི་ཡི་གེ་ད་ཅིག་ཟིག་འབྲི་ཁ་དཀའ་མོ་ཅིག་ཟིག་རྙོག་འཛིང་ཟིག་ཡིན་ན་དེ་མི་རིགས་གཞན་པ་ཟིག་གི་ཡི་གེ་གཏོང་གི་དུས་སྐབས་སུ་སྟབས་བདེ་གི་བཏང་གཏོང་ནི་རེད། དེ་གཞན་ཉོ་ག་གཏོང་ནི་མ་རེད། དེ་དག་ད་གཞུང་གི་ཆོས་ཉིད་ཡིན་ནི་རེད། ཡི་གེ་དར་སྟངས་ཀྱི་ཆོས་ཉིད་ཡིན་ནི་རེད། དགེ་འདུན་ཆོས་འཕེལ་གྱིས་ཆི་གསུངས་ནི་རེད་ཟེར་ན། ཁྱེད་ལ་ཏིན་ཙི་མོ་བ་དེ་ར་ལ་ཏིན་ཙི་མོ་དེ་ཆི་མོ་སྟབས་བདེ་ཟིག་རེད། རྒྱ་གར་ཡི་གེ་དེ་ར་རྒྱ་གར་ཡི་གེ་དེ་ཆི་མོ་རྙོག་འཛིང་ཟིག་རེད། ད་དེ་ཁ་གི་ཆོག་གོ་གསུངས་ཡོད་ནི་རེད། དོན་གྱིས། མཐར་ཐུག་བྱས་ན་དེ་ཟིག་དེ་ཡོང་དུས་སྐབས་སུ་དོན་དག་ངོ་མ་བོ་དེའི་སྟེང་ལ་བབ་ད་གི། དེ་ན་ད་ངས་མཚམས་མཚམས་མ་འདི་ག་འདང་རྒྱག་ཡོང་དུས་སྐབས་སུ་དགེ་འདུན་ཆོས་འཕེལ་ཟེར་གོ་དང་འདི་བོད་ཀྱི་མཁས་པ་འདི་དག་འདི་བོད་ཀྱི་ལོ་རྒྱུས་སྨྲ་བ་འདི་དག་འདི་དོན་ངོ་མ་དེ་འཛམ་གླིང་གི་ལོ་རྒྱུས་སྨྲ་བ་རེད། འཛམ་གླིང་ལོ་རྒྱུས་སྨྲ་ལ་ད་འགྲན་ཟླ་མེད་ནི་ཟིག་རེད། དེ་མོ་གི་བསམ་བློ་འགའ་སྐྱེ་གི། དེ་མོ་བྱས་ན་སྐྱེ་གི། ཧ་ལས་པ་གི་ཨ་ད་ཡ་མཚན་རེད་ཟེར་གྱི་དེ་མོ་སྐྱེ་གི། དེ་འཕྲོ་ད་འདི་གསར་གཏོད་ལྟ་བུ་སོང་གི་ན། ད་སྔོན་ཆད་ངས་ད་བཀླགས་མྱོང་ང་། བཀླགས་མྱོང་བཀླགས་མྱོང་ན་ངས་འདི་བཤད་གོ་ནོ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ད་ལོ་རྒྱུས་གི་རྨང་གཞི་ཆེན་པོ་ཟིག་མེད་ན་དེའི་ནང་དོན་མི་གོ་གི། ད་ཁྱེད་ཀྱིས་གོ་ན་ཐང་ལ། ང་ཁྱེད་ཚོ་འདྲ་མ་འདྲ་ངས་ར་གོ་གི་འདུག་ཟེར་མོ། ད་འདི་གསར་གཏོད་ནི་ད་དུ་མི་གོ་རྒྱུ་ཅང་མེད་ལ། དེ་ཀ་སྐད་ནང་ན་ཅིག་བཤད་གི་ད་གི་མོ་ད་གོ་གི་ད་འདུག་ཟེར་མོ། ང་ཁྱེད་ཚོ་འདྲ་མ་ཡིན་གྱི་སྐབས་སུ་གོ་གི་འདུག་ཟེར། མི་གོ་ནོ་གི་ཚོར་བ་ཟིག་མ་བྱུང་གི་ཀྱེ་མ་ཡིན་ཟེར། ན་ནིང་ཟེར་ན་ད་ངས་གོ་ལའི་ལོ་རྒྱུས་ཆེན་མོ་བསྒྱུར་གོ་དུས་སྐབས་སུ་ད་ཞིབ་བ་ལས་འཛམ་གླིང་ལོ་རྒྱུས་དེ་ཞིབ་བ་ལས་འགྱོ་གོ་ནི་ར། ཞིབ་བ་ལས་འགྱོ་གོ་དུས་ན་ད་ད་གཟོད་ད་ནི་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསར་གཏོད་གོ་གི་མེད་ནོ་ད་ཤེས་སོང་ཟིག་ཆི་ག་གི་སོང་ཟིག་ཟེར་ན་རྒྱ་གར་གི་ལོ་རྒྱུས་བཤད་གོ་དུས་སྐབས་སུ་ད། དེ་དགེ་འདུན་ཆོས་འཕེལ་ཁི་ཚང་གི་ཁོག་ན་ས་ར་ག་ར་ཡི་ད་ནི་རེད། ད་རིག་ག་ཅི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 ག་ཟིག་ལ་ཁོ་ར་གྱི་ན་བཤད་ལ་འགྱོ་གི་ན་ད། ངས་དེ་ན་གོ་གོ་ནི་རེད། ད་ད་རིག་ག་ཟེར་ན་ཅིག་གོ་གོ་ནི་རེད་ད། འཛམ་གླིང་ལོ་རྒྱུས་ངས་གཞི་ག་ཞིག་གྱེར་འོང་དུས་སྐབས་སུ་ད། ཨ་མ་ད་རིག་ག་ད་ཁོ་བ་གི་བྱུང་ངས་གོ་གི་མེད་གི་ཟེར། ད་དགེ་འདུན་ཆོས་འཕེལ་གོ་ད་རིག་ག་གོ་གི་མེད། ཡིན་རྒྱུ་ཐོ་ཅོ་ཅིག་གོ་ཤེས་གོ་གི། ངས་ད་རིག་ག་ཟེར་ན་ཁ་ཆེ་ཡིན་ཟེར་ནོ་ད་དུང་ཟིག་བཤད་གི་ཡོད་པ་འདོད་ད། ད་རིག་ག་ཟེར་ན་ཁ་ཆེ་རེད་མོ་རེད་ལ། ཁྱེད་བོད་ཡིག་གི་ནང་ན་ད་རིག་ག་ཟེར་ན་ཁ་ཆེ་ཟེར་ནོ་འགྲེལ་བཤད་རྒྱག་གོ་གི་མོ། ད་གཞན་རྒྱ་གར་ཁ་ཆེ་ཟེར་ནོ་ད་དུ་མོ་ཟིག་ཟེར་གི་ཡོད་གི་པ་ཟེར་ད་ད་ག་སོང་ད། གཞན་ནི་དགེ་འདུན་ཆོས་འཕེལ་ཞིབ་བ་ལ་དེ་ཡི་སོང་གི་སྐབས་སུ། གསར་གཏོད་གི་ནང་ན་དེ་བཤད་ཆོག་བཤད་ནོ་དེ་འཛམ་གླིང་ལོ་རྒྱུས་གི་ནང་ཐོ་དེ་གི་འདུག་གི། ཐོ་ཅོ་དེའི་གོ་ཟེར་ནོ་དེ་ད་རིག་ག་བཙན་རྒྱལ་དེ་ཐོ་དེ་གི་འདུག་གི། དགེ་འདུན་ཆོས་འཕེལ་ཁི་ཚང་གི་བཤད་གོ་ནོ་ར་འཛམ་གླིང་ལོ་རྒྱུས་གི་ནང་ན་བཤད་གོ་ནོ་གཉིས་ཀ་ཐོ་དེ་གི་འདུག་གི། ཨོ་ད་ནི་ད་རིག་ག་ད་ཁོ་ཐོ་ཅོ་རེད་ལོ། ཐོ་ཅོ་རེད་ལོ། ད་ད་ཤེས་སོང་། ད་དགེ་འདུན་ཆོས་འཕེལ་གི་ད་ཆད་དེ་ད་ཁོ་ཚ་བོ་ཡིན་ཤོག་ད་ངས་ལྟ་བུ་དྲིས་ན་ད་ཆད་དེ་མག་མོག་ཡིན་ར། ད་དེ་ཁ་ངས་ཟིན་ད་ར་མ་ད་རིག་ག་ཟིག་ད་རིག་ག་ཟིག་ད་ཁ་དེ་ཁ་ཆེ་ཆེ་ཁོ་ཁོ་མ་ད་ད་མོ་ཟིན་ད་ལོ་ད་དེ་ལ་སོང་གི་གོ་ནོ་ཡིན་ནོ། དོན་གྱི་གོ་གི་མེད་གི་ད་ཙམ་ད། དེ་འཕྲོ་ད་ཨ་ཅེ་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསར་གཏོད་གི་ནང་ན་རྒྱ་གར་འཛིན་གོ་དུས་སྐབས་སུ་མི་རིགས་ཟིག་ག་ད་བློ་རྒྱ་ག་ད་མང་ང་ཟིག་ལོང་ནི་རེད། མི་རིགས་དེ་རིགས་ག་གང་ནས་ཡོང་ནས་ད་ཆི་ཟིག་ཡིན་ནས་དེ་བ་གི་མི་ཤེས་གི། ཨ་ཅེ་འཛམ་གླིང་ལོ་རྒྱུས་ལ་བོད་ཡིག་གི་ལོ་རྒྱུས་ཡིག་ནང་ན་བ་གི་ཐོ་ཐུག་མི་ཐུག་ག་ཐོ་ཐུག་མི་ཐུག་ག་མེད་ན་དེ་ཐོ་ཐུག་ཐུག་རྒྱུ་གི་སེམས་གོ་ནི་མ་རེད། ད་མི་རིགས་ཟིག་ལོང་ཟིག་ད་དོ་གི་ཟིག་གང་ཟིག་ན་ཡིན། ད་ད་ངས་མར་བལྟས་ལོག་སོང་ན་དེ་རེད། གཞུག་ནས་ངས་དེ་ལོ་རྒྱུས་རྒྱུ་གི་དུས་སྐབས་སུ་ད་ཡིན་ནམ་ན་ཐོ་ཐུག་གོ་ཐོ་ཐུག་གི་སོང་ཟིག་ད་མ་བསམ་ས་ན་ད་བོད་ཡིག་ལ་སྐད་གཉིས་ཀ་ད་མ་བསམ་ས་ན་ཐོ་ཐུག་གོ་མེད་ས་མང་གི་ངོ་མ་བཤད་ན། དེ་ད་ཅི་གོ་གི་མེད་གི་ཟིག་མེད་གི་ཟིག་ད་དགེ་འདུན་ཆོས་འཕེལ་ཁི་ཚང་གི་ཟིག་གོ་ནི་རེད། ཁི་ཚང་གི་གོ་ནི་རེད། ད་ཅི་གོ་གི་མེད་གི་ཟིག་དེ་རེད། ད་དེ་མོ་ཟིག་རེད། དགེ་འདུན་ཆོས་འཕེལ་གི་ཁི་གི་ད་གི་ཡི་གེ་གི་རིག་པ་ལ་བརྟེན་ནས་ལོ་རྒྱུས་གི་བྱུང་བ་བཤད་གོ་ག་ད་ཁོ་ལ་འདི་ན་དེ་ས་གི་མོ། གི་དེ་རྒྱལ་རབས་ཕྱི་མ་གི་ཡི་གེ་དེ་དག་གོ་ད་བོད་ཡིག་གི་ཕྱི་མོ་ཡིན་ནོ་བཤད་གོ་དུས་སྐབས་སུ་གཅིག་ནི་ཁི་གི་དེ་ཕྱོགས་མང་ང་ནས་བྲིས་བཞག་པ། གཅིག་ནི་ཆི་རེད་ལོ་རྒྱུས་གི་སྟེང་ན་ར་བསྒྲུབས་བཞག་པ། ལོ་རྒྱུས་གི་དུས་རབས་གི་སྟེང་ན་ར་བསྒྲུབས་བཞག་པ། ཡི་གེ་གི་སྟེང་ན་ར་བསྒྲུབས་བཞག་པ། ཡི་གེ་འདི་ག་ཁེ་ཏི་ཟིག་ཡོད་གི་མོ། དེའི་སྐབས་ཐོག་ག་ཚིག་ནོ་གི་ལྕགས་ཀ་རྡོ་རིང་འདྲ་མ་ཅིག་རྡོ་རིང་འདྲ་མ་ད་ལྟ་མོ་ཡི་གེ་འདི་གི་རྒྱལ་རབས་ཕྱི་མ་སྐབས་ཀྱི་ཡི་གེ་ན་ཁོ་སོང་བ་མ་ར་དོན་དང་ལ་ཆོག་པ་ཟིག་ ད་བཏོན་བཏང་དེ་ནང་དོན་གཅིག་ནི་མ་རེད། སྒྲ་ར་གཅིག་ནི་མ་རེད། བོད་ཡིག་ཡིན་ནོ་གི་བོད་ཡིག་ལྟར་གི་འདི་ག་མ་ར་བཏོན་བཏང་ན་ཆོག་གི། ཁོས་འདོན་གོ་དུས་སྐབས་སུ་བརྩི་ན་རྒྱ་གར་གི་མྱི་ཡོད་ན་ཁི་ཆོ་སྐད་ཁོ་དེ་ནི་འདི་སྔོན་ཆད་གི་ལོ་སྟོང་ཕྲག་ཡར་སྔོན་གི་ཡི་གེ་ཟིག་རེད། ཁྱེད་ཆ་ཤེས་གོ་མེད་ཟེར། ཁོ་དེ་མོ་ཞྭ་མོ་ཡོད་གི་ར་འདོན་ཐུབ་གི་ཟེར། བཏོན་བཏང་ན་ཆོག་གི་ཟེར། ནང་དོན་དགོས་གི་ཟེར་ནི་མ་རེད་ཡ། དེ་རེད། དེ་ད་དེ་མོ་གི་ཡི་གེ་གི་ཡང་བཤད་ཚུལ་ལ་བརྟེན་ནས་བོད་གི་ལོ་རྒྱུས་དེ་དག་དེ་སྔོན་ཆད་ད་དེའི་ཡར་སྔོན་ན་ཡང་བཤད་མེད་ནི་ཟིག་བཤད་བཏང་ནི་རེད། ད་གི་འདི་བཞིན་པ་གི་དྲང་མོ་བཤད་ན་དེའི་ཡར་སྔོན་ན་ཅང་བཤད་ཀྱི་ཡོད་ནི་མ་རེད། གི་དེའི་རྒྱལ་རབས་ཕྱི་མ་སྐབས་ཀྱི་ཡི་གེ་རེད་ཟེར་ནས་དེ་མོ་ཟིག་བོད་ཡིག་གི་ཕྱི་མོ་དེ་མོ་ཟིག་རེད་ཟེར་དེ་མོ་ཟིག་གསུངས་བ་ནི་མ་རེད། གཙང་མ་ནང་ག་ར་གི་ཡི་གེ་རེད། ལ་ཙ་རེ་བ་དེ་རེད། ད་དེ་མོ་མ་གསུངས་སོང་ར། དེ་རེད། ད་ཡི་གེ་གི་རིགས་ལ་བརྟེན་ནས་བོད་གི་ལོ་རྒྱུས་ཞིབ་འཇུག་བྱེད་ཐབས་རེད། དེ་འཕྲོ་ད་ངག་སྒྲོས་རེད། ད་ངག་སྒྲོས་འདི་དག་འདི་ལོ་རྒྱུས་ཀྱི་གྲུབ་ཆ་ཟིག་ཡིན་ཟེར་གཙང་གི་ད་གསུངས་བཞག་པ། ངག་སྒྲོས་འདི་དག་འདི་ལོ་རྒྱུས་ཀྱི་གྲུབ་ཆ་ཟིག་རེད། ད་ལོ་རྒྱུས་སྐོར་ཟིག་བར་གི་ངག་སྒྲོས་ལ་མ་བརྟེན་ན་བྱུང་གི་ད་བཀོད་པ་མེད་གི་ཟེར་ནི་རེད་མོ། ད་དགེ་འདུན་ཆོས་འཕེལ་ཁི་ཚང་གི་རང་ལུགས་ལྟར་དུ་སོང་ན་སྲོང་བཙན་གི་ཡར་སྔོན་ལ་ཡི་གེ་མེད་ཟེར་ནོ་དེ་རེད། ཁི་ཚང་གི་རང་ལུགས་དེ་རེད། དེ་ད་ཆི་ག་སོང་ནི་རེད་ཟེར་ན་ད། ཆོས་རྒྱལ་སྲོང་བཙན་སྒམ་པོ་གི་རིང་ནས་བཟུང་སྟེ་ལོ་རྒྱུས་དེ་ཙི་གེ་ཟིག་རྒྱས་པ་ཟིག་ཡོད་ནོ་རེད། དེའི་ཡར་སྔོན་གི་ལོ་རྒྱུས་དེ་རྒྱས་པ་ཟིག་མེད་ནོ་ད། ཡི་གེ་མེད་ནོ་གི་རྐྱེན་ཡིན་ཟེར་ཆོག་ད་སྟག་རི་གཉན་གཟིགས་ར་གནམ་རི་སྲོང་བཙན་གི་རིང་གི་ཡི་གེ་ཟིག་མང་ཟིག་ཡོད་གི། འདི་ངག་རྒྱུན་ཟིག་མང་ཟིག་ཡོད་གི་ར། དེ་དག་དེ་ཆི་ཟིག་རེད་ཟེར་ན། ཡི་གེ་བྱུང་ནོ་ཟ་གི་ད་སྲས་ཀྱི་རིང་ལ་བྲིས་པ་ཞིག་ཡིན་པར་མངོན་ཟེར་ཆོག་དེས་ན་ད་དེའི་ཡར་སྔོན་གི་ལོ་རྒྱུས་དེ་ལོ་རྒྱུས་ངོ་མ་ནང་བཞིན་ལོ་ཚིགས་དང་བཅས་ཏེ་ས་གནས་དང་བཅས་ཏེ་གཏན་ལ་འབེབས་ཐབས་མེད་གི། མེད་གི་ར། ངག་རྒྱུན་དེ་དག་དེ་ལོ་རྒྱུས་ཀྱི་གྲུབ་ཆ་ཟིག་རེད་ཟེར་ནི་ད་གསུངས་དང་། ད་ངག་རྒྱུན་ལ་མ་བརྟེན་ཐབས་མེད་རེད་ཟེར། དེ་ཡར་སྔོན་དེ་ད་ཚང་མ་ངག་རྒྱུན་ལ་བརྟེན་དགོས་གི་ཟེར། ད་དེ་ཡིན་རྒྱུ་རེད་ཨ། ངས་འདང་རྒྱག་ན་རེད། དེ་ཆི་ག་རེད་ཟེར་ན་བོད་གི་ལོ་རྒྱུས་འདི་ལ། ད་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ཡན་ཆད་ནི་ད་མང་ང་ཟིག་ཡོད་ནི་མ་རེད་མོ། ད་གཙོ་བོ་ལུས་ད་ནོ་ཆི་རེད་ཟེར་ན་གཅིག་གཉའ་ཁྲི་བཙན་པོ་རེད། གཉའ་ཁྲི་བཙན་པོ་གི་ལོ་རྒྱུས་ལུས་ད་ནི་རེད། རྒྱལ་པོ་གྲི་གུམ་བཙན་པོ་གི་ལོ་རྒྱུས་ལུས་ད་ནི་རེད། དེ་ནས་ད་ལྷ་ཐོ་ཐོ་རི་གཉན་བཙན་གི་ལོ་རྒྱུས་ལུས་ད་ནི་རེད། ལོ་རྒྱུས་ཡོད་ནོ་དེ་ཆོ་རེད། རྒྱལ་རབས་30་ཆ་ཚིག་གོང་ནས་བུད་སོང་ཟིག་ད་རྒྱལ་རབས་32་ཟེར་གོ་གི་31་ཟེར་གོ་གི་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་རེད་ལ། རྒྱལ་རབས་30་ཐམ་པ་གི་ལོ་རྒྱུས་གི་ནང་ན་ད་རྒྱལ་པོ་གསུམ་གི་ངག་རྒྱུན་མ་གཏོགས་མེད་སོང་ནི་རེད། ན་དེ་ཆོ་ཆི་ག་ལུས་སོང་ནི་རེད། ཡི་གེ་མེད་ན། ད་དེ་ཆོ་ན་ཆི་ག་ལུས་སོང་ཟེར་ན་དེ་ཆོ་ངག་རྒྱུན་ལུས་སོང་ནི་རེད། དེ་ངག་རྒྱུན་དེ་ལུས་དགོས་དོན་གི་རྒྱུ་མཚན་ཟིག་ཡོད་གི། དེ་ཆི་རེད་ཟེར་ན་དེ་ཆོ་ཚང་མ་ལོ་རྒྱུས་གི་ཁྱོང་མཚམས་ཏག་ཏག་རེད། གཅིག་ཆི་རེད་ཟེར་ན་བོད་གི་རྒྱལ་པོ་དང་པོ་ཡིན་པའི་རྒྱུ་མཚན་རེད། བོད་གི་རྒྱལ་པོ་དང་པོ་ཡིན་ན་ད་དང་པོ་དེ་ད་ཆི་གི་ད་ཟེར་ན་མ་ཟེར་ན་ལོ་རྒྱུས་གི་ཁྱོང་མཚམས་རེད་ལ་བཤད་རྒྱུ་མེད་གི། དེ་རྒྱལ་པོ་གྲི་གུམ་བཙན་པོ་ལོ་རྒྱུས་ཁྱོང་མཚམས་ཡིན་སོང་། དེ་སྟོད་ཀྱི་སྟེང་གཉིས་ཀྱི་གཅིག་རེད། རྒྱལ་པོ་གྲི་གུམ་བཙན་པོ་རེད་ལ། ད་རྒྱལ་སྲིད་མ་ཟིན་ནི་རེད་ལ། རྒྱལ་པོ་གི་ད་རྒྱལ་སྲིད་སྟོངས་སོང་ནི་རེད། སྟོད་ཀྱི་སྟེང་གཉིས་ཟེར་ནོ་དེ་གཞུང་གི་ཡི་གེ་ས་ཏ་བཏགས་སྟ་ན་རོ་སྟོ་ང་ས་བཞག་སྟོང་གི་དོན་རེད། ས་ཏ་བཏགས་སྟ་ན་ང་སྟེ་ང་བཞག་སྟེང་། ས་ཏ་བཏགས་སྟ་ན་ང་སྟེ་ང་ས་བཞག་སྟེང་དེ་ད་སོང་ཆོག་ག་དེ་ན་ད་ཆི་རེད་ཟེར་ན་རྒྱལ་སྲིད་སྟོངས་སོང་ནོ་གི་རྒྱུ་མཚན་གི་དེ་ལོ་རྒྱུས་ཀྱི་ཁྱོང་མཚམས་ཟིག་རེད། དེའི་འཕྲོ་རྒྱལ་པོ་གྲི་གུམ་བཙན་པོ་གི་ལོ་རྒྱུས་དེ་ཚར་ལ་ཉན་པ། ལྷ་སྒྲུང་ནང་ང་འདྲེས་ནས་ཡག་པ་ཡག་པ་ཟིག་ཡིན་ནི་རེད། དེ་བཤད་ན་ད་ཞེ་གི་སྤྲོ་བ་ཡོད་ནི་ཡ་མཚན་པོ་ཟིག་ཡིན་ནི་རེད། དེའི་རྒྱུ་མཚན་གི་གནའ་གཏམ་གི་ཚུལ་དུ་ཡང་ལུས་སོང་ནི་རེད། གཅིག་གི་གཅིག་ག་བཤད་ན་ད་སྤྲོ་བ་ཡོད་ག་དེ་ནང་ཁ་སྣོན་འདྲེས་ཡ་ད་དེ་ག་མ་རེད་རྒྱུ་ལོག་གཏོང་ནི་རེད། དེའི་འཕྲོ་རྒྱལ་པོ་གྲི་གུམ་བཙན་པོ་གི་ལོ་རྒྱུས་དེ་ཁྱོང་མཚམས་ཟིག་ཡིན་ནོ། བོད་ལ་ནང་བསྟན་དར་བའི་ད་ཉེ་སྐབས་འདི་ཟིག་ཟེར། དེ་ལྟ་ན་གཅིག་རེད། དེ་ཆོ་དེ་ཡིན་པས་ད་ཁི་ག་ལོ་རྒྱུས་ཀྱི་ཁྱོང་མཚམས་གི་ལོག་སོང་ཟེར། དེ་ནས་ད་མ་རང་ན་ལྷ་ཐོ་ཐོ་རི་གཉན་བཙན་རེད། ལྷ་ཐོ་ཐོ་རི་གཉན་བཙན་ཆི་ག་ལོ་རྒྱུས་ཀྱི་ཁྱོང་མཚམས་གི་ལོག་སོང་ནི་རེད་ཟེར་ན། ཆེ་སྐྱོ་བོ་གཉིས་པ་རེད་ལ། ད་ལོ་རྒྱུས་བན་བོན་གཉིས་ཀྱི་ལོ་རྒྱུས་ཀྱི་ནང་ན། རྒྱལ་པོ་ཁི་གི་ལྷ་ཐོ་ཐོ་རི་གཉན་བཙན་གི་རིང་ང་དམ་པའི་ཆོས་ཀྱི་དབུ་བརྙེས་ཟེར་ནས་ད་གཅིག་མཐུན་རེད། གཅིག་མཐུན་རེད། ཁི་ཚང་དགུང་ལོ་120་ཐམ་པ་བཞེས་བཏང་ཟེར་ནོ་དེ་ཡང་གཅིག་མཐུན་རེད། ན་དགུང་ལོ་120་ཐམ་པ་བཞེས་དོན་དེ་ད་བན་བོན་གཉིས་ཀ་ད་བཤད་སྟངས་མི་འདྲ་དེ་རེད། གཅིག་གི་ཆོས་ཀྱི་ནུས་པ་ཡིན་ཟེར། གཅིག་གི་བོན་གྱི་ནུས་པ་ཡིན་ཟེར། དེ་རེད། དེ་གི་རྒྱུ་མཚན་གི་ད་ལོ་རྒྱུས་ཀྱི་ཁྱོང་མཚམས་གི་དེ་ག་ལོག་སོང་ནི་རེད། ཁི་ཚང་དགུང་ལོ་120་ཐམ་པ་དང་དེ་ཡང་ངོ་མཚར་བ་གི་ཁི་དོན་དག་ཟིག་རེད་ལ། དེ་གི་ངག་རྒྱུན་དུ་སོང་ནི་རེད། ངག་རྒྱུན་ཡིན་ནོ་དེ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་གི་གཞུག་ནས་ད་ཡི་གེ་སྟེང་བཀོད་བཏང་ནི་རེད། ད་ཡི་གེ་སྟེང་བཀོད་དགོས་རེད། ད་ངག་རྒྱུན་དེ་ཙམ་ལས་ད་མ་ལུས་པ་རེད། ད་དེ་ཙམ་མ་གཏོགས་མེད་སོང་ནི་རེད། ད་དོན་དམ་པ་གི་བཤད་ན་དེ་ཙམ་ཟིག་མ་གཏོགས་མེད་སོང་ནི་རེད། ད་དེ་ལས་ལྷག་པ་ཟིག་ཏུན་ཧོང་གཏེར་ཡིག་གི་ནང་ན་ར་མེད་སོང་ནི་རེད། ད་དེ་རེད། རྒྱལ་པོ་གྲི་གུམ་བཙན་པོ་གི་ངག་རྒྱུན་ཏུན་ཧོང་གཏེར་ཡིག་གི་ནང་གི་ངག་རྒྱུན་འདྲ། ཆོས་འབྱུང་དགེ་བའི་དགའ་སྟོན་གི་ནང་གི་ངག་རྒྱུན་འདྲ། བོན་པོ་གི་ཁི་གི་ལོ་རྒྱུས་ད་གང་དང་གང་ཟིག་ན་དེའི་ནང་ན་ཡོད་ནོ་དེ་རིགས་ཕལ་ཆེར་གཅིག་པ་རེད། ད་དེ་ཙམ་ཟིག་མ་གཏོགས་མ་ལུས་ནི་རེད། ད་རྒྱུ་མཚན་དེ་རེད། དེ་འདི་ནི་བྱེད་པ་གི་འདང་རྒྱག་ཕྱོགས་དེ་རེད། ད་ལོ་རྒྱུས་ཡིན་ན། ད་ཡི་གེ་མེད་ནོ་ར་མི་གསལ་ནོ་གི་སྐོར་དེ་ངེས་པར་དུ་ད་ངག་རྒྱུན་ལ་བརྟེན་དགོས་ཟེར་ནི་རེད། ངག་རྒྱུན་ལ་མ་བརྟེན་ན་ཐབས་མེད་རེད་ཟེར་དེ་རེད། དེ་གི་ད་ཁོ་གི་དེབ་དཀར་གི་ནང་ན་ལ། ཅོ་ནེ་བ་རྣམས་སྲོང་བཙན་གྱི་ངག་སྒྲོས་ཡིན་སོགས་ཀྱང་མ་དད་ཟེར་བཞག་པ། གསལ་བོ་ཡིན་པ་ད་དེ་རེད། དེ་ཁ་གི་ངག་རྒྱུན་དེ་ཁ་གི་ད་དོན་དག་མང་བ་ཟིག་ད་ཐག་གི་ཆོད་གི་ཟེར་ནི་རེད། ངག་རྒྱུན་དེ་ཁ་མོ་ཁ་གི་དོན་དག་མང་བ་ཟིག་ཐག་གི་ཆོད་གི་ཟེར་ནས། དེ་འདྲ་ད་རི་མོ་གི་སྣང་བརྙན་ལ་བརྟེན་ནས་ལོ་རྒྱུས་ལ་ཞིབ་འཇུག་བྱེད་ཐུབ། རི་མོ་གི་སྣང་བརྙན་དེ་ད་དགེ་འདུན་ཆོས་འཕེལ་གྱི་ཁ་སང་ལ་མཚོན་གྱི་ན། ད་སྐབས་ཐོག་དེ་རི་མོ་མང་བ་ཟིག་ལག་མ་ཡོང་ཟིག་རི་མོ་ལག་མ་ཡོང་ཟིག་ད་ཁི་གི་ཆི་ཟིག་བཞག་པ་ཟེར་ན། དེ་མིན་དེ་དུས་ཀྱི་ཡིན་ངེས་པའི་སྐུ་བརྙན་བྲིས་འབུར་ཅི་རིགས་ཤིག་མཇལ་རྒྱུ་བྱུང་ན་ཡང་། རྣམ་པ་གསལ་བར་འཆར་ནུས་མོད་ཀྱི་དེ་འདྲ་ཡིན་ཟེར་ཆོག་པར་དཀའ་ཟེར། ད་ཆོས་རྒྱལ་སྲོང་བཙན་སྒམ་པོ་ར་བོད་ཀྱི་རྒྱལ་རབས་རིམ་བྱུང་གི་རྒྱལ་པོ་རིགས་ཀྱི་རྣམ་པ་དེ་ཆི་མོ་ཟིག་རེད། ཚད་དེ་ཆི་མོ་ཟིག་རེད། འདུག་སྟངས་དེ་ཆི་མོ་ཟིག་རེད། གོན་རྒྱུ་ཆི་ཟིག་གོན་ད་གི། ད་དེ་ཤེས་དགོས་ན། ཁི་ཚོ་རྣམ་པ་དེ་ངོ་མ་བྱས་ན། ལོ་རྒྱུས་དང་ད་ཤེས་དགོས། ཆོས་རྒྱལ་སྲོང་བཙན་སྒམ་པོ་འདི་མོ་ཟིག་རེད་ཟེར་ནས། ད་སློབ་ཕྲུག་ཟིག་ཡིན་གྱི་ན་སློབ་མ་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་གོན་རྒྱུ་འདི་མོ་ཟིག་གོན་ན་ནི་རེད། ཁོའི་འདུག་སྟངས་འདི་མོ་ཟིག་རེད་ཟེར་ནས་དེ་ག་ཤེས་ཀྱི་མེད་སོང་ན་ད། ལོ་རྒྱུས་དེ་གསལ་བོ་ཟིག་ཡིན་གི་མེད་གི་ཟེར་ནི་རེད། དེ་ག་ད་ངེས་པར་དུ་ད་ཅིག་ཤེས་དགོས་གི་ཟེར། ཤེས་དགོས་ན་ད་ཆི་རེད་ཟེར་ན་ད་རི་མོ་གི་རྣམ་པ་ཟིག་མེད་སོང་ན་གོ་གི་མེད་གི་ཟེར་ནི་རེད། དགེ་འདུན་ཆོས་འཕེལ་ཁི་ཚང་གི་སྐབས་ཐོག་དེ་རི་མོ་ཡོད་ནི་མ་རེད། ཡིན་ནའང་། གཞུག་ནས་ཏུན་ཧོང་གི་ལྡེབས་རིས་གི་ལ་ཀ་ན། བོད་བཙན་པོ་རྒྱལ་རབས་ཀྱི་རྒྱལ་པོ་ལྔ་གི་ཡིན་པ། ད་རྒྱལ་པོ་ལྔ་ཡིན་ནི་ཤེས་ནི་མ་རེད། རི་མོ་ལྔ་གི་སྟེང་ན་བོད་བཙན་པོ་གི་ལྡེབས་རིས་ཡོད་གི། དེ་ཆི་རེད། དེ་ཁི་ཚང་གི་ད་ཏུན་ཧོང་མ་སོང་ནི་རེད། དེ་གི་མ་རྙེད་ནི་རེད། ཁྱེད་ཅིག་རིག་རྒྱུ་ན་ད་ཁོ་དྲན་རྒྱུ་ཟིག་ཡོད་གི། ཤེས་རྒྱུ་ཟིག་ཡོད་གི། ཁི་ཚང་གི་ད་སོང་ནི་རེད། ད་ཁི་ཚང་གི་མ་རིག་ནི་རེད། དེ་དོན་དག་གཅིག་རེད། དེ་འཕྲོ་ཏུའུ་ལན་གི་བང་སོ་གི་ནང་ན་ད་རི་མོ་ཟིག་ཡོད་ནི་རེད། མང་ང་བཏང་ནི་རེད། ཏུའུ་ལན་བང་སོ་གི་ནང་ན་རི་མོ་མང་ང་བཏང་ནི་རེད། དེ་ནང་ན་རི་མོ་ཟིག་གཅིག་ངེས་ཤེས། རི་མོ་གི་ནང་ན་བོད་གི་ལོ་རྒྱུས་ཐག་གི་ཆོད་ནོ། ཆི་ཟིག་འདི་རེད་ཟེར་ན། ཨ་ཆོ་བོད་གི་ལོ་རྒྱུས་གི་ནང་ན། རྒྱ་བཟའ་ཀོང་ཇོ་བོད་ལ་ཡོང་དེ་དང་ད་བོད་གི་ད་ཞི་ལུ་ཆོའི་ངོ་ཚེ་མ་རུ་འཇུག་གོ་ནོ་གི་གོམས་སྲོལ་དེ་བཀག་དང་བཅད་དང་དེ་ཟེར་ནི་རེད་ལ། དེ་ད་རུང་དེ་ཟེར་བ་ནི་རེད། དེ་ཉམས་ཆེན་ཟིག་བྱས་པ་ནི་རེད། རྒྱ་བཟའ་ཀོང་ཇོ་དེ་མ་དགའ་ལ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ངེད་ཀྱི་རྒྱ་བཟའ་ཀོང་ཇོ་དེ་དགའ་གི་མེད་གི་ཞེས་ད་ནི་འདི་ད་ངོ་མ་གི་ཟེར་དེ་ཟེར་དང་ཟེར་བ་ནི་རེད་ལ། ལོ་རྒྱུས་ལ་ཀ་ན་དེ་ཟེར་བ་ནི་རེད། དེ་ཟེར་བ་ནི་རེད། སྐད་ཆ་དེ་བདེན་ག་མི་བདེན་གི་ལོ་རྒྱུས་ལ་ཀ་བཀོད་ཆོག་པ་རེད། དེ་བདེན་ག་མི་བདེན་གི་ད་སྐྱེ་གོ་ད་ཏུའུ་ལན་གི་ཏུའུ་ལན་གི་བང་སོ་གི་ནང་ན་བུད་དང་། ཏུའུ་ལན་གི་བང་སོ་གི་ནང་ན་བུད་ནོ་གི་བོད་གི་གཟུགས་བརྙན་ཕལ་ཆེ་བ་ངོ་ན་ད་ཚེ་མ་རུ་གི་ཤོག་ངོ་མ་རུ་གི་ཤོག་ངོ་མ་རུ་གི་ཤོག་ཏུའུ་ལན་བང་སོ་དེ་དུས་རབས་བདུན་པ་གི་མཇུག་ར་དགུ་བ་གི་སྟོད་ཕལ་ཆེར་དེ་མོ་ཟེར་གི་ཡོད་ནི་རེད། ད་གང་ལྟར་ཀྱང་བོད་བཙན་པོ་རྒྱལ་རབས་ཀྱི་དུས་མཇུག་ཟིག་རེད་ཟེར་གི་ཡོད་ནི་རེད། བོད་བཙན་པོ་རྒྱལ་རབས་ཀྱི་དུས་མཇུག་ལ་དེ་ལྟ་བུ་ཟིག་ངོ་དེ་མོ་རྐུ་རྒྱུ་གི་གོམས་སྲོལ་དེ་རྒྱ་ཆེན་པོ་ཟིག་དར་ན། ད་རྒྱ་བཟའ་ཀོང་ཇོ་གི་དེ་སྐད་ཆ་དེ་མ་བཤད་ནོ་གི་ཐག་རེད་ལ། སྲོང་བཙན་སྒམ་པོ་གི་ཡང་རྒྱ་བཟའ་ཀོང་ཇོ་གི་འདོད་པ་བཞིན་དུ་བཀའ་དེ་ལྟ་བུ་ཟིག་མ་བབས་ནོ་གི་ཐག་རེད། དེ་གི་ད་ལོ་རྒྱུས་རི་མོ་གི་སྟེང་ན་ལོ་རྒྱུས་ཐག་ཆོད་ནི་རེད་ཟེར་གོ་ནོ་དོན་དག་དེ་རེད། ལོ་རྒྱུས་ཐག་ཆོད་ནི་རེད་ཟེར་གོ་ནོ་དོན་དག་དེ་རེད། ད་ལྟ་ངས་དཔེ་ཟིག་བཞག་ནས། ད་དེ་རེད། དེ་འཕྲོ་ད་ཡུལ་སྲོལ་གོམས་འདྲིས་ལ་བརྟག་པ། ད་ཡུལ་སྲོལ་གོམས་འདྲིས་ལ་བརྟག་རྒྱུ་འདི་ཡང་ལོ་རྒྱུས་ཀྱི་གྲུབ་ཆ་ཟིག་རེད་མོ། ད་ཨ་ཆོས་དཔེ་ལེན་རྒྱུ་ན་ཨ་ཆོས་བོད་གི་དགེ་རྒན་ཆོས་ལོ་རྒྱུས་ཁྲིད་ན། ད་ཆི་ཟིག་རེད་ཟེར་ན། གཞུང་གི་ཅིག་སྤྱི་བོ་མ་ཟིག་མ་གཏོགས་བཤད་ཐུབ་ཀྱི་ཡོད་མ་རེད། ཞི་བའི་ལ། ད་ཧ་ཅང་གསལ་བོ་ལ་སློབ་མ་ཆོ་གཉིས་ཀ་འཇོག་ཐུབ་ཀྱི་ཡོད་མ་རེད། གསལ་བོ་ལ་གཉིས་ཀ་འཇོག་དགོས་བཏང་ན། སྔ་རབས་ཀྱི་བོད་ཀྱི་ཡུལ་སྲོལ་གོམས་འདྲིས་དེ་ཤེས་དགོས་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་གི་ད་དགེ་འདུན་ཆོས་འཕེལ་ཁི་ཚང་གི་ལོ་རྒྱུས་བཤད་ན་ད་ཁྲིད་ནི་མ་རེད། ད་ད་མ་ཁྲིད་ནི་ལ་ཡོད་ཟེར་གོ། ད་ཟེར། ད་ཁྲིད་ན་ཟེར་བ། དགེ་འདུན་ཆོས་འཕེལ་ཁི་ཚང་གི་ལོ་རྒྱུས་ཁྲིད་ན་དེ་ག་ཁྲིད་གི་མེད་གི་ཟེར། ཁི་ཚང་གི་ཆི་ག་ཁྲིད་གི་ཡོད་གི་ཟེར་ན་ད། ཆོས་རྒྱལ་སྲོང་བཙན་སྒམ་པོ་དེ་མོ་ཟིག་རེད་ཟེར། ད་མཉམ་དུ་ད་ཁི་ག་གླུ་བླངས་ན་འདི་ག་ལེན་དགོས་ནི་རེད་ཟེར། ད་ཁ་གླུ་སྐད་ཟིག་མ་བཞག་གི་ད་མགུར་དུ། ཆོས་རྒྱལ་སྲོང་བཙན་སྒམ་པོ་གི་མགུར་དུ་ཁ་མ་ར་ལེན་གྱི་ཡོད་གི་ཟེར། དེ་ནས་བློན་པོ་མགར་དམ་པ་གིས་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ཡང་ཁོ་ར་བྱེད་སྒོ་ཁྲིད་སྐབས་སུ། མགུར་ལེན་སྒོ་ཁྲིད་སྐབས་སུ་འདི་ག་བླངས་ནི་རེད་ཟེར་ནས་དེ་མགུར་རྟ་བརྗེས་ལ། ཡང་མ་སྐད་ཚོ་ཁྲ་ལོ་ཟེར་ལ་དེ་ག་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ལེན་སྒོ་ཁྲིད་སྐབས་སུ་སྐད་འདྲ་འདྲ་ཡ་ལ་ཅིག་འཇིགས་པོ་ལས་ལངས། ད་ནི་མགར་དམ་པ་གིས་ཡང་ཁོ་ར་ལེན་སྒོ་ཁྲིད་སྐབས་སུ་སྐད་དེ་ཙི་ག་ཟིག་ཅིག་ཁྲ་དང་ཁྲ་བོ་ལས་དཔའ་ལས་ཡར་ར་ལངས། ཁི་གི་དེ་མོ་ཟིག་ལེན་གྱི་ཡོད་ཟེར། ཁི་ཁམས་དང་འགྲིག་མི་ཆེན་པོས་དེ་མོ་ཁི་གི་སློབ་ཁྲིད་ཀྱི་ཡོད་ཟེར། དེ་སོང་གི། ད་ངོ་མ་བྱས་ན་སློབ་ཁྲིད་ཡེད་སྟངས་དེ་དེ་མོ་ཟིག་ཡིན་ན་ད་ད་གཟོད་ལོ་རྒྱུས་ཀྱི་སློབ་ཁྲིད་རེད། དེས་ན་ད་ལོ་རྒྱུས་སློབ་ཁྲིད་འགོ་ཁྲིད་སྐབས་སུ་བོད་གནའ་རབས་ཀྱི་སྤྱི་ཚོགས་ནི་འདི་མོ་ཟིག་རེད་ཟེར་ནས་མ་བཤད་ན། ཨ་ཆོས་ཞ་ཡི་ཆོ་ཚང་མ་གི་ཟེར་ན་ད་ཆི་དྲན་ན་ནི་རེད་ཟེར་ན། བོད་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ཀྱི་སྤྱི་ཚོགས་འདི་ཁ་སང་དེ་རིང་གི་སྤྱི་ཚོགས་འདི་མོ་ཟིག་ཡིན་རྒྱུ་རེད་པ། ད་དེ་འདོད་ད་ནི་ར། ཆོས་ རྒྱལ་སྲོང་བཙན་སྒམ་པོ་གི་སྨྱུག་རྩལ་ཁུ་སུ་གོ་ན་ནི་ན་ཡིན་ནོ་ཤི་སུ་གོ་ན་ནི་ད་མི་ཤེས་ག་ཨོ་ལེ། ད་ཅི་དགེ་འདུན་ཆོས་འཕེལ་གི་བཤད་ན་ད་སུ་གི་གོན་གྱི་གོ་ན་གི་ད་སོང་ཞོག་པ། སྨྱུག་རྩལ་ཁུ་ར་གོན་གི་མེད་གི་ཡིན་ནོ་ཤི་གོ་གི་མེད་གི་ད་སུ་གི་གོན་གྱི་གོ་ན་གི་ད་སོང་གོ་གི་མོ་རེད་ལ། ཨ་ཆོ་ཐུག་ཟིན་ནང་ད་ན་ཀྱག་ཉོ་ག་ཧ་མ། ད་སུ་གི་གོན་གྱི་ཨ་མ་ཧེ་ཧེ་གོན་གྱི་གོ་ན་ན་ར་དེ་དྲན་གཏོང་ག་ཡང་ད་སུ་གི་ཟིན་ནོ་དེ་སྔོན་ཆད་ཧེ་ཧེ་མིན་ནོ་དེ་དྲན་འཇུག་ག་བྱེད། ཨོ་ལེ། དེ་གི་ད་ཅི་རེད་ཟེར་ན། སྔོན་གི་རྣམ་པ་གོམས་སྲོལ་དེ་མ་ཤེས་ན། ཡུལ་སྲོལ་གོམས་འདྲིས་དེ་མ་ཤེས་ན་ལོ་རྒྱུས་བཤད་རྒྱུ་དཀའ་མོ་ཟིག་རེད། ཆི་ཟིག་རེད་ཟེར་ན། ད་ངས་དཔེ་ཟིག་བཞག་ན། སྔོན་ཆད་མྱི་ཟིག་གཉིས་འདི་ག་འགྱོ་གི་ནི་ཟིག་ཡིན་ན། མྱི་ཟིག་ཆ་ཟིག་འགྱོ་གི་ནི་ཟིག་ཡིན་ན། སྔོན་ཆད་གི་གོམས་སྲོལ་ཅི་རེད་ཟེར་ན། ལོ་ཆུང་བོ་དེ་ཁོ་སྔ་མ་ལ་འགྱོ་གི། ལོ་ཆེ་བོ་དེ་ཁོ་གཞུག་ནས་འགྱོ་གི། གཞུག་མ་ལ་འགྱོ་གི། དེང་སང་ལོ་ཆེ་བོ་ར་རང་གི་སུ་གི་རེ་སྐོར་འདི་ད་སྔ་མ་ལ་འགྱོ་བ། ང་ལ་དེ་རིང་དེ་ནང་ན་ཡར་ར་ཡོང་གི་དྲིས་ན། ད་སྔ་མ་ཡར་ལ་ང་དགོས་ནང་ན་ང་འགྱུར་ཡོང་བ། ད་ང་ལོ་ལོན་འདྲེ་མ་ད་ང་སྔ་མ་ལ་འགྱུར་ཡོང་ཟིག་ག་དེང་སང་ཏག་ཏག་ཏུ་དཔའ་ཡིན་ནི། ཁྱེད་ཚོས་མ་ཤེས་ན་སྔོན་གི་ལོ་རྒྱུས་ལ་ཞིབ་འཇུག་གི་སྐབས་སུ་ད་ཤེས་ནི་མ་རེད། སྔ་མ་ཡར་ལ་ཆུང་ཆུང་ཟིག་ཡོད་གི། གཞི་ད་ཆེ་བོ་ཟིག་ད་མོ་སྐོར་ལོག་ནས་ནི་ར། ད་འདི་ཙི་ག་མེད་ནི་ཟིག་རེད་ཟིག་ཟེར་གྱི་ར། ད་ཅི་རེད་མ་ད་དྲན་གི་མོ་དེ་མ་རེད་ཡ། ད་སྔོན་ཆད་གི་གོམས་སྲོལ་དེ་མ་ཤེས་ན་མཛེས་དཔྱོད་གི་ལྟ་བ་དེ་ཤེས་ནི་མ་རེད། ད་མཛེས་དཔྱོད་གི་ལྟ་བ་དེ་ཤེས་དགོས་ན་ཡིན་ནམ་ན་གོམས་སྲོལ་དེ་ཤེས་དགོས་ནི་རེད། དེ་ཤེས་ན་ད་གཟོད་ད་ཆི་ཟིག་ནི་རེད་ཟེར་ན། ད་ལོ་རྒྱུས་དེ་བཤད་ན། ལོ་རྒྱུས་དེ་ཆི་རེད་ཟེར། སློབ་ཁྲིད་ཡིན་ན་སྣང་བརྙན་ཅན་གི་རིག་རྒྱུ་ཟིག་ཡོད་ནི་རེད་མོ། སྣང་བརྙན་ཅན་གི་རིག་རྒྱུ་ཟིག་ཡོད་ནི་རེད། དེ་རེད་ཡ། དེ་ད་ཡུལ་སྲོལ་གོམས་འདྲིས་ལ་བརྟག་རྒྱུ་འདི་ཧ་ཅང་གི་གལ་ཆེ་གི། ཡུལ་སྲོལ་གོམས་འདྲིས་ལ་བརྟག་གོ་དུས་སྐབས་སུ་དགེ་འདུན་ཆོས་འཕེལ་གིས་ཆི་གསུངས་བ་ནི་རེད་ཟེར་ན། ད་སྐད་གསུངས་བ་ནི་རེད། ད་འདི་ཐབས་མང་ང་གསུངས་རོགས། དགེ་འདུན་ཆོས་འཕེལ་གིས་ཐབས་མང་ང་གསུངས་རོགས་ལ། ཐབས་གཅིག་ཆི་རེད་ཟེར་ན། ཨ་ནི་ཧ་ཅང་གི་འགོར་བོ། སྡེ་བ་ཟིག་ཡིན་ན་ད་ཨ་ཟེ་ད་སྐུ་ཡིན་གྱི་ན་ཅིག་ཆི་ཟེར་གོ་ནི་རེད། ཨ་ནི་འགོར་བོ་ཟེར་ན་ད་མྱི་མི་འགྱོ་སོ་རེད་ད། གཞན་པ་གི་མྱི་མི་འགྱོ་སོ། རང་གི་སྡེ་བ་གི་མྱི་མ་གཏོགས་གཞན་པ་གི་མྱི་ཧ་ཅང་གི་ཡོང་ནོ་ཉུང་སོ། དེ་གི་གནས་ཚུལ་དེ་ལ་ཁྱོད་སོང་བ་དེ་ར་ད་བོད་བཙན་པོ་རྒྱལ་རབས་གི་གནས་ཚུལ་དེ་ཕལ་ཆེར་མ་འགྱུར་ར་ད་ཡོད་གི་ཟེར། ད་ཁི་ཚང་གི་ཨ་མདོ་ཕྱོགས་ན་དཔེ་འཇོག་གོ་ན་མགོ་ལོག་ད་ལྟ་འཇོག་གོ་ད་གི། ཕྱི་སོང་མགོ་ལོག་པ། མགོ་ལོག་པ་གཅིག་དེ་ཟེར། མགོ་ལོག་པ་དེ་ར་ད་བོད་བཙན་པོ་རྒྱལ་རབས་གི་སྐབས་གི་འཚོ་བ་རོལ་སྟངས་དེ་ཇི་མ་ཇི་བཞིན་ནི་ད་ཡོད་གི་ཟེར། དེ་འཕྲོ་ད་ལྷོ་མཐའ་དང་བྱང་མཐའ་ལ་གནས་ཁུལ་མགོ་ལོག་འདུག་ན་ཡང་མགོ་བོ་དེ་སོང་བ་ཞིག་རེད། དེ་རེད་ད་སོ་སོ་དེའི་དོན་ལ་ཡིན་རྒྱུ་ཆི་རེད་ཟེར་ན། ལོ་རྒྱུས་ཞིབ་བཤེར་དང་འདི་ཁ་སང་དེ་རིང་གི་བྱས་ན་མི་རིགས་རིག་པ་གི། མི་རིགས་རིག་པ་གི་ལོ་རྒྱུས་ཞིབ་འཇུག་བྱེད་ཐབས་རེད། མི་རིགས་རིག་པ་གི་ལོ་རྒྱུས་ཞིབ་འཇུག་བྱེད་ཐབས་རེད། ད་ཀ་ཐོག་ཏུ་མི་རིགས་རིག་པ་ཟེར་ནས་ཅིག་བཤད་གི་མེད་ཀ། ད་དེ་ཟིག་དང་ཞིག་ཡ་དེ་རེད་ཡ། དེ་བཞིན་དུ་ད་ཁོ་ར་གྱི་ན་ཨ་ཆོ་ཁི་གི་ཅིག་བཙན་དྲ་བཙན་པོ། བཙན་དྲ་ཞང་བློན་ཟེར་ནས། ད་གཞི་བདག་གི་ནང་ན་ཁི་གི་ལྷ་གི་ནང་ན་བཙན་ཟེར་ནི་ཟིག་ར་ཞང་བློན་ཟེར་ནི་ཟིག་ཡོད་ཀ། དེར་ཀ་དང་མ་གི་ཨ་ཆོ་ཞང་བློན་དྲ་བཙན་པོ་གི་རྣམ་པ་དེ་རེད་ཟེར། དེ་འདང་རྒྱག་རྒྱུ་གི་ཟེར། དེ་འདང་རྒྱག་རྒྱུ་གི་ཟེར། ཁི་གི་ལྷ་གི་རྣམ་པ་དེ་མྱི་གི་རྣམ་པ་ལ་ལུས་ཡོད་ནི་རེད་ཟེར། ད་ལྟ་ཟེར་ཆོག་གི། ད་ལྟ་དབའ་བཞེད་གི་སྟེང་ན་གསལ་བོ་ལུས་ཡོད་ལ། ཨ་ཆོའི་བོད་གི་ལྷ་དེ་ཆེས་ཐོག་མར་སད་དེ་ལས་ལས་ནས་ཟེར་ན། ད་མྱི་གི་མྱིང་ཟིག་བྱེད་རྒྱུ་ག། ལྷ་འདི་འདི་འདི་དེ་ལས་ནས། འདི་འདི་དེ་ལས་ནས་ཟེར། བོད་གི་ནང་ན་ད་ཨ་སྟག་ཡོད་ཧོ་ས་གི་ས་གི་ས་གི་ཡོང་ད་ལྷ་བཟོ་འདི་དེ་ནས་ཟེར་དང་འདི་དེ་ལས་ཟེར། དེ་དབའ་བཞེད་གི་ནང་ན་གསལ་བོ་ལུས་ཡོད་མོ། དེ་ར་རེད། དེ་ར་དོན་དག་དེ་རེད་ད། དེ་གི་ད་ལྷ་དེ་ར་ད་སྔོན་ཆད་གི་མྱི་གི་རྣམ་པ་དེ་དག་དེ་གསལ་བོ་ཡོད་ཤེས་ཡ། དེ་གི་ད་ཨ་མདོ་གི་རྨ་སྡེ་མོ་རེ་ཞིང་ཤ་ན་པ་ནས་རྒྱ་ནག་གི་གོན་ཡིན་ཕུ་སའི་བར་སྔོན་པོའི་གྱོན་པའི་བར་ཞིབ་ཏུ་བལྟས་དང་དུ་ཟེར་ཆོག་པ། ད་དེ་རེད། ད་དེ་རེད། དོན་དག་དེ་རེད། དེ་གི་དེ་གི་ར་ཁྱོད་ལོ་རྒྱུས་སྟེང་ན་དོན་དག་ཤེས་ཀྱི་མང་ཟེར། དོན་དག་ཤེས་ཀྱི་མང་ཟེར། དེ་གི་ཁི་ཚང་གི་ད་དཔེ་ལ་བྱས་ན་པེ་ཧར། པེ་ཧར་གི་གཟན་ཟིག་ན་མ་ཟིག་གོ་ད་གི་ལ་དེ་ཡིན་རྒྱུ་གཟན་མ་རེད་ཟེར། ཁི་ཚང་གི་དེ་གསུངས་ཆོག་གི་མོ། དེ་གཟན་མ་རེད། དེ་བར་རེད་ཟེར། དེ་གསུངས་ཆོག་ག། དེ་བར་རེད་ཟེར། དེ་གཟན་མ་རེད་ཟེར། དེ་གསུངས་ཆོག་གི་མོ། དེ་ད་ཡི་ཟེར་ད་བར་རེད་དེ་གསུངས་ཆོག་ག། ད་དེ་ཟེར་ནོ་གི་ནང་ན་ད་པེ་ཧར་གི་ད་ཆི་ཟེར་གི་ནི་རེད། ཁུངས་འདྲ་མོ་དེ་དེད་ལེན་སོང་ན་དམག་དཔོན་ཟིག་རེད་ཟེར་གི་རེད། དམག་དཔོན་ཟིག་རེད་ཟེར་གི་རེད། ད་པེ་ཧར་དེ་གཅིག་ནས་ཡོང་ནས་ཟེར་གི་ཆེ་ད་ཆེ་གོ་གི་ད་དེ་རེད་ཡ། དེ་ལྟ་བུར་ཡུལ་ལྷ་ལ་བརྟག་པ། དེ་གི་ད་ཆོས་ལུགས་ཀྱི་ཆོ་ག་དང་དེའི་ཐ་སྙད་ལ་བརྟེན་པ། ཆོས་ལུགས་ཀྱི་ཆོ་ག་དེ་གི་ཐ་སྙད། ད་འདི་གཙོ་བོ་དཔེ་ཟིག་ཁི་ཚང་གི་དཔེ་ཟིག་བཞག་པ་ནི་རེད། ད་ཆོས་ལུགས་ཀྱི་ནང་ན་ཁི་གི་ཆོ་ག་གི་ནང་ན་ད་ཆོ་ག་ད་སྒྲུབ་གོ་དུས་སྐབས་སུ་རང་འདྲེན་སྡེ་བཞི་ཟེར་རྒྱུ་ཟིག་ད་ཡོད་གི་ཟེར་ནི་རེད། ད་འདི་གཙོ་བོ་གཞི་བདག་ལྷ་དེ་མོ་དེ་གི་སྐོར་གི་དེ་རེད། དེས་ན་བཀའ་ཐང་སྡེ་ལྔ་གི་ནང་ལ་བལྟས་ན། བཀའ་ཐང་སྡེ་ལྔ་གི་ནང་ན་མུ་སྟེགས་བཙན་པོ་གི་བྱང་དམག་འདྲེན་གོ་དུས་སྐབས་སུ་ད་འདི་ཡོད་གི་ཟེར་ན། མདུན་གྱི་ཕྱི་སེང་གེ་མ་རྟ་བཞོན་བརྒྱ། གཡས་ཀྱི་རུ་འདྲེན་དཔའ་བོ་སྟག་ཆས་བརྒྱ། གཡོན་གྱི་རུ་འདྲེན་སྔགས་མཁན་ཕུར་ཐོགས་བརྒྱ། ལྷས་ཀྱི་རྗེ་ཉིད་ཞི་ཆེན་མདུང་ཐོགས་བརྒྱ། འདི་དེ་འདང་རྒྱག་གི་ཡོང་དུས་སྐབས་སུ་ཁ་ཆོས་ལུགས་ཀྱི་ དོན་དམ་པ་གི་ཆོས་ལུགས་ཀྱི་སྐད་ཟིག་མ་རེད་ཟེར་ནི་རེད། ཆོས་ལུགས་རྒྱུད་སྡེ་བཞི་དེ་ཆེས་ཐོག་མར་ཆོས་ལུགས་ཀྱི་ནང་གི་ཆོ་ག་ཟིག་མ་རེད་ཟེར། དེ་ཡིན་རྒྱུ་ཆི་ཟིག་རེད་ཟེར་ན་བོད་ཀྱི་རྒྱལ་པོ་གི་དམག་རྒྱག་གོ་དུས་སྐབས་ཀྱི་རྣམ་པ་ཟིག་རེད་ཟེར། དེ་ཞིག་ནི་ཆོས་ལུགས་ཀྱི་ནང་ལ་སོང་ཟིག་ཟེར། དེ་སོང་བ་རེད། དེ་སོང་བ་རེད། དེ་འཕྲོ་ད། ད་རུང་ཅིག་ཡོད་ནོ་ད་ཨ་ཆེ་དགོན་པ་གི་མྱིང་ང་སྒར་ཁྱབ་ཁྱབ་ཟེར་ལ། སྒར་ཁྱབ་ཁྱབ་ཟེར། སྒར་ཟེར་ནོ་དེ་གང་ནས་ཡོང་ཟིག་ཟེར་ན་དགོན་པ་གི་མྱིང་ང་སྒར་དེ་གང་ནས། དེ་ཡིན་རྒྱུ་དམག་གི་ཐ་སྙད་རེད། དམག་སྒར་གི་སྒར་གི་ནང་ནས་ད་ཚ་ར་བ་ཡོང་ཟིག་ཟེར། ད་སོང་ཞོག་ག་དེ་བཞིན་ད་ང་དང་མ་དགེ་རྒན་དེ་གཏོར་མ་ཟེར་གོ་ནོ་འདི། ཆོས་ལུགས་ཀྱི་ཐ་སྙད་ཟིག་མ་རེད། དེ་གཏོར་མ་ཟེར་ནོ་དང་མ་དམག་གི་ལག་ཆ་ཟིག་རེད། དེ་ཆི་ཡིན་ན་རེད་མེད་དུ་ཟེར་ར། ཀ་ཏ་ན་རོ་ཏོ་ར་བཞག་གཏོར་ཟེར་ནོ། ཨ་ཏ་ན་རོ་ཐོ་ར་བཞག་འཐོར་ཟེར་ནོ་དེ། ལས་ཚིག་ཟིག་རེད། གཏོར་དེ་གཏོར་ཟེར་ནོ་དེ་གཏོར་སྐྱེལ་དགོས་ཡིན་ཟེར་ནི་རེད། དམག་གི་ལག་ཆ་ཟིག་རེད། ད་བཙན་རྫོང་ནང་རྒྱག་བྱེད་ཀྱི་ལག་ཆ་ཟིག་ད་རེད། ཁོས་ནང་རྒྱག་ན་ཟེར་དེ་ཟེར་གི་དེ་ནང་རྒྱག་རྒྱུ་ཟིག་ཡོད་ཡོད་ག་འདང་རྒྱག་རྒྱུ་ཟིག་ཆོས་ལུགས་ཀྱི་ད་གི་ཨ་ཆེ་འཛུགས་འཛུགས་གོ་དེ་ཉི་མ་གཏོར་མ་མ་ཐོག་གི་ཡར་སྔོན་ན། དམག་གི་ལག་ན་གཏོར་མ་ཟེར་གྱི་ཟིག་ཡོད་དང་། དེ་ཟེར་གོ་ནི་ད། དེ་རེད། དེ་གི་ད་ཆི་རེད་ཟེར་ན་ད། ཆོས་ལུགས་ཀྱི་ཆོ་ག་དང་དེའི་ཐ་སྙད་ལ་བརྟེན་པ་དེ་ཆོས་ལུགས་ཀྱི་ནང་ན་ཆོ་ག་གི་ནང་ལ་བལྟས་ན་དམག་གི་ལག་ཆ་ར་དམག་གི་དོན་དག་མང་གི་ཟེར་ནི་རེད་ལ། དམག་གི་དོན་དག་མང་གི་ཟེར་ནི་རེད། དེ་གི་ད་ཆེ་གྲྭ་བ་ཆེ་ཤ་ཆི་ཟེར་ནི་རེད། ཤ་སེ་ཅན་གོ། དེ་ཤ་དེ་ད་ནང་ཤི་ཟིག་ངས་ཏིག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 ་སོང་ལ་ད། ཟླ་རིག་ལོ་མ་གི་དམག་དཔུང་གི་ད་ཨ་ན་མ་ན་དེ་མོ་ཟིག་གོ་ད་གི། ངས་ད་སྐད་འཕྲིན་ལ་ཀ་བཞག་གོ། སྐད་འཕྲིན་ལ་ཀ་བཞག་དང་ཚང་མ་དོགས་པ་ཟ་གི་མེད་ག་རེད་ཟེར། ཚང་མ་ག་རེད་ཟེར། བརྒྱ་ཆ་གི་100་ཐམ་པ་གི་ད་རེད། ཨ་མ་ཨ་མ། གཅིག་གི་གཅིག་གི་ད་རུང་ད་ཟེར། ཁོས་འདི་བ་གི་གཞུང་གི་འབྱུང་ཁུངས་འདི་ད་གང་ཟིག་ནས་ཟེར་ནས། ཨ་རབ་གི་རེད་པ་དེ་མོ་འདི་ད་མ་གཞི་ལོ་མ་གི་རེད་ལ་རོམ་གི་རེད་ལ་ཟེར་དེ་ཟེར་གོ་གི། ཅི་ད་བལྟས་སོང་ད་ད་དེ་མོ་དོན་དག་རིག་རིག་ས་མང་གི། དེ་འཕྲོ་ཨ་ཆེ། ཕུག་ཆ་ཅན་གོ། ཇག་གླང་ཅན་གོ། འདི་མོ་ཆོས་ལུགས་ཀྱི་ལག་ཆ་མང་ང་ཟིག་ནོ་དེ། གན་གི་ནང་གི་རེད་ཟེར་གོ། ཡིན་རྒྱུ་འདི་ཡ་ལི་སན་ཏྲ། ཡ་ལི་ཧྲན་ཏ། ཡ་ལི་ཧྲན་ཏ་གི་རྒྱལ་དར་རྒྱལ་ཁྲི་སྐབས་ཀྱི་ད་དམག་གི་བང་སྲུང་བྱེད་གོ་གི་ད་བར་རྒྱ་དམག་དོང་གི་ཁ་མ་དེ་རེད་ཟེར་དེ་ཟེར་གོ། ད་ཆ་རྒྱ་གར་ཁོ་ཚོ་ལོ་རྒྱུས་མང་ང་དེ་གི་དེ་བ་ས་འོག་དེ་ལྟར་དེ་བ་ས་འོག་དེ་ཚང་མ་དམག་ག་འབྲེལ་བ་ཡོད་ན་ཆོས་ལུགས་ཀྱི་ནང་དོན་ཟེར་དགོས་ཡོད་ནི་མ་རེད་ཡ། ཕྱི་ཚུལ་གྱི་རྣམ་པ། དེ་ལ་ཞིབ་འཇུག་ཡིན་ན་དམག་གི་དོན་དག་མང་ང་ཟིག་ཤེས་ཡ་ཟེར་གི་རེད། དམག་གི་དོན་དག་མང་ང་ཟིག་ཤེས་ཡ་ཟེར་གི་རེད། དེ་རེད། ད་ལྟ་ཆེ་འདི་བདུན་པ་རེད། ཆོས་ལུགས་ཀྱི་ཆོ་ག་དང་དེའི་ཐ་སྙད་ལ་བརྟེན་པ་ཟེར། དེ་འཕྲོ་ད། ཡུལ་ལ་བརྟག་པ་རེད་མོ། ཡུལ་ལ་བརྟག་པ་འདི་ད་བོད་རིགས་ལས་མཆེད་པའི་ཡུལ་ལ་བརྟག་པ། ཁོ་ལ་ཡིན་ན། ཨ་ཕྱི་བོད་ཀྱི་ལོ་རྒྱུས་ཞིབ་འཇུག་གོ་ཟེར་ནས་ད་སོང་བ་བོད་ཀྱི་སྤྱི་ཚོགས་ཏག་ཏག་བརྟག་དཔྱད་མ་ཡིན། གཞན་པ་སོང་བ་བོད་དང་འབྲེལ་ཡོད་ཀྱི་མི་རིགས་བརྟག་དཔྱད་བྱེད་ཟེར་ད་ཟེར་ཡོད་ནི་རེད། ད་དཔེ་ལེན་རྒྱུ་ན་བོད་ནི་ཆེ་ནོ་གི་མི་རིགས། ད་ཁྱད་པར་ཅན་གྱི་བོད་ནི་ཆེ་ནོ་གི་མི་རིགས། བོད་ནི་ཆེ་ནོ་གི་མི་རིགས་གང་གང་ཡིན་ན་རེད་ཟེར་ན་ད་ཁི་ཚང་གི་དཔེ་བཞག་ནོ་འབར་མ། འབར་མ་རེད། འབར་མ་རེད། ད་དེ་མི་ཚད་གི། དེ་མི་ཚད་གི་ད་གཞུང་གི་ད་ཀྲུང་གོ་རྒྱལ་ཁབ་བཙུགས་ནོ་གི་ཚུན་ཆད་ལ། བོད་རིགས་ཀྱི་ནང་ནས་ཁ་ཚ་བཀར་བཏང་ནི་ཟིག་གི་མི་རིགས་བསྡོམས་པས་16་ཡོད་ནི་རེད་ཡ། མི་རིགས་16་ད་མི་རིགས་གཞན་པ་གི་མྱིང་བཏགས་ད་ཁ་ཚ་བཀར་བཏང་ནི་རེད། ད་དེའི་ཐོག་དེ་ངས་རང་བཤད་ན་མིན། ད་དང་མ་ངས་དུས་དེབ་ཟིག་གི་སྟེང་ནས་ད་གསལ་བོ་དེ་ང་དེ་ལུང་ཁུངས་དང་བཅས་པ་བཤད་ཀྱི་ཡོད། དེ་རེད། དེ་ཀ་བོད་ནི་ཆེ་ནོ་གི་མི་རིགས་ཀྱི་ལོག་ད་ནི་རེད། ད་དཔེ་ལེན་རྒྱུ་ན། ད་ཉ་དཀར་ནག་ལྟ་བུ། ཡིན་ན་གི་དེ་རེད། ད་དེ་གི་གནས་ཚུལ་དེ་ལ་བརྟག་དཔྱད་ཡིན་ན་བོད་གི་ལོ་རྒྱུས་མང་ང་ཟིག་ཤེས་གི་ཟེར་ནས། ད་གི་དེ་གཞན་པའི་གི་ཚང་གི་ཞང་ཞ་ད་གི་སྐད་དུ་བཤད་གོ་དུས་ན་ཐང་ཞི་དུ་བཤད་གོ་དུས་སྐབས་སུ། བོད་གི་རྒྱལ་པོ་གི་རྣམ་པ་བཤད་གོ་དུས་སྐབས་སུ་ཐང་ཞི་བཤད་ནི་རེད་མོ། བོད་གི་རྒྱལ་པོ་གི་མཚན་ཚང་མ་ཐང་ཞི་གོ་ད་ར་ཐང་གི་དུ་ཟེར་ན། ཡིན་ན་གཞན་པའི་གི་ད་ལོ་རྒྱུས་དུ་བཤད་གོ་དུས་སྐབས་ད་རྒྱལ་པོ་གི་རྣམ་པ་དེ་ཁུར་མོ་ད་མང་ང་བཤད་ཆོག་ནི། རྒྱལ་པོ་གི་འདུག་འགྱོ་ལུགས་འདུག་སྟངས། རྒྱལ་པོ་གི་གོན་རྒྱུ་ཆི་ཟིག་གོན་ད་གི་དུ་མང་ང་བཤད་དང་ར། དེ་གི་མཚན་ཚང་མ་ཁྱེད་འདང་རྒྱག་ན་ད་ཐང་ཞི་གོ་ད་གི་དུ་ཟེར་ནི། ཐང་ཞི་དེ་དག་དེ་ཆི་ཟིག་རེད་ཟེར་ན་ད། ཐང་ཞི་དེ་ངས་ར་འདང་རྒྱག་ན་ཐང་ཞི་དེ་ཆི་རེད་ཟེར་ན། རྒྱལ་པོ་ར་ད་ཨ་ཏི་གི་ཅིག་བློན་ཆེན་ར་དེ་མོ་གི་མ་གཏོགས་སྤྱིར་བཏང་ཐང་ཞི་གོན་རྒྱུ་གི་གོ་ས་དང་ཐོབ་ཐང་དེ་མེད་ཁ་ཟིག་རེད། ཐོབ་ཐང་དེ་མེད། ད་རྒྱལ་པོ་གོན་རྒྱུ་ཟིག་ཡིན་ཁ་ཟིག་རེད། དེ་ནས་ཐང་ཞི་དེ་དག་དེ་ཆི་ག་ཤེས་གི་ཟེར་ན་ད་འབར་མ་གི་རྒྱལ་པོ་གི་ད་ལྟ་ད་རུང་ཐང་ཞི་གོན་གི་ཟེར་ན། སྐབས་ལ་ལ་དེ་ཆི་གི་སྐབས་སུ། དེ་དེ་ར་ད་ཤེས་གི་ཟེར་ན། དེ་དེ་ར་ད་ཤེས་གི་ཟེར་ན། ཐང་ཞི་གོན་ནོ་དེ་དེ་ར་ད་ཤེས་གི་ཟེར། དེ་ན་ད་འབར་མ་འདི་བོད་རིགས་ལས་ཆད་ནི་རེད། ད་གི་བོད་རིགས་ལས་ཆད་ནོ་གི་མི་རིགས་དེ་ལ་བརྟག་དཔྱད་ཡེད་དགོས་གི་ཚང་གི་ད་སོང་ཞོག་གི་མོ། ཡ་མཚན་པ་ཟིག་རེད། ཡ་མཚན་པ་ཆི་ག་རེད་ཟེར་གི་སྐབས་སུ་འབར་མ་འདི་རྒྱ་གར་ར་འབྱར། ལོ་སྟོང་ཕྲག་མང་ང་རྒྱ་གར་ར་འབྱར། དེ་ན་རྒྱ་གར་གི་འཚོ་བ་རོལ་སྟངས་གི་ཆ་དེར་རྒྱ་གར་གི་ཤེད་ཅིག་ར་མ་ཅིག་ག་བོད་ གཅིག་ར་མ་བཤད་རེད་དང་། འོ་གནའ་རབས་ཀྱི་ཤེས་ལྡན་ཇི་མ་ཇི་བཞིན་ལ་ད་འོང་ད་རེད། ཁོ་ཁི་ཚང་གི་ད་སོང་ཞོག་གོ། ད་ང་འབར་མ་སོང་མ་མྱོང་ངས་གནས་ཚུལ་དེ་མི་ཤེས་ར། ཁི་ཚང་གི་དེ་ཡི་སོང་ཞོག་གོ། ས་འོག་ལ་དེ་སོང་ཞོག་གོ། དེ་སོང་ཞོག་ན་ད་དེ་ད་དོན་དག་ཡོད་ནི་རེད། དེ་གི་ད་ཆི་ཟེར་གོ་ནི་རེད་ཟེར་ན། ཁི་ཚང་གི་བཤད་རྒྱུ། བོད་གི་ལོ་རྒྱུས་ཞིབ་འཇུག་ཡིན་ན། བོད་རིགས་ལས་བོད་གི་ནང་ནས་ཆད་ནོ་གི་ད་ད་སྐབས་མི་རིགས་གཞན་པ་གི་མྱིང་བཏགས་ཞོག་རྒྱལ་ཁབ་གཞན་པ་གི་མྱིང་བཏགས་ཞོག་ད་དེ་མོ་བ་ཞིབ་འཇུག་བྱས་ར་བོད་གནའ་རབས་གི་ལོ་རྒྱུས་དེ་ཤེས་ཀྱི་མང་ཟེར། ད་དེ་གསུང་གོ་གི། ད་དེ་བརྒྱད་པ་རེད། དགུ་བ་དེ་རྒྱལ་པོ་གི་བཞུགས་གནས་ཕོ་བྲང་ལ་སོགས་པ་བརྟག་དཔྱད་རེད། ད་རྒྱལ་པོ་དགེ་འདུན་ཆོས་འཕེལ་གིས་ད་ཟེར་ནོ་མ། རྒྱལ་པོ་དེ་རྒྱུན་ལྡན་གི་བ་གི་ད་ཕོ་བྲང་པོ་ཏ་ལ་ནང་ལ་ད་བ་འདི་ཟིག་ར། བོད་གི་རྒྱལ་པོ་དེ་ས་མཚམས་མ་ཀིར་རྒྱལ་པོ་འཇུག་གོ་གི། ཨ་ན་དེའི་སྐབས་ཀྱི་ཕོ་བྲང་དེ་ཆི་ག་ད་གི། ད་དེ་གི་བཤད་པ་དང་མང་ང་བཏང་སོང་ན་ར། ད་དེབ་དཀར་གི་ནང་ན་ར་མང་བོ་བཏང་སོང་ན་ར། བསྟན་འགྱུར་གསེར་ཐང་གི་ནང་ན་ར་མང་བོ། ད་རྩོམ་གཞན་པ་ཁི་ཚང་གི་རྩོམ་གཞན་པ་གི་ནང་ན་ར་ད་མང་ང་བཤད་ཞོག་ཕོ་བྲང་གི་རྣམ་པ་དེ་ཆི་ག་ད་ནི། ཕོ་བྲང་གི་རྣམ་པ་དེ་ད་ཁི་ཚང་གི་ཕོ་བྲང་གི་རྣམ་པ་དེ་དག་དེ་ད། ཆོས་རྒྱལ་དུས་སུ་ཆི་ག་ད་ཡོད་ནི། དེ་ནས་བཟུང་སྟེ་ད་བོད་སིལ་བུར་འཐོར་བའི་སྐབས་སུ་ཆི་ག་ད་ནི་ཕོ་བྲང་པོ་ཏ་ལ་ད། དེ་ནས་མར་ཡོང་འཇང་དཀར་པོ་གིས་བྲིས་ནོ་ད་རྒྱལ་དབང་ལྔ་པ་གི་སྐབས་སུ་ཆི་ག་ད་གི། དེ་ནས་མར་ཡོང་ན་ད་རིམ་པ་ཡོད་ལ་ཆི་ག་ཕོ་བྲང་དེ་གི་འགྱུར་བ་དེ་དེ་ག་ད་གི། ད་དེ་ཡང་སྐད་ཆ་ཉུང་ཉུང་ཟིག་གི་བཤད་ན་ཅིག་བཤད་ལ་བ་ནི་ཟིག་མ་རེད། ད་དེ་ངས་སྔོན་ཆད་ལོ་ངོ་1000་གི་ཕོ་བྲང་པོ་ཏ་ལ་ཟེར་ནས་དེ་མོ་ཟིག་སློབ་མ་ཚོ། ངས་སློབ་མ་ཚོ་འཆད་ཁྲིད་ཟིག་ཡེད་མྱོང་བ། དེའི་ནང་ན་ད་ངས་ཞིབ་པ་རེ་དགེ་འདུན་ཆོས་འཕེལ་གི་དེ་གི་རང་ལུགས་དེ་བཞིན་དུ་ད་ཕོ་བྲང་པོ་ཏ་ལ་གི་འགྱུར་བ་དེ་ཞིབ་པ་རེ་ཅིག་བཤད་ལ། དེ་དགེ་འདུན་ཆོས་འཕེལ་གིས་གསུངས་ནི་རེད་ཡ། ངས་བཤད་ནི་མ་རེད། དགེ་འདུན་ཆོས་འཕེལ་གིས་གསུངས་ཞོག་ད་དྲང་མོ་བཤད་ན་དེ་རེད། དགེ་འདུན་ཆོས་འཕེལ་གིས་དེ་ཕོ་བྲང་པོ་ཏ་ལ་གི་འགྱུར་བ་དེ་ད་བརྟག་དཔྱད་ལ་ད་དཔྱིས་ཕྱིན་པ་ཟིག་བྱས་ཞོག་ད་ངོ་མ་བཤད་ན་དེ་རེད། ད་དེ་བསྟན་པ་ཡིན་ན་དོན་དག་ཆི་ཆི་ཆི་ཟིག་བྱུང་ནས་ནི་ཅེས་པ་བཤད་བྱུང་ནི་རེད། དེའི་ནང་ན་གནད་འགག་གི་དོན་དག་ཟིག་ཡོད་ནོ། ཕོ་བྲང་པོ་ཏ་ལ་མྱེ་བཏང་བཏང་ང་ཟེར་ནོ་དེ་རྫུན་རེད་ཟེར་ནས་དགེ་འདུན་ཆོས་འཕེལ་གིས་གསལ་བོ་དུ་གསུངས་བྱུང་། ད་དེ་རེད། གནད་འགག་གི་དོན་དག་དེ་རེད། རྫུན་རེད་ཟེར། ཕོ་བྲང་པོ་ཏ་ལ་གི་འགྱུར་བ་ལ་བརྟག་དཔྱད་ཡེད་གི་ཡེད་གི་ཡོང་དུས་སྐབས་སུ་ད་ལོ་རྒྱུས་དེ་རྫུན་རེད་ཟེར། ཕོ་བྲང་པོ་ཏ་ལ་མྱེ་བཏང་མ་མྱོང་ཟེར། གཞུག་ན་ངས་དེ་བརྟག་དཔྱད་ཡེད་ཡོང་དུས་ད་ངོ་མ་གི་དེ་ཐུག་རྒྱུ། ཕོ་བྲང་པོ་ཏ་ལ་མྱེ་བཏང་བཏང་ང་ཟེར་ནོ་དེ། མཚལ་བའི་དར་དམར་གི་ནང་ན་ཆེས་ཐོག་མར་བྱུང་ཟེར། མཚལ་བའི་དར་དམར་གི་ནང་མ་བྱུང་གོང་ལོ་ཙཱ་བ་ཅང་ཀྲི་གིས་ཡི་གེ་བསྒྱུར་བྱས་སོང་། ཡི་གེ་བསྒྱུར་ཆིག་སོང་ཟེར་ཡ། བོད་དམག་ལྷ་སར་སླེབས་ཟེར་ནོ་དེ་ཆིག་སོང་ཟེར། འགྱུར་ངོ་མ་གི་ནང་ན་རྒྱ་ཡིག་གི་ཐོག་ན་དེ་བྱུང་གི་མེད། ཁི་གི་ལོ་ཙཱ་ཚོ་བྲིས་འགྱུར་སོང་། ད་བོད་དམག་ལྷ་ས་ཐོན་དང་ཟེར་དེ་བྲིས་སོང་། དེ་གི་ད་གཞུག་ནས་མཚལ་བའི་དར་དམར་གི་ནང་གོ་ནོ་ར། ད་མཚལ་བའི་དར་དམར་གི་གཞུག་གི་བསྟན་བཅོས་ཚང་མ་གི་ནང་ད་བོད་དམག་ལ་ཐང་དམག་ལྷ་ས་ཐོན་ནས་མི་ཚད་གི། ཐང་གི་དམག་ལྷ་ས་ཐོན་ནས་མི་ཚད་གི། ཕོ་བྲང་པོ་ཏ་ལ་དང་བཅས་པ་མྱེ་བཏང་བཏང་ང་། ད་ཅིག་མང་ང་མང་ང་ཇེ་ཆེ་ཇེ་མང་ང་བཏང་ང་། ད་ཡང་ཆི་ན་དགེ་འདུན་ཆོས་འཕེལ་གིས་གཏམ་ལ་རྐང་བ་ཐོགས་པ། གཏམ་ལ་རྐང་བ་ཐོགས་སོང་ན་ད་ཐོག་ཐག་ཡིན་ག། གཏམ་ལ་རྐང་བ་ཐོགས་པ། སྐད་ཆ་ཇེ་མང་ང་སོང་ན་དེ་རེད། ད་དགེ་འདུན་ཆོས་འཕེལ་གིས་དེ་ཟེར་ནས་དེ་གཏམ་ལ་རྐང་བ་ཐོགས་པ་རེད་ཟེར་དེ་ཟེར། ད་དེ་རེད་ཡ། ཡིན་རྒྱུ་དེ་རེད། ད་དེའི་ནང་ན་ཕོ་བྲང་པོ་ཏ་ལ་གི་འགྱུར་བ་དེ་བརྟག་དཔྱད་ཡེད་གི་ཡོང་ད་དགེ་འདུན་ཆོས་འཕེལ་གིས་གནད་དོན་ཆེ་ཟིག་རྙེད་ད་ནི་རེད། ཚིག་གཅིག་གི་ནང་ལ་དེ་ལྟ་ཞོག་དེ་ངས་ཞིག་ནས་གསལ་བཤད་རྒྱ་ཞིང་རྒྱས་པ་ལ་ངས་གསལ་བཤད་ཡེད་བཏང་ང་། ཁི་ཚང་གི་ཚིག་གཅིག་གི་ནང་། རྒྱ་དམག་དབུས་སུ་སླེབས་པའི་གཏམ་ནི་རྒྱའི་རྒྱལ་རབས་གང་ན་ཡང་མེད་པ་ཡིན་འདུག་ལ་ཟེར་ནས་གསལ་བོ་རེ་བཤད་བྱུང་ནི་རེད། སྔོན་ཆད་ཀྱི་ལོ་རྒྱུས་ཐམས་ཅད་ཀྱི་ནང་ན། ཐམས་ཅད་ཟེར་ལ་ད་མཚལ་བའི་དར་དམར་གི་གཞུག་གི་ཕལ་ཆེར་གྱི་ནང་ན་རྒྱ་དམག་དབུས་སུ་སླེབས་པའི་གཏམ་རྒྱ་གི་ཁོའི་ཡིག་ཆ་གི་ནང་ན་ཡོད་ཟེར་བྱུང་ནི་རེད། དགེ་འདུན་ཆོས་འཕེལ་གིས་མེད་གི་ཟེར་བ་ཞིག་ད་གང་ན་ཡོད་ནི་ཟེར་བཏང་ཞིག་གང་ན་ར་མེད་གི་ཟེར་ནི་རེད། དེ་མོ་ཟིག་བྱུང་གི་མེད་གི་ཟེར་ནི་རེད། ད་ངོ་མ་གི་ཏག་གི་ཏག་གི་སོང་ན་མེད་གི། བྱུང་མེད་གི། ད་དེ་རེད། ད་ཡིན་རྒྱུ་དེ་རེད། དེ་གི་ད་རྒྱལ་པོ་གི་བཞུགས་གནས་ཕོ་བྲང་ལ་སོགས་པ་བརྟག་དཔྱད་ཡེད་ན་བོད་གི་ལོ་རྒྱུས་གི་དོན་དག་ས་ཀ་ཟུར་ཀ་ད་མང་ང་བ་ད་དེ་རེད། དེ་ནས་ད་གནའ་རྫས་བརྟག་དཔྱད་རེད་ལ། གནའ་རྫས་བརྟག་དཔྱད་རེད། ད་གནའ་རྫས་བརྟག་དཔྱད་འདི། ད་གནའ་རྫས་བརྟག་དཔྱད་ད་དེང་སང་རྒྱ་ཆེན་པོ་རེད། ད་འདི་རེད། ད་དགེ་འདུན་ཆོས་འཕེལ་གི་རང་གནའ་རྫས་བརྟག་དཔྱད་ལ་ད་ཕལ་ཆེར་ཅིག་ཡང་ང་མེད་གི་རེད། ད་གང་ལྟར་ཀྱང་དགེ་འདུན་ཆོས་འཕེལ་འདི་རྒྱ་གར་ནས། ད་རྒྱ་གར་གི་རིག་གནས་ལ་མཁས་པ་ཆེན་པོ་ར། དེ་སོང་ན་ད་རྒྱ་གར་གི་ཁུ་གི་གནའ་རྫས་ད་ཆེ་བསྟན་འགྱུར་གསེར་ཐང་གི་ལ་ད་དེ་རེད། ད་མང་ང་བཤད་བྱུང་ནི་རེད། རྒྱ་གར་གི་རྒྱལ་རབས་རེ་རེ་གི་སྐབས་ཐོག་གི་སྐུ་གི་རྣམ་པ་ར་ཆ་ཤས་ར་ད་དེ་མོ་ད་ཕལ་ཆེར་དགེ་འདུན་ཆོས་འཕེལ་ད་ཆིག་གི་མེད་ར། དེ་ག་རྒྱལ་རབས་འདི་གི་ཡིན་ན་སྐུ་འདི་གི་ཚིགས་ཁ་འདི་ག་ད་ཡོད། སྐུ་འདི་ག་ད་ཡོད། འདི་ག་ད་ཡོད། སྐུ་འདི་ག་ད་ཡོད་ཟེར་ནས་ད་དེ་གནའ་རྫས་བརྟག་དཔྱད་བྱེད་ཡ་ཡིན་རྒྱུ། མཐར་ཐུག་བྱས་ཡོང་ན་དེ་གནའ་རྫས་བརྟག་དཔྱད་བྱེད། གནའ་རྫས་ལ་བརྟེན་ནས་དེ་རྒྱལ་རབས་གང་གི་རིག་གནས་ཡིན་པ། རིག་གནས་དེ་ནམ་ཟིག་ག་བྱུང་ཟིག་ད་དག་དེ་ཤེས་དགོས་ནི་རེད། ད་དེ་རེད། ད་ཟེར་ན་ད་ཁི་ཚང་གི་བོད་གི་ལོ་རྒྱུས་ཀྱི་སྟེང་ན་དེབ་ཐེར་དཀར་པོའི་ནང་ན་གནའ་རྫས་ཟིག་བྲིས་ཡོང་ནི་རེད། གནའ་རྫས་གང་ཟིག་བྲིས་ཡོང་ནི་རེད། རྒྱ་གར་གི་ཆུ་བོ་གངྒཱ་གི་འགྲམ་ན་ད་བར་གི་ལྡི་ལི་གྲོང་ཁྱེར་གི་ནང་ན་ལྕགས་ཀྱི་གདུང་མ་ཟིག་ཡོད་ནི་རེད། ལྕགས་ཀྱི་གདུང་མ་གི་སྟེང་ན་རྒྱ་གར་གི་ཡི་གེ་ཟིག་བྲིས་ཡོང་ནི་རེད། ད་དགེ་འདུན་ཆོས་འཕེལ་གིས་དེ་ལ་བརྟག་དཔྱད་ཡེ་ཡེ་དང་ད་ཆི་ཟེར་ན། ཨོ། འདི་དང་མ་གི་ཁྱི་ཆོ་མ་རེད། རྒྱ་གར་གི་མ་རེད། འདི་དང་མ་ང་ཆོ་གི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་ང་བཙུགས་ནོ་གི་ལྕགས་ཀྱི་གདུང་མ་དེ་རེད་ཟེར་བཏང་ནི་རེད། ད་ཁྱེད་ཆོ་གི་སྐྱོང་ན་ཐང་ཡིན་རྒྱུ་དེ་རེད། དེ་རྒྱུ་མཚན་མང་བཤད་བྱུང་ནི་རེད་ཨ། དེ་ཡིན་པའི་རྒྱུ་མཚན་མང་བཤད་བྱུང་ནི་རེད། རང་རང་ཁི་ཚང་གི་དེ་མོ་ཕྱོགས་རིས་གི་སྐད་ཆ་ཟིག་བཤད་བཏང་ནི་མ་རེད། ཕྱོགས་རིས་གི་སྐད་ཆ་བཤད་བཏང་ནི་མ་རེད། ད་ངས་དེ་བཤད་ལ་ལོ་རྒྱུས་དེ་བཤད་ཡོང་ན་སློབ་མ་ཆོ་ཙིག་ཟིག་དོགས་པ་ཟ་གོ། ལྕགས་གི་གདུང་མ་དེ་བ་གི་དེ་གི་ལག་རྩལ། ལས་ནོ་གི་ལག་རྩལ་ལ་སོགས་ན་བོད་བཙན་པོ་རྒྱལ་རབས་གི་རིང་ང་དེ་མོ་བ་གི་དེ་མོ་ལག་རྩལ་ཟིག་བ་གི་ད་ཡོད་ཀྱི་མ་རེད་པ། དེ་མོ་ལག་རྩལ་ཟིག་ཡོད་ཀྱི་མ་རེད་པ། ལྕགས་རིགས་ལས་ནོ་ད་དེ་མོ་ཟིག་ད་ཡོད་ཀྱི་མ་ད་དེ་ད་ཡིན་གྱི་མ་རེད་ཟེར་གི་འདུག་ཟེར། ངས་ར་ཨང་ད་དེ་མེད་ན་ཐང་། དེ་ནས་ང་སྔོན་ཆད་འདྲི་བཤད་མེད་གི། གཞུག་ནས་ད་ངས་ཏོ་ལེན་གི་བང་སོ་གི་དེ་ཙི་ག་ཟིག་ཞིབ་འཇུག་མང་ཟིག་དང་ཞིབ་འཇུག་མང་ཡེ་ལོང་གི་སྐབས་སུ་ད་ང་ཧ་གོ་སོང་ཟིག། དེ་རྫས་འགྱུར་མཁས་པ་ཡོང་བ་ཏོ་ལེན་གི་བང་སོ་གི་ནང་ན་ཉར་ནོ་གི་ལྕགས་རིགས་དེ་དག་གོ་ད། ཆི་ཟེར་གོ་ནི་རེད། ད་དེ་ཞིབ་འཇུག་ཡེ་གོ་དུས་སྐབས་སུ་ད་བོད་རང་གི་ལས་ནི་མི་ཚད་གི་ད་དེ་གི་ལག་རྩལ་ད་ཧ་ལས་པ་རེད། དེ་སོང་ཆོག་ད་སྐབས་གི་ཚན་རིག་པ་ཧ་ལས་གོ་ན་དེ་མོ་ཟིག་རེད། དེ་ནང་ན་ངས་གཅིག་བཤད། ད་བར་དུ་ཏོ་ལེན་གི་ཁུ་གི་འདི་འགྲེམས་སྟོན་ཁང་ནང་ན་ཡོད། རྣ་ལོང་ཟིག་ཡོད། རྣ་ལོང་ཟིག་ཡོད། རྣ་ལོང་དེ་ད་ཅིག་དེང་སང་གི་ཞི་མོ་ཆེ་ད་མགོ་ཞྭ་ར་ཟིག་ག་ཅིག་མ་ར་རང་ནར་ཅན་ཟིག་མ་ར་རང་ངོ་ཟིག་འདི་མོ་ཟིག་བཏགས་ད་བ་ལ། དེ་རིགས་འདྲ་ཟིག་རེད། དེ་རིགས་འདྲ་ད་བར་ན་ཚིགས་ཅན་ཟིག་རེད། འདི་ག་འཁོར་སྙིགས་ཅན་ཟིག་འདི་མོ་ཟིག་རེད། ཤེ་ན་ད་ཁོ་ན་འགྱོ་ན་མཚམས་དེ་ར་འཁོར་སྙིགས་ཅན་འདི་མོ་ཟིག་རེད། རྣ་ལོང་གི་འདི་རུ་བཟུང་དང་ལ་ཁུ་ག་སོང་འགྱོ་ན་འཁོར་དགོས་ག་འཁོར་དགོས་ནི་ཟིག་རེད་ཁ། ཁྱེད་ལག་བཟུང་ཁྱེད་ཁོ་ན་འགྱོ་ན་རྣ་ལོང་དེ་ད་འདི་ར་ངེའུ་ཟིག་མེད་ཀ། རྣ་ལོང་དེ་འདི་འགྱོ་ན་ཁྱེད་ལག་བཟུང་འདི་ག་དེ་ན་བྱུང་འགྱོ་ན་འདི་གི་བར་འདིར་ད་འཁོར་དགོས་ནི་རེད་མོ། བྱུང་གི་འཁོར་གྱི་མེད་གི་ཟེར་དུས་ཟེར་གོ་གི། ཡིན་ནའང་རྣ་ནང་ང་བཏགས་བཏང་ན་རྣ་ནང་གི་འདི་བཏགས་བཏང་ན་ད་ག་འཁོར་གཏོང་གི་ཟེར། ཆི་ག་བཏགས་བྱས་ན་ར་མི་ཤེས་གི་ཟེར། ཆི་ཟིག་ག་ད་རྣ་ནང་ང་བཏགས་བཏང་ན་འཁོར་གཏོང་ནི། ལག་བཟུང་ཆི་ག་བཟུང་ན་ར་ད་མི་འཁོར་གྱི་མེད་ནི་དེ་རྒྱུ་མཚན་ཆི་ཟིག་འདྲ་ཡ་ཟེར་ཏེ། ཙ་རི་ག་ཆེ་བཏགས་བྱས་ད་མི་ཤེས་གི་ཟེར། མ་ཤེས་མ་ཤེས་གི་ང་མ་ད་ཁི་ཆི་ཐག་བཅད་ནོ་ཆི་ད་དེ་བཤད་རྒྱུ་ཟིག་གོ་དང་ར། ད་བཤད་རྒྱུ་ཟིག་གོ་དང་བཤད་རྒྱུ་ནི། ད་འདི་གི་ཁྱག་ས་འདྲ་བ་ཡོད་གི་ཟེར། འདི་དག་ཚང་མ་ད་རྒྱ་མི་ཞིག་ཤོད་མེད་ཟེར་བ་ད། ད་དེ་ཅིག་དེ་ཁྱག་གི་ཆི་ཟེར་གོ་ནི་རེད། དེ་རྩྭ་གི་ཅིག་གསང་མིག་ཁྱག་ས་ར་མ་རེད། ད་རྩྭ་གི་གསང་མིག་དེ་འདྲ་བ་གི་ད་ར་རྩྭ་གི་གསང་མིག་མང་ན་རེད། ད་འདི་ཁྱེར་སོང་ན་ད་ཁ་ད་གཟོད་ད་འཁོར་གི་ཡོད་གི་ཟེར། དེ་ད་ཡ་མཚན་རེད། ཨ་ན་དེ་ཁྱེར་སོང་ན་ཆི་ག་འཁོར་ནི་ཟེར་ན་ད་འགྲེལ་བཤད་རྒྱག་གི་མེད་གི། དེ་འཁོར་ན་ཆི་ག་འཁོར་གི་ནི་རེད། དེ་ཟེར་ན་ཁྱེར་བཤད་རྒྱག་གི་མེད་གི། ད་ཁྱེར་འགྲེལ་བཤད་གཏོང་ཟེར། དེ་གི་ད་དེ་ཧ་ལས་པ་རེད། ཧ་ལས་པ་རེད་ཟེར་གོ་ནོ་རྒྱུ་མཚན་དེ་རེད། དེ་གི་ད་ང་ཞིག་ནི་དེ་རིགས་དང་ད་ངས་ཨོ་ད་ཆོ་གང་ག་གི་འཇང་གི་ལྕགས་གདུང་དེ་མོ་ཟིག་ལས་རྒྱུ་གི་ལག་རྩལ་ད་ལས་ཡོད་ཟེར་ནོ། ད་ངས་ཡིད་ལ་དེ་ཤར་བཏང་ཟིག་ཨ། ད་ངོ་མ་བཤད་ན་ལོ་རྒྱུས་འདི་ཙི་ག་ཟིག་ཆི་ཟེར་གོ་ནི་རེད། ད་རྒྱུ་ཆ་མང་ང་རིག་གི་རིག་གི་འོང་ན་ད་འདང་རྒྱག་རྒྱུ་ར་ཙི་ག་ཟིག་མང་ང་ཡོད་གི། རྒྱུ་ཆ་མ་རིག་ན་འདང་རྒྱག་རྒྱུ་མེད་གི། ད་དྲང་མོ་བཤད་ན་དེ་མོ་ཟིག་རེད། ཡ་དེ་རེད། ད་ད་དྲི་བ་རེད། དྲི་བ་རེད་ལ། ད་ནི་ད་11་པ། 11་པ་ད་རྡོ་རིང་གི་ཡི་གེ་ལ་བརྟེན་པ། རྡོ་རིང་གི་ཡི་གེ་ད་འདི་ཡི་གེ་གི་ནང་ན་ངས་གཙོ་བོ་ད་རྡོ་རིང་གི་ཡི་གེ་འདི་བཤད་ནས། ད་རྡོ་རིང་གི་ཡི་གེ་འདི་དགེ་འདུན་ཆོས་འཕེལ་ཁི་ཚང་འདི་གཙོ་བོ་ཡིན་ནོ་གི་རྒྱུ་མཚན་གི་ད་ཟེར་གོ་ནི་ར། དགེ་འདུན་ཆོས་འཕེལ་གི་སྔ་མ་འདི་བཀའ་ཤག་སྲིད་གཞུང་ང་བྲིས་ནི་གི་ཡི་གེ་ཟིག་ཡོད། ད་ཆི་དེ་རིག་ཡོད། རིག་ཡོད་ཀྱི་རེད་པ། ལྷ་སའི་རྡོ་རིང་གི་སྟེང་གི་པོ་ཏཱ་ལ་གི་སྟེང་གི་རྡོ་རིང་གི་སྟེང་གི་ཡི་གེ་དག་པོ་གི། ཡི་གེ་དག་པོ་གི་ཁྱེད་ཆོས་དེ་སོང་བ་ངོ་ཤེས་སུ་འགྱུར་བ་ཡིག་མཛོད་གི་ནང་ནང་ཟིན་ནས་དེ་མོ་གི་ཁུ་གི་ད་བར་ཞིག་གི་ན་པོ་ཀོ་རེ་སྙན་ཞུ་ཟིག་ཡོད་ལ། དགའ་ལྡན་ཕོ་བྲང་ང་དེ་མོ་སྙན་ཞུ་ཟིག་ཡོད་ལ་ཞེས་རིག་ནོ་དེ་རེད། དེ་ད་དགེ་འདུན་ཆོས་འཕེལ་གི་ད་རྡོ་རིང་གི་སྟེང་གི་ཡི་གེ་གི་རིན་ཐང་དེ་ད་དགེ་འདུན་ཆོས་འཕེལ་གི་ད་ཀ་ཐོག་ཏུ་ཤེས་སོང་ནི་རེད། དེ་མིན་ནས་ད་རིན་ཐང་དེ་ཤེས་གོ་ཡོད་ནི་ཟིག་ཡོད་གོ་ནི་མ་རེད། ད་དྲང་མོ་བཤད་ན། དེ་མེད་རྒྱུ་བོ་གི་རེད། དེ་མེད་རྒྱུ་བོ་གི་རེད། ད་དགེ་འདུན་ཆོས་འཕེལ་གི་ད་དེའི་རྒྱུ་མཚན་དེ་ཁ་གི་ད་དགེ་འདུན་ཆོས་འཕེལ་གི་རྡོ་རིང་གི་ཡི་གེ་དེ་ད་ཞིབ་པོ་བྲིས་ན་ར་ད་ཆི་ཟེར་གོ་ནི་རེད། ཅིག་གསལ་བོ་དག་པོ་ཡོད་གི། ད་ཁོ་ལ་ཉན་ན་ལྷ་སའི་རྡོ་རིང་གི་སྟེང་གི་ཡི་གེ་ཚོ་ར་ད་དེ་ངས་དེ་ད་གར་གོ་འགྲེལ་བ་དེ་གི་དྲིན་གྱི་བུ་ལོན་གི་མགོ་ནང་ང་དེ་གོ་ཞོག་ད་ཆི་རེད་ཟེར་ན་ཁི་ཚང་ངས་སུ་སོང་བ་རེད་དང་ཞུས་དང་། དེ་མིན་ནས་ཧོར་ཁང་བ་དེ་རེད་མོ། ཧོར་ཁང་སོང་ང་དང་ཁྱོད་སོང་ང་ད་ཞབས་ལ་ཁོ་ཨ་ཉག་གོ་གི་ད་ཟེར་ན་ཆོག་ནི་རེད་འདྲ། ད་མ་ཡིན་ཟེར་ཁི་ཚང་ངས་སུ་སོང་ཟེར། ད་ཡིག་གཟུགས་ག་དེ་ན་ད་གསལ་བོ་རེད་མོ། ཁི་ཚང་གི་རེད་ཟེར་ན་ཁི་ཚང་གི་ཞབས་ནང་ངས་ཁྱེར་རེ་ཡོང་ན་ར་ཡིན་འདྲ། དགེ་འདུན་ཆོས་འཕེལ་གི་ཡིག་གཟུགས་སྤྱིར་བཏང་ངས་ཤེས་ཡ། ཡིག་གཟུགས་ཁི་ཚང་གི་ཡིག་གཟུགས་རེད་བྲིས་ནོ། ཧོར་ཁང་ལ་ཡིག་གཟུགས་མི་གཅིག་ད་ཤེས་ནི་རེད། ད་གི་ད་འདི་ས་དེ་ལ་ད་གི་ཁི་གི་རྡོ་རིང་གི་ཡི་གེ་ཞིག་ཨ་ན་མ་ན་རེ་ཞིག་དང་འདི་ས་ད་ཁི་ཚང་གི་མཆན་ད་བུ་ད་ཅེ་དེ་ཡ་དང་དེ་ག་ཞིག་སོང་། ཨ་ལ་བ་ལ་ལ་ཤི་མི་ཇི་མ་ཇི་བཞིན་མ་ཡིན་དུ་ཇི་མ་ཇི་བཞིན་ན་རྡོ་རིང་དུ་ཤི་མི་ད་ངས་འུ་ཅག་དེ་དང་གོ་ཆོག་ད་རྡོ་རིང་གི་ཡི་གེ་འདི་ཆི་ཟིག་ག་ད་དེ་མོ་ཟིག་ཡོད་དགོས་ནི་རེད་ཟེར་ན། དགེ་འདུན་ཆོས་འཕེལ་གི་འདི་གི་རིན་ཐང་འདི་ཆི་ག་ཤེས་ནི་རེད་ཟེར་ན། ད་ ད་ཡིག་ཆ་ཐམས་ཅད་ཀྱི་ནང་ན་རྡོ་རིང་གི་ཡིག་ཆ་གི་དག་ཟིག་ད་བྱུང་གི་ཡོད་ནི་མ་རེད། དེ་ཆི་ཟིག་ག་མེད་ནི་རེད་ཟེར་ན། རྡོ་རིང་ཟེར་གོ་ནོ་འདི་དག་འདི་རང་ང་མྱི་ཟིག་གི་དྲན་ན་ཙོག་ཟིག་ལ་སོང་ངས་ད་རང་ད་རྡོ་རིང་ཟིག་གཏོང་དགོས་གི་ཟེར་སོང་བཏང་ན་ཆོག་གི་མ་རེད། རྡོ་རིང་ཟེར་གོ་ནོ་དེ་སྲིད་གཞུང་གཉིས་ཀྱི་གྱེས། རྒྱལ་ཁབ་གཉིས་ཀྱི་གྱེས་ལས་རེད་དང་། ད་ཁྱོད་ཕྱོགས་གཅིག་ནས་བཏང་ན་ར་མི་ཆོག་གི། རྒྱལ་ཁབ་གཉིས་ཀ་འཐད་པ་ཡོང་དགོས་ག། རྒྱལ་ཁབ་གཉིས་ཀ་འཐད་པ་ཡོང་དགོས་ཀྱི་སྐབས་སུ་རྒྱལ་ཁབ་གཉིས་ཀ་ལོག་ཨ་ནི་གི་ཤོ་ཟིག་བཏང་མ་བཏང་ད་ཟིག་ག་བཏང་ཟིག་བསམ་རྒྱུ་ག། དེ་འཕྲོ་རང་ང་ཤོ་ཟིག་བཏང་མི་ཟིག་བཏང་ན། ཀ་ཐོག་དེ་གི་ཉི་མ་འགའ་ར་ཁས་ལེན་རྒྱུ་མ། ཨ་མ་འདི་གི་ཁ་སང་རྡོ་རིང་ལ་ཀ་འདི་མོ་ཟིག་བྲིས་ཤོག་ཁ་སང་དོན་དག་འདི་མོ་ཟིག་གང་ནས་བྱུང་ནས་ཟེར་ལ། སི་ཏོག་ཞིག་རྒྱ་བོ་རྫོགས་རྒྱུ་རེད་ལ། ད་དེ་ལོན་པ་ཀྱི་མ་རེད་མོ་ཙན་བཏང་བཏང་ན། དེ་གི་ད་དེ་ཡིན་ན་མིན་ན་དག་མོ་ཟིག་ར་དོན་དག་དེ་ངོ་མ་ཟིག་ད་རྡོ་རིང་གི་སྟེང་ད་འབྲི་དགོས་སོང་རེད། དེ་ག་མ་བྲིས་ན་ད་ཅང་གི་ཁས་ལེན་ནི་མ་རེད། ཀ་ཐོག་དེ་རྡོ་རིང་དེ་ཁི་ག་རྫོགས་འོང་དེ་རེད། ད་དེ་རེད། རྫོགས་རྒྱུ་རེད་མོ། དེ་ཁོ་ཐག་ཡིན་རེད་མོ། དེའི་རྒྱུ་མཚན་གྱིས་ད་རྡོ་རིང་དེ་ད་ཧ་ཅང་གི་དག་ནི་རེད། ད་དེའི་དག་ཚིག་ད་ཡོད་ནི་མ་རེད། ད་རྡོ་རིང་ཁས་མ་བླངས་ཀྱི་སྐབས་སུ་ད་ལེན་རྒྱུ་གཅིག་ར་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་ཆི་ཟིག་རེད་ཟེར་ན། ང་འདི་ར་བཤད་རྒྱུ་ཟིག་ཡོད་ནོ། དགེ་འདུན་ཆོས་འཕེལ་གྱི་ལོ་ཚིགས་དེབ་ཐེར་དཀར་པོའི་ལོ་ཚིགས་ལ་དགག་པ་མང་རྒྱག་གི་ཡོད་ནི་རེད། དགེ་འདུན་ཆོས་འཕེལ་གྱི་ལོ་ཚིགས་དེ་གཙོ་བོ་གང་ལ་བརྟེན་ཆོག་ནི་རེད་ཟེར་ན། ད་རྡོ་རིང་ལ་བརྟེན་ཆོག་ནི་རེད། ད་དགག་པ་བརྒྱབ་ན་དགག་པ་དེ་འབྱོར་གི་ཡོད་ནི་མ་རེད། དོན་གྱིས་ལ་ཀ་འཛར་གི་ཡོད་ནི་མ་རེད། ད་དེ་མོ་ཟིག་ཡ་དོན་དག་དེ་གི་རྒྱུ་མཚན་གྱིས་ད་ཆི་རེད་ཟེར་ན། རྡོ་རིང་གི་ཡི་གེ་འདི་ད་ཧ་ཅང་གི་གལ་ཆེ་གི། ད་རྡོ་རིང་གི་ཡི་གེ་དཔེ་ལེན་རྒྱུ་ན་བོད་རང་གི་རྡོ་རིང་གི་ཡི་གེ། རྒྱལ་ཁབ་གཞན་པ་ན་ཡོད་ནོ་ཡི་གེ། ད་དགེ་འདུན་ཆོས་འཕེལ་གི་དེ་ནང་ན་ད་རུང་བལ་བོ་ན་བོད་དང་འབྲེལ་བོ་གི་རྡོ་རིང་ཟིག་ཡོད་གི་ཟེར་ནས། དེ་ཁ་ཚང་གི་ད་སང་སྟ་གི་སྐད་དུ་ཁོ་ཡིན་ན་བལ་བོ་གི་སྐད་དུ་ཁོ་ནས་དེ་གི་བྲིས་དེ་བོད་ཡིག་ག་བསྒྱུར། ས་བོ་ལས་བཀོད་བཞག་པ། ད་དེ་ནང་ན་ཚིག་ཟིག་ག་ནང་ཟིག་བོད་ལ་ཁྲལ་འཇལ་བའི་རྒྱུ་མཚན་གྱིས་ལོ་ལྟར་ཁུར་ཙ་བ་རྣམས་འདི་བྱེད་ང་ཡིས་བཟུང་བར་བྱའོ་ཟེར་ལ་ཚིག་ཟིག་བཞག་པ། དེ་དག་དེ་རེད། དེ་ན་ད་དེ་དག་དེ་གི་སང་གི་བོད་ཡིག་ག་ཚང་གོ་བསྒྱུར། རྡོ་རིང་དེ། རྡོ་རིང་དེར་བརྟེན་ནས་ད་ལོ་རྒྱུས་དུ་མ་ར་ཁུ་གི་ས་བཅད་དེ་བརྒྱབ་བཞག་ནི་རེད། ད་ལོ་རྒྱུས་ཀྱི་ས་བཅད་དེ་བརྒྱབ་དགོས་སྐབས་སུ་རྡོ་རིང་ལ་བརྟེན་བཞག་ནི་རེད། རྡོ་རིང་དེ་ད་འགྱུར་རྒྱུ་ཡོད་མ་རེད། དྲང་བོ་བཤད་ན་དེ་ལོ་ཚིགས་ར་འགྱུར་ཐུབ་ནི་མ་རེད། ད་ཁ་སང་ཟིག་ན་ཁ་སང་རེད། དེ་རིང་ཟིག་ན་དེ་རིང་རེད། ད་ལོ་ཚིགས་དེ་རིང་ཟིག་དང་ན་ནིང་ཟིག་ག་ཚིག་ནས་ཟིན་ན་མྱི་མང་གི་ཁས་ལེན་ནི་མ་རེད། རྫོགས་རྒྱུ་རེད། ད་དེ་རེད། དེའི་རྒྱུ་མཚན་གྱིས་དེ་གི་ལོ་ཚིགས་དེ་དག་མོ་གི་རྒྱུ་མཚན་དེ་རེད། ད་དགེ་འདུན་ཆོས་འཕེལ་གྱི་བརྟེན་ས་དེ་རེད། རྡོ་རིང་ལ་བརྟེན་ཡོད་པའི་རྒྱུ་མཚན་གྱིས་དགེ་འདུན་ཆོས་འཕེལ་གྱི་ལོ་ཚིགས་དེ་རྩ་མོ་ཟིག་ཡིན་ནི་མ་རེད་ཟེར། ད་དགག་པ་དེ་ག་རྒྱག་གི་ཡོད་གི། དགག་པ་རྒྱག་གི་ད་གི་རེད། དེ་རྩ་ནི་མ་རེད་ཟེར་གོ་ནོ་རྒྱུ་མཚན་དེ་ཡིན། དེ་གཅིག་ཡོད། དེའི་འཕྲོ་ད་ཡིག་ཆ་གཞན་པ་གི་སྐོར། ད་ཡིག་ཆ་གཞན་པ་གི་སྐོར་འདི་ད། ཡིག་ཆ་གཞན་པ་གི་སྐོར་འདི་དེ་རེད་མོ། བོད་རང་གི་ཡིག་ཆ་ཟིག་ར་ད་མི་རིགས་གཞན་པ་གི་ཡིག་ཆ་གཉིས་རེད། ན་ད་གཉིས་རེད། ལྷག་པར་དུ་ད་ཆི་ཟིག་ན་ད་ཡིག་ཆ་མི་རིགས་གཞན་པ་གི་ཡིག་ཆ་འདི་དགོས་ནོ་ནི་ད་ལྷག་པར་དུ་ད་བོད་གི་གནའ་རབས་གི་ཡུལ་སྲོལ་གོམས་འདྲིས་ལ་ཞིབ་འཇུག་ཡེད་གོ་དུས་སྐབས་སུ་ད། མི་རིགས་གཞན་པ་གི་ཡིག་ཆ་དེ་ད་ངེས་པར་དུ་དགོས་ཨ་ཟེར། ཡུལ་སྲོལ་གོམས་འདྲིས་འདི་མང་ཆེ་ཤོས་ཟིག་རང་གི་ཡིག་ཆ་གི་ནང་ན་མི་གསལ། མི་རིགས་གཞན་པ་གི་ཡིག་ཆ་ནང་ན་གསལ་ལ་ཟེར། ད་དེ་ངོ་མ་རེད་ཡིན་རེད་ཨ། དེ་ངོ་མ་ཡིན་ནོ་ཆི་རེད་ཟེར་ན། ད་གི་ཟིག་འདི་ག་སོང་བ་ན་ར་མོ། དཔེ་བཞག་ན་ཨ་ད་ཟེར་ནི་རེད། ད་ལྟ་བོད་ཀྱི་མིས་བྲིས་པའི་ལོ་རྒྱུས་ཀུན་ལ་བལྟས་ཀྱང་། ལྷ་སའི་གྲོང་ན་བུད་མེད་ན་པང་ལེབ་ཁྲ་བོ་དང་བ་ཕྲུག་ཟུར་གསུམ་གྱོན། སྐྱེས་པ་ན་པགས་ཞྭ་སྣ་ལེབ་བཞི་གྱོན་པ་ཞིག་སོགས་གྱོན་པ་ཞིག་བཞི་ཡོད་པ་ཞིག་གྱོན་སོགས་བྲི་བ་སྲིད་མཐའ་ཙམ་ཡིན། ཏཱ་ལའི་ལོ་500་སོང་ཚེ་ད་ལྟའི་སོ་ནམ་འདི་ཀུན་ཀྱང་མི་རྒྱུད་རྣམས་ལ་ཤིན་ཏུ་ལྐོག་གྱུར་དུ་སོང་སྟེ་ཡུལ་ཁམས་གཞན་གྱི་ངག་སྒྲའི་ཉེས་པ་རྣམས་བསགས་ནས་རགས་ཙམ་ཞིག་ལས་སྤྱོད་པར་མི་ནུས། ད་ཁོས་དཔེ་ཟིག་འཇོག་ཟིན། ད་སྐབས་ལྷ་ས་ན་ད་ཞི་མོ་ཆེ་པང་གདན་ཁྲ་བོ་རྒྱག་ད་གི། བ་ཕྲུག་ཟུར་གསུམ་གྱོན་ད་གི། ཞི་ལུ་ཆེ་ཞྭ་སྣ་བཞི་གྱོན་ད་གི། འདི་ན་ད་སྐབས་ཀྱི་ལོ་རྒྱུས་བྲིས་ནོ་གི་ནང་ན་མྱི་གཅིག་ར་བྲིས་མེད་གི་ཟིན། ད་གཞུག་ནས་ལོ་500་འགོར་སོང་ན། དེ་ཡོད་ནི་མ་རེད་ཟེར། དེ་ཡོད་ནི་མ་རེད་ཟེར། མེད་སོང་དུས་སྐབས་སུ་ད་རང་གི་ཡིག་ཆ་གི་ནང་ན་ཉན་ནི་མ་རེད། ད་གང་འདྲ་བཙོང་ན། ད་ཁ་སང་དེ་རིང་ལྷ་ས་ཡོང་ནོ་གི་མྱི་གི་ད་འགྲུལ་སྐྱོད་གི་ཟིན་ཐོ། ད་དེ་མོ་གི་ནང་ན་ད་ཙ་གི་ཙི་གི་རེད་དུས་ལ་ད། ལོ་500་གི་གོང་ན་བ་ཕྲུག་ཟེར་གྱི་ཟིག་ཡོད་གི། པང་གདན་ཟེར་གྱི་ཟིག་རྒྱག་གོ་གི་ཞི་མོ་ཞིག་ཟེར་ནས། ད་ཡ་མཚན་དེ་ག་གི་ཆི་གོ་ཡོད་ཟེར། ད་དེ་ཆི་ཟིག་གི་ནུས་པ་རེད་ཟེར། ད་དེ་མོ་ཟིག་དཔྱད་པ་གཏོང་རྒྱུ་མ་གཏོགས་བཀོད་པ་མེད་ཟེར། བཀོད་པ་མེད་ཟེར་ནས་དེ་ཟེར་བ་ནི་རེད་མོ། ད་དེ་ངོ་མ་ཡིན་ནི་རེད་ཡ། ད་ངོ་མ་ཡིན་ནི་རེད། ད་ཨ་ཆེ་དེ་ཟེར་ན་ད་ཆི་ཟིག་རེད་ཟེར་ན། ཨ་ཆེ་བོད་བཙན་པོ་རྒྱལ་རབས་ཀྱི་གནས་སྟངས་དེ་ཆི་མོ་ཟིག་རེད། བོད་ཀྱི་རྒྱལ་པོ་ཆི་མོ་ཟིག་རེད། སྒམ་པོ་ཟིག་རེད། ཚོན་པོ་ཟིག་རེད། ད་དེ་ཟེར་ན་ད་དེ་རྒྱ་གི་ཐང་ཡིག་ག་ལྟ་བུ་ད། རྒྱ་གི་ཐང་ཡིག་ག་དེ་ད་འོ་ད་འདི་མོ་ཟིག་རེད་ཟེར། ད་ཚིག་ཆི་མོ་ཟིག་གནས་ནས་འདི་མོ་ཟིག་རེད་ཟེར། ད་ཟིག་གི་ཡི་གེ་ལྟ་བུ་ད་འདི་མོ་ཟིག་རེད་ཟེར། འདི་མང་ང་འདུག་ཟེར། གོ་གང་ནང་ན་མི་རིགས་གཞན་པ་གི་ཡིག་ཆ་དེ་མ་གཏོགས་ད་བོད་རང་གི་ཡིག་ཆ་གི་ནང་ན་འདི་ཡོད་ཟེར་ད་བྱུང་བཙལ་གྱི་ཡོད་མ་རེད་ད། ལྷག་པར་དུ་ཡུལ་སྲོལ་གོམས་འདྲིས་སྐོར་འདི་ད་དེ་འདི་བྱུང་མི་རིགས་ཚང་མ་དེ་ནི་རེད། བོད་ཁེར་བོ་ཡིན་ནི་མ་རེད། མི་རིགས་ཚང་མ་དེ་མོ་ཟིག་རེད། དེ་གི་རྒྱུ་མཚན་གི་ཆི་རེད་ཟེར་ན། ད་མི་རིགས་གཞན་པ་གི་ཡིག་ཆ་དེ་ལྟ་རྒྱུ་ཧ་ཅང་གི་གལ་ཆེ་གི་ཟེར་དེ་ཡོད་གི། ད་ངས་ ངས་སྐད་ཆ་འདྲ་ཞིག་མ་གཏོང་ད་སུ་ཟིག་སྐད་ཟིག་ཡོད། དུས་རབས་བར་མའི་སྐབས་ཀྱི་དད་སེམས་པའི་མིག་ལམ་གྱི་འོད་ཟེར་ནས་དེ་མོ་ཟིག་ངས་བསྒྱུར་ཡོད། ཐུང་ཐུང་ཟིག་ཐུང་ཐུང་ཟིག་བསྒྱུར་ཡོད། དེ་ཤོག་གྲངས་གང་མིན་ནི་མེད་གི། ཤོག་གྲངས་གང་གོ་གི་ནང་ན་ད་གནད་འགག་གི་དོན་དག་ཟིག་ཡོད་གི། དུས་རབས་བར་མ་གི་སྐབས་བ་འོད་ཟེར་གོ་ནོ་དེ་གི་བསམ་བློ་དེ་ཆི་མོ་ཟིག་རེད་ནི་དེ་གསལ་བོ་ཡོང་གི། གསལ་བོ་ཡོང་གི། དེ་ངས་རྒྱ་ཡིག་གི་སྟེང་ནས་བསྒྱུར་ནས་རྒྱ་ཡིག་གི་ལ་ཀ་གཅིག་གི་དབྱིན་ཡིག་གི་བསྒྱུར་ནི་རེད། ད་མ་ཡིག་མགོ་མ་བོ་གང་ཟིག་ནང་ནས་ངས་ར་མི་ཤེས། ངས་དབྱིན་ཇི་མི་ཤེས། དེ་རྒྱུ་མཚན་གི་དབྱིན་ཇི་ཤེས་ནི་ཟིག་གི་རྒྱ་ཡིག་གི་བསྒྱུར། དེ་ནས་ད་ངས་བོད་ཡིག་ག་བསྒྱུར་ནི་ཡིན། བོད་ཡིག་ག་བསྒྱུར་ནི་ཡིན། དེ་ནང་ན་གནད་འགག་གི་གནད་འགག་ཟིག་ཡོད། ཁ་ཐོག་དེ་གི་འོག་གི་མྱི་དེ་ཆི་མོ་ཟིག་རེད། དེ་དུས་རབས་བར་མ་ཡིན་ན་ད་གན་གི་སྐབས་ཡིན་མོ། བོད་སིལ་བུར་ཐོར་བའི་སྐབས་རེད། བོད་སིལ་བུར་ཐོར་བའི་སྐབས་ཀྱི་མྱི་གི་བསམ་བློ་གི་འདུ་ཤེས་ར་དྲན་སྟངས་ར་བོད་བཙན་པོ་རྒྱལ་རབས་ཀྱི་སྐབས་ཀྱི་དྲན་སྟངས་གཉིས་ཀ་འགྱུར་ལྡོག་ཆི་མོ་ཟིག་བྱུང་སྟངས་ཟིག་ད་ཤེས་གི་ནང་ན་གསལ་བོ་ཟིག་ཤེས་གི། དེ་རེད་ཨ། དེ་གི་ད་ཆི་རེད་ཟེར་ན་ད་གི་རྒྱལ་ཁམས་གཞན་གི་ཡིག་ཆ་ལ་བརྟེན་དགོས་པའི་རྒྱུ་མཚན་ད་དེ་མོ་ཟིག་རེད། ཨ་ནི་ད་དེ་དགེ་འདུན་ཆོས་འཕེལ་ཁུ་ཚང་གི་ལོ་རྒྱུས་ཞིབ་འཇུག་སྐོར་གྱི་སྐབས་སུ་ད་གང་གང་ཟིག་བསྟན་བཞག་ནི་རེད་ཟེར་ན་ད་འདི་ཤོད་རེད། ད་གི་རྒྱ་དཀར་ནག་གི་ཡིག་ཆ་རེད་མོ། རྒྱ་གར་གི་ཡིག་ཆ་འོག་གི་རྒྱ་ནག་གི་ཡིག་ཆ་འོག་གི། ད་རྒྱ་གར་གི་ཡིག་ཆ་ཅིག་མང་བ་བཤད་རྒྱུ་ནི་མ་རེད། ཅིག་སང་སི་གི་མི་ཤེས་ནོ་གི་ད་ཅིག་བཤད་ས་མི་འགྱོ་གི། དེ་མ་གཏོགས་རྒྱ་ནག་གི་ཡི་གེ་ཅིག་ཤེས་གི། རྒྱ་ནག་གི་ཡི་གེ་གི་ནང་ན་ཚང་གི་ཞེ་གི་དགེ་འདུན་ཆོས་འཕེལ་གི་དེབ་ཐེར་དཀར་པོ་དེ་ཞེ་གི་འབེན་པའི་བེམ་པོའི་ཏོང་ཏོང་ཟིག་ཡེ་བཏང་ནི་རེད། ཁོ་གི་ཡིག་ཆ་དེ་དག་དེ་ཆི་ཟིག་རེད་ཟེར་ན། ཐང་ཡིག་གསར་རྙིང་གཉིས་ཀ་བསྒྱུར་བཏང་ཟིག་资治通鉴བསྒྱུར་བཏང་ཟིག་ཐང་ཡིག་གསར་རྙིང་གཉིས་ཀ་ཆི་ག་བསྒྱུར་བཏང་ཟིག资治通鉴ཆི་ག་བསྒྱུར་བཏང་ཟིག་ཟེར་ན་ད་དེབ་ཐེར་དཀར་པོ་འབྲི་རྒྱུ་ཟེར་གི་ད་དེ་ཚང་མ་བསྒྱུར་བཏང་ཟིག་ད་ཁར་མ་ཁར་མ་ཡིན་ན་མ་བསྒྱུར་ཟིག་ཆི་རེད་ཟེར་ན་ཐང་ཡིག་གསར་རྙིང་གཉིས་ཀ་ནང་དེ་བས་རེད་དང་། ཐང་ཡིག་གསར་མ་གི་ནང་ན་ཡོད་ནོ་ཐང་ཡིག་རྙིང་བ་གི་ནང་ན་མེད་ནོ་ཆེན་པོ་རྙིང་བ་གི་ནང་ན་ལང་ལ། ཁ་སྣོན་ཡིན་དང་། དེ་གཉིས་ཀྱི་ནང་ན་མེད་ནོ་资治通鉴གི་ནང་ན་ཡོད་ནོ་资治通鉴གི་ནང་ན་ད་ཁོ་ལ་འདི་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་དེ་ཡིན་གྱི་ན། དེ་ག་རྒྱ་རེད་ད། རྒྱ་ནག་གི་ཡིག་ཆ་དེ་འཛོམས་པོ་ཟིག་རེད་དང་ཤང་ཀ་ལ་ད་རྒྱ་གར་གི་ཤང་ཀ་ལ་ད་ནི་ཁོ་གི་རྒྱུར་ཟིག་ད་ཁོས་མ་གཞི་ལྟ་ས་དེ་རྒྱ་ཡིག་ཡིན་ཟིག་དེ་ནས་ཁོས་ད་ཕྱི་ཡིག་ཟིག་ཡོད་གི་ད། ཁོ་གི་ཕྱི་ཡིག་ད་བར་གྱི་ན་རྒྱ་གར་གི་ཡི་གེ་ཡིན་ད་བར་ད་རྒྱ་གར་གི་ཡི་གེ་མི་མ་ཤེས་ཨ། དབྱིན་ཇི་གི་ཡི་གེ་ཡང་ན་སྐད་རིགས་གཞན་པ་བསྒྱུར་ནོ་ད་གཉིས་ཀ་བསྡུར་མ་ཡིག་ག་བསྡུར་ཁོའི་གོ་བ་བླངས་ན་འགྲིག་ཡོད་ག་མེད་གི། དེ་ག་ད་ཁོས་བསྒྱུར་ནི་ཡིན་ཟེར་ནས་ད་ཁ་ཚང་བསྒྱུར་ཡོད་ག་ད་གསུང་རྩོམ་གི་ནང་ན་ཡོད་ནོ་དེ་རེད། རྒྱ་ནག་གི་ཡིག་ཆ་ལས་བྱུང་བོད་ཀྱི་ལོ་རྒྱུས་ཟེར་ཡོད་ནོ་དེ་དག་དེ་རེད། ད་ཚན་པ་དེ་རེད། དེ་དག་དེ་རེད། ད་ཁ་ཚང་བསྒྱུར་བཏང་ཟེར། ད་དེ་དང་ད་ཐང་ཡིག་གསར་རྙིང་གཉིས་ཀ་བསྒྱུར་བཏང་ནི་རེད།资治通鉴གང་མོ་བསྒྱུར་བཏང་ནི་རེད། དེ་འཕྲོ་ད་ཟས་གར་གི་རྒྱལ་རབས་ལེའུ་83པ་北史། 北史ཟེར་གོ་ནོ་དེ་བསྒྱུར་བཏང་ཟིག་དེ་འཕྲོ་ད་ཅིག་ཏ་ཟིག་གི་ཡིག་ཆ་ད་ག་ཟིག་ག་དེ་ན་ཏ་ཟིག་གི་ཡིག་ཆ་ཨ་ཏི་མ་ལམ་ཟེར་ནས་འཇིག་རྟེན་གྱི་ཕྱོགས་མཚམས་ཟེར་ནས་ད་དེ་མོ་ཟིག་གི་ད་དག་ད་ཚན་གོ་རེ་བསྒྱུར་ཟིག་དེ་ནས་དབྱིན་ཇི་གི་ཡིག་ཆ་བོད་ཡིག་གི་ཡིག་ཆ་རྒྱ་གར་གི་ཡིག་ཆ་ལ་སོགས་པ་ཡིག་ཆ་མང་ང་ཟིག་ཚང་གོ་རེ་བསྒྱུར། ཡིག་ཆ་དེ་དག་ལ་བརྟེན་ནས་ཕྱི་གི་ཡིག་ཆ་དེ་དག་ལ་བརྟེན་ཡོད་གི། ཕྱི་གི་ཡིག་ཆ་དེ་དག་ལ་བརྟེན་ཡོད་གི། དེ་འཕྲོ་ད་བོད་རང་གི་ཡིག་ཆ་རེད། ད་བོད་རང་གི་ཡིག་ཆ་གི་ནང་ན་ད་དགེ་འདུན་ཆོས་འཕེལ་གི་ཁོ་གི་གཙོ་བོ་ལྟ་དགོས་ནོ། ད་དགེ་འདུན་ཆོས་འཕེལ་པ་ཕལ་ཆེར་ཆི་ཟེར་གོ་ནོ་འོ་ལོར་འཇུག་ནོ་གི་ཡིག་ཆ་ད་གང་གང་རེད་ཟེར་ན་དགེ་སློང་གི་དེབ་སྔོན། ད་དེབ་སྔོན་གི་ནང་ན་ལུང་འདྲེན་འདྲ་དེ་མོ་ཕལ་ཆེ་བ་ཟིག་ཆི་རེད་ཟེར་ན་བློ་ཐོག་ནས། བློ་ཐོག་ནས་དྲངས་ཆོག་པ། ད་ཕལ་ཆེར་བློ་ཡོང་དགོས་ཟེར་ན་ཆོག་པ་དེབ་སྔོན། དེ་ཆི་ག་ཤེས་ནི་རེད་ཟེར་ན་ངས་དེ་དེབ་དཀར་ར་ཞིབ་འཇུག་གི་སྐོར་བྲིས་སྐབས་སུ་ད་ཚིག་འདི་ག་ཐོབ་དུས་བྲིས་སྐབས་སུ་ཚིག་ཐོབ་མི་ཐུབ་གི། དེབ་སྔོན་གི་མིང་གི་ཡིག་ཤ་སྟག་བྱེད་དགོས་ད། ལོ་གཅིག་རེ་གཉིས་རེ་ཐོབ་མི་ཐུབ་གི། ད་གི་སང་གི་སྔ་ན་དཔེ་ཆ་བལྟས་བཏང་ང་བློར་བཟུང་བཏང་ནི་དེ་དག་དེ་གཞུག་ན་དེབ་དཀར་འབྲི་བའི་སྐབས་སུ་འོར་གི་མ་ཚར་ལ་ད་བྲིས་བཏང་ནི་ར། ད་དེ་རེད་གཞུག་ན་ཞུ་དག་མ་སོང་ནི་རེད། དེ་རེད། དེ་འཕྲོ་ད་བུ་སྟོན་ཆོས་འབྱུང་། ལྷོ་བྲག་ཆོས་འབྱུང་། སྦ་བཞེད། ཐང་ཡིག་སྡེ་ལྔ། ད་འདི་ཚོ་ད་ཕལ་ཆེར་ད་བློར་འཇུག་གི། ད་ཁ་སང་ཕལ་ཆེར་བློར་འཇུག་གི། ད་དེ་རེད། འདི་གི་བློར་འཇུག་ནོ་དེ་ཆི་ག་ཤེས་ནི་རེད་ཟེར་ན་ལུང་འདྲེན་ན་ཤེས་ན་ད་ཤེས་ནི་རེད། ལུང་འདྲེན་ཡེད་གོ་དུས་སྐབས་སུ་ད་བློ་ཐོག་ནས་ལུང་འདྲེན་བཏང་ཟིག་བློ་ཐོག་ནས་ལུང་འདྲེན་ནོ་དེ་ཤེས་ན་ད་ཤེས་ནི་རེད། བརྟེན་ས་གཙོ་བོ་དེ་ཆོ་རེད། དེའི་འཕྲོ་ད་ཆི་ཟིག་རེད་ཟེར་ན་ད། ཏུན་ཧོང་གཏེར་ཡིག་རེད། ཏུན་ཧོང་གཏེར་ཡིག་རེད། ད་བརྟེན་ས་ངོ་མ་བོ་དེ་གང་ནས་རེད་ཟེར་ན་ད། ཏུན་ཧོང་གཏེར་ཡིག་རེད། ད་འཕྲོ་མ་དེ་ཆོ་ཟུར་བཀོད་རེད། དགོས་ནོ་བླངས་བཏང་ནི་རེད། དེ་ཆོ་ནང་ན་ཏུན་ཧོང་གཏེར་ཡིག་ད་ཆི་ཟིག་ཡིན་གྱི་ན་ལ་གཞུང་ཆི་རེད། ཁ་སང་གི་དེ་དེབ་དཀར་གི་ནང་གི་གཞུང་ཆི་ཏུན་ཧོང་གཏེར་ཡིག་རེད། ཏུན་ཧོང་གཏེར་ཡིག་རེད། དེ་གི་ད་ཏུན་ཧོང་གཏེར་ཡིག་ཁ་གི་བླངས་ཡོང་བ་དེ་དང་ད་གཟོད་ད་རྒྱལ་རབས་དེབ་ཐེར་དཀར་པོ་འདི་ཅིག་ཐུན་མོང་མ་ཡིན་པ་ཟིག་གི་ལོག་སོང་ནི་རེད། ཐུན་མོང་མ་ཡིན་པ་ཟིག་གི་ལོག་སོང་ནི་རེད། དེས་ན་ད་ངས་ཆེས་གཞུག་མ་བཤད་ནོ་ད་ཡིག་ཆ་རེད་ལ། ཡིག་ཆ་གི་ནང་གི་ད་རྡོ་རིང་གི་ཡི་གེ་འདི་ར་ཡིག་ཆ་གི་གྲས་རེད། ངས་རྡོ་རིང་གི་ཡི་གེ་ཟེར་ནས་བཤད་བཏང་ན་མ་གཏོགས་ཡིག་ཆ་གི་གྲས་རེད། ད་འདི་དག་གི་ནང་ན་ཆེས་གཙོ་བོ་ཡིད་རྟོན་འཕེར་བ་དེ་ངོ་མ་བོ་གང་ཡིན་དགོས་ནི་རེད་ཟེར་ན་ད་རྡོ་རིང་གི་ཡི་གེ་རེད། ལོ་ཚིགས་ཡོད་ནོ་གི་རྡོ་རིང་གི་ཡི་གེ་དེ་ད་ ད་ཡི་དམ་ཕུར་བ་ཡིན་ནི་རེད། ད་ཏུན་ཧོང་དར་ཡིག་ལ་ད་ཁི་ཚང་གི་ལོ་རྒྱུས་གི་ས་བཅད་དུ་འདྲེན་སྟངས་དུ་གཙོ་བོ་གཞུང་དུ་མ་ར་འགྱུར་སྐྱེ་གོ་གཅིག་རྒྱ་ནག་གི་ཡིག་ཆ་རེད། རྒྱ་ནག་གི་ཡིག་ཆ་ལ་རྡོ་རིང་འདྲ། ཏུན་ཧོང་དར་ཡིག་ཤོ་དར་གི་དར་གི་དར་གི་དེ་ཆོ་ནང་ལ་ད། ཁི་ལོ་རྒྱུས་གི་རྐང་ང་འགྲིག་ནོ་འགྲིག་ནོ་འགྲིག་ནོ་དེ་ལང་གི་ལང་གི་ལང་གི་ད་ས་བཅད་དུ་མ་ར་རིམ་གྱིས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 ་ད་མར་བརྒྱབ་ནི་ད་ཡོང་གོ་གི། ཡིན་ནའང་ཤོག་གྲངས་72་ད་ད་བར་གི་འགོ་ཚན་གི་ཤོག་གྲངས་74་ར་72་རེད། ད་དེ་མོ་ཟིག་གི་མཚམས་དེར་ད་ཁི་ཚང་ང་སྐུ་གེགས་བྱུང་བཏང་ནི་ར། སྐུ་གེགས་བྱུང་བཏང་ནི་རེད། ད་སྐུ་གེགས་དེ་རང་ང་ཆུང་ཆུང་ཟིག་མ་རེད། ཆེན་པོ་ཟིག་རེད། སྲོག་གི་ཉེན་ཁ་རེད། ད་སྐབས་ཐོག་དེ་དྲང་མོ་བཤད་ན་དགེ་འདུན་ཆོས་འཕེལ་ད་སྨྱོན་པ་འདྲ་ཟིག་ཆགས་སོང་ནི་ར། སྨྱོན་པ་འདྲ་ཟིག་ཆགས་སོང་ནི་རེད། ད་ཁི་ཚང་གི་དེབ་ཐེར་དཀར་པོ་འབྲི་བོ་ཁྲིད་སྐབས་བ་རིག་པ་དེ་ཧ་ཅང་གི་གནད་དུ་གནས་པ་དེ་མོ་ཟིག་རེད། ཡིན་ནའང་གཞན་པ་གི་འཚོ་བ་གི་སྐབས་སུ་རིག་པ་དེ་གནད་དུ་མི་གནས་པ་དེ་མོ་ཟིག་རེད། མཚམས་མཚམས་མ་ད་རིག་པ་དེ་ཧ་ཅང་ངོ་མཚར་བ་ཡིན་ནི་རེད། དེ་ངའི་ལོ་རྒྱུས་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ཙིག་ཙིག་ཙིག་ལྟ་གི། ད་ང་སྤྱིར་བཏང་ཡིན་ན་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ཞིབ་འཇུག་པ་མིན་མོ། དགེ་འདུན་ཆོས་འཕེལ་གི་མི་ཚེ་གི་སྐུ་ཚེ་གི་ལོ་རྒྱུས་དེ་ལ་ངས་ཞིབ་འཇུག་ཡེད་གི་མེད། ད་ངས་ཞིབ་འཇུག་ཡེད་གི་ན་ནོ་ཁི་ཚང་གི་བརྩམས་ནོ་གི་ད་ལོ་རྒྱུས་དེབ་ཐེར་དཀར་པོ་ལ་སོགས་པ་ད་བསྟན་བཅོས་གསེར་ཐང་ལ་སོགས་པ་དེ་མོ་ཞིབ་འཇུག་ཡེད་གི་ལོ། ཡིན་ནའང་ཁི་ཚང་གི་ལོ་རྒྱུས་དེ་མཚམས་མཚམས་མ་ཡང་ལྟ་དགོས་ས་ཡོད་གི། ལྟ་དགོས་ས་ཡོད་ད་ན་ངས་ལོ་རྒྱུས་ཙག་གི་ཙིག་གི་བལྟས་ནས་དེ་ཡོང་དུས་སྐབས་སུ་ད་སྐུ་ཚེ་གི་མཇུག་དེ་ལ་དགེ་འདུན་ཆོས་འཕེལ་དེ་ཆི་མོ་ཟིག་གི་ལོག་སོང་ཟིག་ཟེར་ན། ད་ངོ་མ་བྱས་ན་ད་སྐུ་གཟུགས་གི་གཅོང་གི་ཁ་ད་སྨྱོན་པ་འདྲ་ཟིག་ཆགས་སོང་ཟིག། མ་གཞི་ཡིན་ན་ད་དགེ་འདུན་ཆོས་འཕེལ་འདི་མྱི་ཆི་མོ་ཟིག་ཡིན་ནི་རེད་ཟེར་ན། ད་ངོ་མ་བྱས་ན་མྱི་རྩེ་དགོད་ཅན་རྩེ་དགའ་ཅན་དེ་མོ་ཟིག་ཡིན་ནི་རེད། ཁི་ཚང་སྐད་ངག་ཡང་ཧ་ཅང་གི་བདེ་ནི། ལག་ཡང་ཧ་ཅང་གི་བདེ་ནི། དེ་འཕྲོ་གྱི་ན་མྱི་ཀུ་རེ་རྩེ་རྒྱུ་བ་ཧ་ཅང་གི་དགའ་ནི། སྐད་ཆ་བཤད་ན་ཞིག་གི་དགོད་སྐྱེ་བྱེད་ནི། ད་ཁ་བཤད་རྒྱུ་ར་མང་ནི། ད་རིགས་འདྲ་རིགས་འདྲ་རིགས་འདྲ་མང་ང་བཤད་ནི། ད་དེ་མོ་གི་ཁི་ག་མྱི། ད་ད་སྐབས་བཤད་ན་ཆི་ཟིག་རྒྱ་སྐད་གི་ངས་དེ་ཞིག་ར་བོད་སྐད་གི་ད་ཆི་ཟེར་གི་ར་མི་ཤེས་ར། མྱི་རྩེ་དགོད་ཅན། མྱི་རྩེ་དགའ་ཅན། མྱི་སྐུ་ཚེ་གི་སྟོད་ལ་དེ་མོ་ཟིག་རེད། སྐུ་ཚེ་གི་སྨད་ནི་ད་ཁི་ཚང་གི་ཡིད་སེམས་གི་སྟེང་ན་ངོ་མ་བཤད་ན་འཇིགས་ཉེན་ཆེན་པོ་ཟིག་བྱུང་བཏང་ཟིག། འཇིགས་ཉེན་དེ་བྱུང་དུས་སྐབས་སུ་ད་ཁི་ཚང་གི་འཇིགས་ཉེན་དེ་དོན་དག་མང་ང་ཟིག་གི་སྟེང་ནས་བྱུང་ཟིག། འཇིགས་ཉེན་དེ་བྱུང་དུས་སྐབས་སུ་ད་སྨྱོན་པ་ཟིག་འདྲ་ཟིག། ད་རིག་པ་གནད་དུ་མི་གནས་ནི་འདྲ་འདྲ། མཚམས་མཚམས་ཧ་ཅང་གི་གནད་དུ་གནས་མོ། གནད་དུ་གནས་པ་དེ་མོ་ཟིག་ཡིན་ནི་རེད། ད་ངས་དཔེ་ཟིག་བཞག་ན་ཁི་ཚང་སྨྱོན་པ་འདྲ་འདྲ་ཆགས་ད་སྐུ་གཟུགས་གི་གཅོང་གི་མེད་དུས་སྐབས་སུ་ཨ་མདོ་བྱམས་པ་ཁི་གི་ཁ་བརྡ་ཟིག་ཡེད་ཟིག། ཁ་བརྡ་ཆི་ག་ཡེད་ཟིག་ཟེར་ན། ཉིན་ཟིག་གི་ལོ་རྒྱུས་ལ་ཁི་ཚང་ད་སྐུ་གཤེགས་ལ་ཡོད་དུས་སྐབས་དེ་མོ་ཟིག་རེད། ད་ཁི་ཚང་གི་ཤི་རྒྱུ་དེ་ལ་འདང་རྒྱག་བཏང་ཟིག་པ། ཤི་རྒྱུ་དེ་ལ་འདང་རྒྱག་ཡོད་ད་ཆི་ཟིག་ཟེར་ན། ཨ་མདོ་བྱམས་པ། བྱམས་པ། ཁྱོད་དོ་ཧོས་ཤང་ཟེར་ནི་ཅིག་ཡོད་ནི་རེད་ཟེར་ན། ཁྱོད་ཡིད་ཆེས་གི་ཟེར་ནི་དེ་ཟེར་ཟིག། ཡོད་ཀ་མེད་ཀ་དེ་ཟེར་ན་མ། ཨ་མདོ་བྱམས་པ་དོ་ཧོས་ཤང་ཟེར་ནི་ཡོད་ནི་རེད་ཟེར། ཨ་མདོ་བྱམས་པ་དེ་དྲིས་ཟིག། ཨ་མདོ་བྱམས་པ་གི་ད་ཡི་གེ་ཆེ་པོ་ཤེས་ནི་མ་རེད། ད་ཁ་རི་མོ་བ་རེད་ལ། ཨ་མདོ་བྱམས་པ་གི་ད་ཁྱོད་དགེ་བཤེས་ཟིག་གི། ཁྱོད་འདི་མོ་དགེ་བཤེས་ཆེན་པོ་མཁས་པ་ཆེན་པོ་འདི་མོ་ཟིག་གི། ད་ཚེ་ཕྱི་མ་གི་དོ་ཧོས་ཤང་ཡོད་ནི་ན་མེད་ནི་དེ་ཁོ་དྲིས་བཏང་ན་ད་བ་གི་ད་ཅི་མ་རེད། དེ་ཁྱོས་ཤེས་ནི་ཟེར་ལ་དེ་ཟེར་ཟིག་ཡ། དེ་ཁྱོས་ཤེས་ནི་རེད། ཁྱོད་དགེ་བཤེས་ཆེན་པོ་དེ་ཁྱོས་ཤེས་ནི་རེད་ཟེར་དེ་ཟེར་ཟིག། དེ་ཟེར་ལ་ད་དགེ་འདུན་ཆོས་འཕེལ་གི་ཆི་ཟེར་ཟིག་ཟེར་ན། ཁྱོས་དེ་འདྲ་གི་མེད་ཟེར། ཁྱོས་བལྟས་ན་ཡོད་ཀ་མེད་གི། ཁྱོས་འདང་རྒྱག་ན་ཡོད་ཀ་མེད་གི་ཟེར། དེ་ཟེར་ཟིག། དེ་ཟེར་དུས་སྐབས་སུ་ཨ་མདོ་བྱམས་པ་གི་ཆི་ཟིག་ཟེར་ཟེར་ན། ད་ཁྱོས་མི་ཤེས་གི་ཟེར། དེ་ཟེར་ཟིག། ཁྱོས་བལྟས་ན་ཡོད་ཀྱི་རེད་ཟེར། ཁྱོས་བལྟས་ན་ད་ཕལ་ཆེར་ཡོད་ཀྱི་རེད་ཟེར་ཟིག་པ། ད་ཨ་མདོ་བྱམས་པ་གི། ཨོ་ཡོད་ན་ད་དྲག་གི་ཟེར། ད་ཁོ་དོ་ཧོས་ཤང་ཡོད་ཀྱི་ཟེར། ཁི་ཚང་གི་དེ་གསུང་གི་ཟེར། དེ་ཟེར་ད་ཨ་མདོ་བྱམས་པ་ངོ་མ་ཡ་མཚར་སོང་ཟིག་ཡ། དགེ་འདུན་ཆོས་འཕེལ་གྲུབ་ཆེན་ཟིག་འདྲ་ཟིག་གི་ཚིག་རེད་ད། ད་ངོ་མ་གི་ཁི་གི་སེམས་མ་དེ་འདོད་བཏང་ཟིག། ཚང་མ་གི་གྲུབ་ཆེན་རེད། ད་ངོ་མ་གྲུབ་ཆེན་ཡིན་བཏང་ཟིག། འདི་མོ་སྐད་ཆ་བཤད་ཐུབ་ནི་ད་ཡོད་ཀྱི་མ་རེད་ལ། དོ་ཧོས་ཤང་བ་ན་ཁོ་དོ་ཧོས་ཤང་འགྱོ་རྒྱུ་ཟེར་ནི་ཁི་ཀ་འདི་མོ་བཤད་ནི་ཡོད་ཀྱི་མ་རེད་ཟེར། དེ་གི་ད་ཁི་དེ་ཆི་ག་དེ་ཁྱོད་དོ་ཧོས་ཤང་ཁྱོད་འདི་མོ་རང་ཟིག་ཡོད་ལ། ཁྱོད་དོ་ཧོས་ཤང་ཚོ་འགྱོ་ཐུབ་ནི་འདི་མོ་གི་རང་ཟིག་ཡོད་ལ། དེ་ཟེར་དུས་སྐབས་སུ་ད་དགེ་འདུན་ཆོས་འཕེལ་ངས་ཁྱོད་ཅིག་བཤད་ཟིག་ཡ། ཨ་མདོ་བྱམས་པ། ཨང་ཟེར་ན་ད། ཁྱོས་བཤད་ན་དོ་ཧོས་ཤང་ཟེར་ནི་ཟིག་ཡོད་ནི་ཟེར་ག་ཟེར་གི་ཟེར་ན། དེ་ཟེར་ཡ། ངས་འདང་རྒྱག་ན་ཡོད་ཀྱི་རེད་ཟེར། ཁྱོད་ཚང་གི་དོ་ཧོས་ཤང་དོ་ཧོ་དེ་མྱི་རྩ་ཡ་དག་དང་འགྱོ་ས་ཟིག་ཡིན་གྱི་ར་ཟེར་ན། རེད་ཟེར་ན། མྱི་མཁས་པ་དག་དང་འགྱོ་ས་ཟིག་ཡིན་གྱི་ར་ཟེར་ན། རེད་ཟེར་ན། ཨོ་དེ་ན་ད་མཁས་པ་ང་ཡིན་ནི་རེད་ཟེར། ད་ང་འདྲ་མ་དོ་ཧོས་ཤང་མ་སོང་བ་ད་འགྱོ་ནི་ཡོད་ནི་མ་རེད་ཟེར། ད་བླུན་ཟིག་གང་འགྱོ་རྒྱུ། དེ་བླུན་ཟིག་འགྱོ་ས་ཟིག་ཡིན་ན་དེ་མྱིང་དོ་ཧོས་ཤང་ཟེར་གྱི་མ་རེད་ཟེར། ད་ཨ་མདོ་བྱམས་པ་གི་འདང་ཟིག་རྒྱག། ཨའོ་ངོ་མ་གི་རེད་ཟེར། ཁྱེད་སེམས་པ་ངོ་མ་གི་དེ་དྲན་བཏང་ཟེར། ངོ་མ་རེད་ཟེར། བླུན་ཟིག་འགྱོ་ས་ཟིག་གང་ན་ཡིན་གྱི། མཁས་པ་འགྱོ་ས་ཟིག་མིན་ནས་དེ། དོ་ཧོས་ཤང་དོ་ཧོ་ཡོད་ན་ད་དེ་ཡིན་གྱི་རེད་ཟེར། དེ་མོ་གི་རིག་པ་ད་གནད་ལ་གནས་དུས་སྐབས་སུ་དེ་མོ་གི་ཚང་ཧ་ཅང་གི་རིག་པ་ད་གནད་ལ་གནས་ཡིན་ཟེར། རིག་པ་གནད་ལ་མི་གནས་དུས་སྐབས་སུ་ད་གཞུང་གི་ཆོ་མེད་གི་ཟེར། ད་ཁོ་ལ་འགྱོ་ན་ཟེར། ལྷ་ས་ཀི་ཁྲི་ལྟ་བུ་སོང་རྒྱུ་ན། ད་ཅིག་ཨ་ཙི་འཚོ་བ་འདི་གོན་སོ་ཟིག་ནི་རེད་མོ། བོད་གི་གོན་སོ་ཡིན་ན་དང་མ་ཡིན་ན་ད་ཅིག་ཟ་མ་ཟོ་ཡིན་ན་ཅིག་ཨ་ཙི་སྐུ་དྲག་ལ་དེ་མོ་ཡིན་ན་མྱི་མང་གི་ཚོགས་ས་ལ་རིག་ས་ན་ཁ་ནང་ང་གོ་རེ་བཟང་ང་ཟེར་དེ་མོ་ཡིན་ནི་མ་རེད་ཡ། ད་པ་རྒྱ་བས་འདུག་ནི་རེད། དེ་ད་ཁི་ག་སང་སོང་ན་དེ་གོ་རེ་ར་དེ་གཉིས་དང་ལང་དང་ད་ར་མོ་ཆེ་ཁི་ཉ་འདི་གཙུག་ལག་ཁང་གི་དེ་སོང་ན་ཁི་ཉ་མཇལ་གི་འཇུག་འདུག་གོ་ཟེར། ཁི་ཚང་སྐུ་ན་ད་དྲི་ན་ར་གཙུག་ལག་ཁང་ནང་མཇལ་གི་ཇོ་ཉ་མཇལ་གི་འཇུག་འདུག་གོ་ཟེར། ཇོ་མཇལ་དང་ད་བ་ཡོང་བ་ཟེར། ཇོ་མཇལ་གི་སོང་ན་དེ་ར་གོ་རེ་བཙོང་ས་ཟིག་ཡོད། གོ་རེ་བཙོང་ས་ན་དངུལ་བྱིན་དང་གོ་རེ་བྱིན་དང་ན་ད་ཁི་གི་ཉོ་ཉང་སྟག་འདྲ་མོ་དེ་འདི་ར་གོ་རེ་ལང་ཁྱམ་ཨ་གོ་རེ་འདི་སྤྲད། གོ་རེ་འདི་ཧྲ་བོ་ཁྱེར་དེ་ར་ཉི་མ་རིག་གི་ནང་ནས་ཟེར་དེ་ཉི་ཚང་མ་གི་ད་གི་ཉོན་པ་ཟེར་ཟེར་ཚང་མ་གི་སྐོར་རེ་དེ་དེ་འདུག་ཨ། རི་ཁ་གནས་ལ་མི་གནས་ཀྱི་སྐབས་སུ་ད་དུ་མོ་ཡིན་ཟེར་དུ་སོང་ཞོག་གོ་མོ། དེ་འདྲ་ཡིན་ནི་ཆེན་པོ་ཁུ་ད་ཀྱི་སྐབས་སུ་ད་དུ་མོ་ཟིག་སོང་ཟིག་ཡ། ད་ཧ་ཅང་གི་ད་གནད་འགག་གི་དོན་དག་ཟིག་རེད། ལྷ་ས་གི་སྐུ་དྲག་གི་ཞེ་ཡི་ཆོ་ད་ཁི་ཚང་གི་ད་སོང་ཟིག་ཆི་རེད་ཟེར་ན། ཁྱེད་ཚོ་རྒྱ་ནག་ག་སོང་ཟིག་ཁྱེད་ཚོ་རྒྱ་གར་ར་སོང་ཟིག་ཁྱེད་ཚོ་དབྱིན་ཇི་སོང་ཨ་མི་རི་ཁ་སོང་ཟིག་སུ་མ་འགྱུར་ར་ད་ཆི་མོ་ཟིག་རེད་ཟེར་ན་ད། ང་མྱི་ཟིག་ཡིན་གྱི་ན་ཁི་གི་བརྩི་ན་ཁི་གི་པང་ན་བང་ན་ཞི་ལ་ཟེར་ལོ་ཟེར། ད་ང་ཆེ་ཁ་ཁི་གི་མི་ལོ་ཟེར་ནི་རེད། ཞི་ལ། མི་ལོ་ཟིག་བང་ད་ཉན་ཉན་གི་ཚོགས་ད་འོ་ཟེར། ཁྱེད་ཚོ་མ་འགྱུར་ར་ད་ཆི་མོ་ཟིག་རེད་ཟེར་ན་ང་མྱི་ཟིག་ཡིན་གྱི་ན་ང་མྱི་ཟིག་རེད། ཁྱེད་ཚོ་མྱི་ཟིག་ཡིན་གྱི་ན་ད་བདག་ཚེ་འདི་མོ་ཟིག་རེད་ཟེར། ངས་ཁྱེད་ཚོ་དེ་མོ་ཟིག་ཤེས་ཀྱི་ན་ཁྱེད་ཚོས་ལོ་འདི་གི་དེ་མོ་ཟིག་མ་གཏོགས་ཤེས་ནི་མ་རེད། མི་ལོ་འདི་གི་དེ་མོ་ཟིག་མ་གཏོགས་ཁྱེད་ཚོས་ཤེས་ནི་མ་རེད། ཤོད་འགྱོ་གི་ནི་རེད། ཁ་སང་དེ་རིང་གི་བོད་གི་གནས་ཚུལ་ཆི་མོ་ཟིག་རེད་ཟེར་ན་བོད་འདི་ཆི་མོ་ཟིག་རེད་ཟེར་ན་ཚེ་སྡེར་མ་གང་རེད། བོད་འདི་ཚེ་སྡེར་མ་གང་རེད། སྡེར་མ་གི་ཕྱོགས་བཞི་བ་ཐུར་མ་ཕྱོགས་བཞི་བ་ན་ཐུར་མ་བཞི་བཞག་བཞག་གི། ཉི་བཞི་ཙོག་ད་གི། དེ་ད་བོ་གི། དེ་མོ་གི་འཇིགས་ཉེན་གི་སྐད་ཆ་ཟིག་དེ་མོ་ཟིག་གསུངས་ཟིག་དེའི་སྐབས་ཐོག་ད་རི་ཁ་ད་ཧ་ཅང་གི་གནད་ལ་གནས་ད་ནོ་གི་རྟགས་རེད། རི་ཁ་ད་ཧ་ཅང་གི་གནད་ལ་གནས་ད་ནོ། དེ་ནི་ད་ཁི་ག་དེ་ཅིག་ད་ངས་ཆུ་དེ་ཁ་བརྡ་ཟིག་གཏོང་སྟངས་ཟིག་ཆུ་སྤྲོ་བ་ཡོད་གི་མ་གི། ཡིན་ནི་ཅི་འདི་གི་ལོ་རྒྱུས་བྱས་ན་ཆུ་སྤྲོ་བ་ཡོད་གོ་ག་དེ་ནི་ངས་ཆུ་གཏོང་སྟངས་ཟིག་ཡང་ད་རུང་ད་ལ་ཟིག་བཤད། ཅི་ཆི་རེད་ཟེར་ན་དགེ་འདུན་ཆོས་འཕེལ་ཁི་ག་བཙོན་ཁང་ནང་ནས་མར་ཡོང་གི་སྐབས་སུ་ད་ང་ཆོ་སྡེ་བ་ནང་ན་ཨ་ཁུ་ཟིག་ཡོད། ཨ་ཁུ་དེས་རྒྱུན་དུ་བཤད་གི་འདུག་ག་བློན་པོ་ཁམས་ཚན་གི་ཨ་ཁུ་ཟིག་ཡིན། དགེ་འདུན་ཆོས་འཕེལ་གི་བཟང་ས་ཟིག་ཡིན། དེ་མར་ཡོང་གི་སྐབས་སུ་ད་ཁི་ཞི་མོ་ཟིག་ཁྱེར་ཡོང་ཟིག་ཞི་མོ་ད་བཙོག་འདྲེ་བ་གི་བྱུང་ད་ལྟ་ཚུལ་མེད་ནི་ཟིག་རེད་ཟེར་གི་ཟིག་དེ་གི་ད་ཁོང་ཆོ་བློན་པོ་ཁམས་ཚན་ངོ་ཚ་ཚ་ད་ཨ་མདོ་དགེ་འདུན་ཆོས་འཕེལ་ཟེར་ན་ཁ་ཐོག་དེ་མྱིང་ཤེས་ནི་རེད། ད་སྙན་པ་འབྲུག་སྟོང་ལྟར་དེ་རེད་གོ་ནི་རེད། ད་ཁི་གི་ཁྱེར་ལ་འགྱོ་གི་ནོ་ཞི་མོ་ཨ་དེ་དང་འདྲ་བ་གི་ལྟ་ཚུལ་ཡོད་ནི་མ་རེད། ཁོང་ཆོ་ངོ་ཚ་ཡོད། ད་ཁྱེད་དུག་མ་ཡེ། ད་ཁྱེད་རྒན་མོ་ཟིག་ལས་ན་ཙ་ཟིག་ལོང་བ་དང་ད་ཁྱེད་དུ་མ་ཡེ་ཟེར། ད་གཞུག་ནི་ད་དེ་བཀོད་པ་མེད་ལ་ཁི་ཆོ་བ་ར་བ་ལ་ཨ་མདོ་ཁ་འདི་བློན་པོ་ཁམས་ཚན་བ་ར་བ་ཞི་མོ་དེ་གང་ཟག་འཇུག་ཞིག་ད་ན་ད་ཅི་ཅི་ག་ད་བཏང་ཟེར་ཡ། ཁི་བ་ག་རིག་ས་ཟིན་འདི་གི་མ་བཞག་ད་ཁོང་ཆོས་ད་བཏང་ཟེར། ད་མ་ཡེ་གི་གང་གར་མ་ད་ཟེར་ལ་ཁི་ད་ཟེར་གི་མོ། དེ་གི་ད་ཁོང་ཆོས་ད་ཟེར་ཡ་ཟེར་འོ་གི་ཡ། ཁོང་ཆོས་ཆི་ཟེར་ཡ་ཟེར་ན་ཁྱོད་དགེ་འདུན་ཆོས་འཕེལ་ཟེར་ན་ཁྱོད་བུད་མེད་ལག་མེད་ནོ་ཉན་ནི་མ་རེད་ཟེར། ཁྱོད་བ་གི་ལྷ་སའི་ནང་ན་ངོ་མ་ལྷ་ས་གི་དྲག་ད་ཡོད་དེ་མེད་དེ་ཞི་མོ་ཟིག་དེ་མོ་ཟིག་ཁྱོད་ལོང་བ་ཐོངས་ཟེར། དེ་བཤད་དང་ད་ཁོང་ཆོ་ཨ་མདོ་ཤོ་ར་ང་རྒྱལ་ཟིག་རེད་ཟེར་མོ། ད་དེང་སང་སྐད་ཆ་བཤད་ན་ཨ་མདོ་གི་བ་གི་ད་སྐད་ཟིག་རེད་ཟེར། ཁོང་ན་འཇོག་ཟིག་གི་ལ་ད་ར་ས་རྒྱལ་ཟིག་འོག་གི་ཟིག་ཁོང་ཆོ་ད་ཟིག་ཡ་ཟེར། ད་ཟེར་ན་ད་ཁོ་སྐད་ལ་ད་ཅང་མི་ཟེར་གི་ཟེར། ད་ཁོང་ཆོ་ད་ཟེར་ཟེར་ཉིན་ཟིག་ཟིག་ད་ངས་ཁྱོད་ཅིག་བཤད་ཟིག་ཟེར། ཁྱེད་ཁྱིམ་དང་འགྱོ་ཟེར་ད་ཟེར་ཟེར། ད་ཁ་ཀ་ཏོ་དེ་ལྷ་ས་སྐུ་དྲག་ཟིག་ཞི་མོ་ཟིག་དགེ་འདུན་ཆོས་འཕེལ་ལ་ཚར་དགའ་ནི་གི་ཞི་མོ་ཟིག་ཡོད་གོ་གི། ཞི་མོ་དེ་མོ་ཡིན་ན་མིན་ན་དགེ་འདུན་ཆོས་འཕེལ་གི་དགེ་འདུན་ཆོས་འཕེལ་ཆང་ས་རྒྱག་རྒྱུ། དགེ་འདུན་ཆོས་འཕེལ་ཆང་ས་མ་རྒྱག་ན་མོ་ཨ་ནེ་ཡི་རྒྱུ་ཟིག་ལ་ད་ཧ་མ་གང་དེ་མོ་ཟིག་དགེ་འདུན་ཆོས་འཕེལ་ལ་ཤི་རི་དགའ་ནི་དེ་མོ་ཟིག་ཡོད་གོ་གི། ད་ཞི་མོ་དེ་ལོང་བ་ཐོང་ཟིག་ཁོང་ཆོས་ད་ཟིག་ད་ད་ཟིག་ཟིག་ད་ངས་ཁྱོད་ཅིག་བཤད། ཆི་རེད་ཟེར་ན་མྱི་ཟེར་གོ་ནོ་དེ་རང་དབང་ཟིག་དགོས་ནི་རེད། འཚོ་བ་གི་སྟེང་ན་རང་དབང་ཟིག་དགོས་ནི་རེད། ངས་བུད་མེད་བཙོག་འདྲེ་ཟིག་བཙལ་བཏང་ན་ད་ང་རང་གི་རང་དབང་ཡིན་ནི་རེད། ཆི་ཡིན་ན་ད་རང་དབང་ཡིན་ནི་རེད། མི་གི་ང་ཕྲག་དོག་ཡེད་རྒྱུ་ཡོད་ནི་མ་རེད་དྲ། ད་ད་གི་ཞི་མོ་དེ་དེ་སྐུ་དྲག་ད་ཆེ་ཁག་ཟིག་གི་ཞི་མོ་ཡོང་གོ་གི། ཞི་མོ་དེ་ང་དགའ་རྒྱུ་རེད། དགའ་གི་ར་ཡོད་གི་ཟིག་མྱི་ཚེ་གང་གོ་དགའ་རྒྱུ་རེད་ཟིག་ཆི་ག་དགའ་ན་ད་ཁོ་དེ་ག་རང་དབང་ཡོད་ནི་མ་རེད་ཟིག་ཆི་ག་དགའ་ན་ཁོ་དེ་ག་རང་དབང་ཡོད་ནི་མ་རེད་ཟིག་ཆི་ག་ཡོད་ནི་མ་རེད་ཟེར་ན་ད། ད་ཁོང་གཉིས་ཀ་ཆང་ས་རྒྱག་གཏོང་རྒྱུ་ན་ད་ཆི་ཟེར་རྒྱུ་རེད་ཟེར་ན་རང་ད་ཁྱེད་ཨ་ཁོ་ལེན་རྒྱུ་ན་ཁྱེད་གོན་རྒྱུ་ད་ཧ་ལ་གཏོང་བ་ཧ་སི་སྐུ་དྲག་གི་གོན་རྒྱུ་ཟིག་ཁོ་ན་གཏོང་ཟེར་ནས་ད་ཁོ་སྐུ་དྲག་གི་གོན་རྒྱུ་གོན་ནི་རེད་ཟེར། སྐུ་དྲག་གི་གོན་རྒྱུ་གོན་དང་ད་དགེ་འདུན་ཆོས་འཕེལ་གྱིས་གོན་ཤེས་གི་ཤོག་ཧ་སི་སྐུ་དྲག་གི་འདི་ག་གོན་ནི་མ་རེད། ཁྱོད་དེ་དེ་རིང་གོན་ནོ་འགྲིག་མེད་གི་ཟེར་ནས་ད་ཁོ་བཅའ་ནི་རེད་ཟེར། བཅའ་ནི་རེད་ཟེར། དེ་ད་ཁྱེད་ཨམ་སྐད་ལ་ལྷ་སི་སྐད་འདྲེས་མ་ཟིག་འདི་མོ་ཟིག་བཤད་འདི་སྐུ་དྲག་ཆེ་ད་འདི་ག་བཤད་དང་ཁྱོད་སྐུ་དྲག་ཆེ་རྒྱབ་ན་ད་ཅང་ཡིན་གྱི་མ་རེད། འདི་གི་མར་བཤད་གི་ཤོད་ཀྱི་རེད། དེ་ན་ད་ཁྱེད་སྐད་ཆ་ཟིག་ད་ཞིག་ཡོད་ཁ་ཟིག་ལྷ་ས་གི་སྐད་ཟིག་ད་བ་གི་ཅིག་ཅི་ཟེར་གོ་ནི་རེད། ད་ད་སྐད་སྐད་ཆ་བཤད་ན་ཏང་རྒྱ་ཞིག་ཟིག་ཁོ་ལ་ཐོང་ད་ཟེར་གྱི་རེད། ད་ ནངས་ཀ་ཟིག་ད་ཁོས་ཟ་མ་ཟ་གོ་དུས་སྐབས་སུ་ད་དགེ་འདུན་ཆོས་འཕེལ་ཐུར་མ་འདི་ག་ཤོག་དཀར་རོ་འདི་ག་ཤོག་ད་མཁན་པོ་འདི་ག་ལོང་། ད་ཁྱེད་དེ་བ་གི་ཟ་ཚོད་འགྲིག་གོ་མེད་གི། ཁྱོད་གྲྭ་ལོག་གི་ཟ་ས་མེད་ཡ། ཁྱེད་གན་གི་ཟ་ས་ཞིག་ཨ་ས་གི་གྲགས་ཟ་ས་ཞིག་དེ་ཟིག་གི་སྐབས་སུ་ད་ཆི་མོ་ཟིག་གི་དོན་དག་བྱུང་ད་གི་ཟེར་ན། ང་དགེ་འདུན་ཆོས་འཕེལ་ཟེར་ན་རྒྱ་གར་འཕགས་པའི་ཡུལ་ལ་གྲགས་ད་ནི་མ་ཧཱ་པཎྜི་ཏ་ཟིག་ཡིན། རྒྱ་གར་འཕགས་པའི་ཡུལ་ལ་གྲགས་ད་ནོ་དགེ་འདུན་ཆོས་འཕེལ་མ་ཧཱ་པཎྜི་ཏ་ཁ་སང་དེ་རིང་ལྷ་ས་སོང་། ལྷ་ས་གི་ཞི་མོ་ཟིག་གི་པར་ནང་ཅིག་བཞག་གོ་ཟེར་ན་ངོ་ཚ་རེད། དེ་སོང་ཟིག་ཡ། དེ་སོང་དང་ད་ཚང་མ་གི་ད་ཨའོ་ད་བདེན་གི་ཟེར། ད་བདེན་གི་ཟེར། ད་ཁོང་ཆེད་དུ་མ་ཟེར་ཟེར། དེ་སོང་། ཁྱེད་འདང་རྒྱག་ནོ་དེ། ཁུ་གི་འཚོ་བ་དེ་འདང་རྒྱག་ནོ་དེ། ཨ་ཤ་གནས་ད་ནི་ད་ཁྲི་སྐབས་སུ་དགེ་འདུན་ཆོས་འཕེལ་དང་པོ་ཟིག་རེད། ད་སྐབས་ཐོག་དེ་ངོ་མ་བཤད་ན་ཁུ་ད་ཁྲི་སྐབས་སུ་རེད། བཙོན་ཁང་ནང་ཕྱིར་འོང་ཁྲི་སྐབས་སུ་དེ་ལ་རི་ཁ་གནས་ལ་གནས་ཁྲི་སྐབས་སུ་དང་པོ་ཟིག་རེད། ད་ངས་བཤད་གོ་ནོ་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེ་ལས་སྐབས་དུ་རི་ཁ་ཧ་ཅང་གི་གནས་ལ་བ་ད་ཁྲི་སྐབས་སུ་ད་ཁུ་བཙོན་ཁང་ནང་མ་སོང་ཁྲི་སྐབས་བ་བྲིས་ནོ་རེད། མ་སོང་གི་ཁྲི་སྐབས་བ་བྲིས་ནོ་རེད། དེ་གི་རྒྱུ་མཚན་གི་ཚང་མ་གི་འདི་གི་རིན་ཐང་ཤེས་དགོས་གི། ཚང་མ་གི་འདི་གི་རིན་ཐང་ཤེས་དགོས་གི། མ་འོངས་པ་ན་ད་སློབ་གྲྭ་སོ་སོ་གི་ནང་ལ་འདི་ཚོ་འཆད་ཉན་ཡིན་དུ་གྱི་ན་ཧྲ་གི་རེད། འཆད་ཉན་ཡིན་དུ་གྱི་ན་ཧྲ་གི་རེད། ཁྱད་པར་ཅན་གི་ད་ཅི་ཟེར་གོ་ནི་རེད། ང་རང་ཉིད་ལ་མཚོན་གྱི་ན་ལོ་རྒྱུས་དགེ་རྒན་ཟེར་གོ་ནི་ན་ད་གང་ལྟར་ན་ད་ནུ་མོ་ཟིག་གི་ལས་ཀ་འཇུ་ལེ་ཡོང་ནི་རེད། ད་གི་ད་ཅིག་དེ་འབྲེལ་བ་ཟིག་འབྲི་ཁ་ཡིན། དེ་ནས་ད་ངས་ལོ་རྒྱུས་ཟིག་བྲི་གི་ཡོད། ལོ་རྒྱུས་ཟིག་བྲི་གི་ཡོད། དེབ་ཐེར་དཀར་པོ་བྲི་གི་ཡོད། དེབ་ཐེར་དཀར་པོ་དེ་ད་སློབ་མ་ཚོ་སློབ་ཁྲིད་ཀྱི་འཆར་གཞི་ནང་བཞག་གི་ལ་ཁྲིད་མྱོང་བ། དེ་ནས་རང་གི་ཁྱིམ་ཚང་ནང་ན་ར་ཁྲིད་མྱོང་བ། ད་གང་ལྟར་ཀྱང་ད་ངས་ཤི་རིགས་གོ་རེ་ཡི་གི་འདུག་གི་རྒྱུ་མཚན་དེ་ཅི་ཡིན་ཟེར་ན། ད་བོད་གི་ལོ་རྒྱུས་རིག་པ། ད་དགེ་འདུན་ཆོས་འཕེལ་གི་དེབ་ཐེར་དཀར་པོ་གི་ད་འཕྲིན་ལས་འདི་ཅིག་དར་ཞིང་རྒྱས་པར་གྱུར་ན། བོད་གི་ལོ་རྒྱུས་རིག་པ་འདི་དག་འདི་ཡང་ཁུ་གི་དར་ཞིང་རྒྱས་པར་འགྱུར་རྒྱུ་རེད་ཟེར་ནས་དེ་མོ་ཟིག་ཤི་རེ་ཡིན་ནོ་དེ། ད་གཞུག་ནས་ཆོག་གོ་སྐུ་ཚོ་ཡོད་ན། ད་ངའི་ཁ་ཤོག་ར། ངའི་གི་ཁྱིམ་མ་ཤོག་ར་ཆོག་ད་ངས་ཆོ་དེབ་ཐེར་དཀར་པོ་བཤད་དགོས་ན་ངས་ཆོ་ད་ཅི་ཆོ་སུན་སུན་ན་བཤད། ཡ། དེ་ནས་ད་ངས་དེ་རིང་གི་འཆད་ཁྲིད་འཆད་ཁྲིད་ཟིག་ལ་ད་ཁ་བརྡ་དེ་མོ་ཟིག་ལ་ད་ཚང་མས་ལ་དང་ད་མང་བཤད་ན་ཡང་ཚང་མ་སུན་ནི་རེད། ཡ་ཡ། དེ་ཡ།